ད་ཁ་སང་ང་ཚོ་མུ་གེ་ཐ་མ་དེ་ཤོག་ལྷེ་དང་པོ་དེ་ནང་ལ་ཡོད་རེད། ཤོག་ལྷེ་དང་པོ་དེ། ད་དེ་རྒྱུད་བླ་མའི་ཚིག་དེ་ག་རེ་འདུག་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེར་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རེག་པར་བྱ་ཞིང་བསྟེན་པར་བྱ། ད་དེ་དཔེ་བདེན་པ་བཞི་དཔེ་ངོ་སྤྲོད་པ་སྡོམ་བརྒྱབ་ནས་གསུངས་ཡོང་གི། དེ་དཔེ་མི་སྲིད་ཡག་པོ་ཡོད་རེད། ནམ་གྱི་དེ་ངས་དོ་སྣང་ཆེན་པོ་བྱེད་དགོས། རྣམ་པ་ཚོས་དེ་འདྲ་དེ་ངས་ད་གི་ཤོག་ལྷེ་དེ་གི་མཐའ་མ་དེ་ལ་དབྱིན་ཇི་དང་འོ་དེ་གཉིས་ཆ་ཡོད་རེད་ཡང་། འོ་དེ། ད་དེ་གི་དེ་ནས་ཨང་ཀི་ཁ་གྲངས་བརྒྱབ་འདུག་དེ་མཐའ་མ་མཐའ་མ་དེ་ཤོག་ལྷེ་མཐའ་མ་དེ་ནང་ཨང་ཀི། ད་དེ་དང་པོ་ཚིག་རྐང་དང་པོ་གཉིས་དེ་གི་དཔེ་གསུང་དགོས་རེད། དཔེ། དཔེ་ག་རེ་གསུང་དགོས་རེད་ཟེར་དུས་གང་། ནད་ནི་ཤེས་བྱ་ཟེར། ནད་ཟེར་དུས་གང་དཔེར་ན་ང་ཚོ་མགོ་ན་ཚ་ཡིན་ན་རེད། གྲོད་ཁོག་ན་ཚ་ཡིན་ན་རེད། ད་དེ་འདྲ་གི་ན་ཚ་ཅིག་ཡོང་གི་ཡོད་རེད། ན་ཚ་ན་གི་ཡོད་རེད་བ། ན་ཚ་ན་བའི་སྐབས་དེ་ལ་དང་པོ་ན་ཚ་དེ་ག་རེ་ཡིན་མིན་དེ་ཡག་པོ་ཤེས་དགོས་ཀྱི་རེད། ནད་ནི་ཤེས་བྱ་ཟེར། དེ་དང་པོ་དེ་ཧ་གོ་སོང་། ན་ཚ་ག་རེ་ཡིན་པ་ཡིན་ན་ན་ཚ་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད་ཟེར། དང་པོ་དེ་དེ་ཅིག་ནད་ནི་ཤེས་བྱ་ཟེར། ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར་ཏེ། ད་ན་ཚ་དེ་འདྲ་ཅིག་བྱུང་དགོས་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར། འོ་ན་ཚ་གི་རྐྱེན། རྒྱུ་དེ། ད་ང་ཚོ་སྨན་གཞུང་ནང་ཡིན་ན་དཔེ་མི་སྲིད་ཡག་པོ། ན་ཚ་གི་རྒྱུ་གཙོ་བོ་དེ་ག་རེ་རེད། རླུང་མཁྲིས་བད་ཀན་གསུམ། དེ་ཡང་ཡར་ཡར་ཡར་ཐུག་སོང་པ་ཡིན་ན་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དེ་འདྲ་ལ་ཐུག་འགྲོ་གི་རེད་ཟེར་དུས་གང་ལ་དཔེ་མི་སྲིད་ཡག་པོ་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་ནང་བཞིན་གྱི་དེ་རིང་སང་ཉིན་ན་ང་ཚོ་ཁ་ལག་ཟ་ཡག་གི་གཅིག་གི་ཟ་སྟངས་མ་འགྲིག་པའི་ཡང་ན་འཕྲོད་བསྟེན་གྱི་ཐོག་ནས་མ་འགྲིག་པ་དེ་འདྲ་གི་ན་ཚ་གི་རྒྱུ་ག་རེ་ཡིན་མིན་དེ་ཡག་པོ་ཅིག་དེ་ནས་ཤེས་པའི་ཐོག་ནས་དེ་མེད་པ་བཟོ་ཐབས་བྱེད་དགོས་ཀྱི་རེད་ཟེར། ན་ཚ་གི་རྒྱུ་དེ་མེད་པ་བཟོ་བཞག་ན་ན་ཚ་དེ་མེད་པ་ཆགས་འགྲོ་གི་རེད་བ། དེ་གཉིས་པ་དེ་ཧ་གོ་སོང་། ད་ནད་ཀྱི་རྒྱུ་ནི་སྤང་བྱ་ལ། སྤང་ཟེར་ན་ན་ཚ་གི་རྒྱུ་དེ་མེད་པ་བཟོ་དགོས་ཀྱི་རེད་ལབ་པ་དེ་སྤང་། སྤང་བྱ་ལ་ཟེར། ད་ན་ཚ་དང་ན་ཚ་གི་རྒྱུ། ན་ཚ་གི་རྒྱུ་དེ་མེད་པ་བཟོས་བཞག་པ་ཡིན་ན་ག་རེ་ཡོང་གི་རེད་ཟེར། ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་གི་རེད་ཟེར། བདེར་གནས་ཐོབ་བྱ་ཟེར། ན་ཚ་ལས་ཁོ་ན་ཚ་དེ་ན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 ་དེ་འདྲ་བྱས་པ་ཡིན་ན་ད་ན་ཚ་ལས་དྲག་པའི་བདེ་བ་ཅིག་ཐོབ་གི་རེད། འོ་དེ་ན་ཚ་ལས་དྲག་པའི་བདེ་བ་ཅིག་ཡོད་རེད་ཟེར། གསུམ་པ་དེ་ཅིག་འོ་བདེར་གནས་ཐོབ་བྱ་ཟེར། དེ་ང་ཚོ་ངེས་པར་དུ་འདོད་ཀྱི་ཡོད་རེད། འདོད་བྱ་རེད། ཐོབ་བྱ་རེད། ང་ཚོ་ལ་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར། འོ་དེ་བདེར་གནས་ཐོབ་བྱ། ད་དེ་འདྲའི་གི་ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་པ་ལ་ཐབས་ག་རེ་བསྟེན་དགོས་ཀྱི་རེད། སྨན་ནི་བསྟེན་པར་བྱ་བ་ལྟར། སྨན་ལ་བསྟེན་དགོས་ཀྱི་རེད། ངེས་པར་དུ་སྨན་ཟ་དགོས་ཀྱི་རེད། སྨན་པ་ལ་བསྟེན་དགོས་རེད། སྨན་པ་ལ་བསྟེན་པ་ཙམ་མ་ཟད། སྨན་པ་ལ་བསྟེན། སྨན་པ་མཁས་པ་ཅིག་ཡིན་པ་ཡིན་ན་ཁོ་ལ་སྨན་སྤྲད་ཡ་མེད་པ་ཡིན་ན་ནད་པ་ལ་ཕན་གི་མ་རེད། ཨ་ནི་སྨན་པ་གིས་ནད་པ་ལ་དེ་ནི་སྨན་སྤྲད་ནས་ནད་པ་དེ་གིས་སྨན་དེ་དུས་ཚོད་ཏག་ཏག་ལ་མ་ཟ་བ་ཡིན་ན། དེ་ནི་ནད་པ་དེ་ན་ཚ་ལས་དྲག་ཐུབ་ཀྱི་མ་རེད་བ། འོ་དེ་ནི་ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་པ་ལ་ཐབས་དེ་ག་རེ་རེད་ཟེར། སྨན་དེ་ངེས་པར་དུ་བསྟེན་དགོས་རེད། སྨན་ཡག་པོ་ཟ་དགོས་རེད། འོ་ད་དེ་དཔེ་དེ་བཞིན་དུ་དཔེ་རེད་ད། རེད་སོང་། དཔེ་བཞིན་དུ་རེད་སོང་། ད་དོན་ཚིག་རྐང་ཐ་མ་གཉིས་དེ་གི་ད་དོན་དུ་སོང་བ་རེད། ད་ན་ཚ་དང་འདྲ་བ་དེ་ག་རེ་རེད་ཟེར་དུས་སྡུག་བསྔལ་ཟེར་དུས་གང་ལ་སྡུག་བསྔལ་བདེན་པ་དེ་ཨ་ནི་ན་ཚ་དང་འདྲ་བ་རེད། སྡུག་བསྔལ། རྒྱུ་དང་ཞེས་པའི་སྐབས་སུ་རྒྱུ་དེ་ར་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ལབ་དུས་གང་ལ་ཀུན་འབྱུང་བདེན་པ་དེ་རེད། ཀུན་འབྱུང་བདེན་པ་ཟེར་དེ་ག་རེ་རེད་ཟེར་དེ་ལས་དང་ཉོན་མོངས་གཉིས་པོ་དེ་རེད། ད་ལྟ་ངས་དེ་ཁྱེད་རང་ཚོ་ལ་དེ་རིང་སྤྲད་ཡག་གི་དེ་ཤོག་ལྷེ་གཉིས་པ་དེ་ནང་ལ་བདེན་པ་བཞི་མ་དེ་འདྲ་བྱེད་འོང་དུས་བདེན་པ་སྡུག་བསྔལ་བདེན་པའི་ངོ་བོ་དང་དབྱེ་བ་དང་རྣམ་པ་ག་རེ་ཡོད་མེད་དེ་ཚང་མ་དེ་དེ་ཤོག་ལྷེ་གཉིས་པ་དེ་ནང་ལ་རྒྱས་པོ་བྱས་ནས་ཡོད་རེད། འོ་ཡ། ད་སྡུག་བསྔལ་རྒྱུ་དང་རྒྱུ་ཟེར་དེ་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ཟེར་ན་ག་རེ། ཀུན་འབྱུང་ཟེར། ཀུན་ཟེར་ན་ཐམས་ཅད། ཀུན་ཟེར་ན་ཐམས་ཅད་རེད་བ། ཚང་མ་ཐམས་ཅད། ཨ་ནི་ག་རེ་ཀུན་ཟེར་དེ་གང་ལ་སྡུག་བསྔལ་ཚང་མ། དཀའ་ངལ་ཚང་མ། རྙོག་དྲ་ཚང་མ། དེ་གཙོ་བོ་དེ་ག་རེ་རེད་ཟེར་དེ་ང་ཚོ་གི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་བ། ལས་ཉོན་གཉིས་ལ་བརྟེན་ནས་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་ལས་ཉོན་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། ཨོ། སྡུག་བསྔལ་གྱི་རྒྱུ་དང་དཀའ་ངལ་ད་ཚང་མ་དེ་གཙོ་བོ་དེ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་རེད་སོང་། སྡུག་བསྔལ་རྒྱུ་ཟེར་དེ་གང་ལ་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་ཟེར་ན་མ་ཟེར་ན་ཕྱི་ལོགས་ལ་བསམ་བློ་བཏང་ཡ་ཡོད་མ་རེད། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་རེད། འོ་ནི་ང་ཚོ་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་འོང་དུས་གང་ལ། འོ་དེ་ག་རེ་རེད་ཟེར་ན་སྡུག་བསྔལ་ཚང་མ་འབྱུང་ས་གི་གནས་གཞི་རེད། འོ་དེ་སློབ་ཚན་དུ་ཅི་སྟེ། འོ་ཡ། དོན་དག་ག་རེ་ཟེར། རྒྱུ་ཟེར་དུས་གང་ལ་རེད་སོང་། ཤོག་ལྷེ་དང་པོ་དེ་ནང་ལ། ཤོག་ལྷེ་དང་པོ་དེ་ནང་མུ་གེ་ཐ་ཐ་གི་ཚིག་ཅིག་འདུག་འོ་དེ་ནང་འགྲོ། འོ་ཡ། འོ་སྡུག་བསྔལ་རྒྱུ་ཟེར་དུས་སྡུག་བསྔལ་ཟེར་དུས་སྡུག་བསྔལ་བདེན་པ་དེ་བྱེད། རྒྱུ་ཟེར་དུས་གང་ལ་རྒྱུ་ཀུན་འབྱུང་བདེན་པ་དེ་བྱེད། རྒྱུ་དང་། དེ་འགོག་པ་ཟེར་དུས་ད་གི་ན་ཚ་ལས་དྲག་པའི་བདེ་བ་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལ་དེ་འགོག་པ་དེ་ཨ་ནི་སྡུག་བསྔལ་འགག་པའི་འགོག་པ་འགོག་བདེན་ཟེར་ཡ་དེ་རེད། འོ་དེ། ད་དེ་ང་ཚོ་གི་ཐོབ་བྱ་དངོས་གནས་དེ་ཐར་པ་ཡ་དེ་ལ་ལབ་དགོས་རེད། སྡུག་བསྔལ་ལས་ཐར་བའི་ཐར་པ། སྡུག་བསྔལ་འགག་པའི་འགོག་པ། འོ་དེ་ལ་ཡང་འགོག་བདེན་ལབ་དགོས་རེད། དེ་འགོག་པ་དང་། དེ་བཞིན་ལམ་ཟེར་དུས་སྒང་ཡུལ་གྱི་སྨན་དང་འདྲ་བ་དེ་ག་རེ་རེད། ང་ཚོ་ན་ཚ་ལས་དྲག་པའི་ཐབས་སྨན་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལམ་ཟེར་ཡ་དེ་རེད། ལམ་བདེན། ད་ལམ་བདེན་ཟེར་དུས་སྒང་ལ་ད་ལྟ་གཙོ་བོ་དེ་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་དུས་སྒང་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་ཟེར་ཡ་དེ་བཞག་དགོས་ཀྱི་རེད། རེད་སོང་། བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་དེ། འོ་དེ། ཡ། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ་ཟེར་དུས་སྡུག་བསྔལ་ཟེར་དུས་སྡུག་བསྔལ་བདེན་པ་དེ་བྱས། ད་ལྟ་ཤོག་ལྷེ་དང་པོ་དེ་ནང་དང་པོ་གི་མཐའ་མ་གི་འོ་དེ། མུ་གེ། སྡུག་བསྔལ་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་དེ་བྱས། རྒྱུ་དང་ཞེས་པའི་སྐབས་སུ་རྒྱུ་ཀུན་འབྱུང་བདེན་པ་དེ་བྱས། ཨ་ནི་དེ་འགོག་པ་ཟེར་དུས་སྡུག་ཀུན་འགག་པའི་འགོག་པ་འགོག་བདེན་དེ་བྱས། དེ་བཞིན་ལམ་ཟེར་དུས་བདག་མེད་མངོན་སུམ་དུ་རྟོགས་པའི་ལམ་བདེན་དེ་བྱས། འོ་དེ་གི་བདེན་པ་བཞི་དེ་ཞེས་བསྟན་དགོས་རེད། ད་དེ་འོག་གི་ཚིག་དེ་གི་ཤེས་བྱ་ཟེར་དུས་སྡུག་བསྔལ་ཤེས་པར་བྱ་ཟེར། སྡུག་བསྔལ་ཤེས་དགོས་ཀྱི་རེད། ཤེས་བྱ། སྤང་བྱ་ཟེར་དུས་སྒང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་ངེས་པར་དུ་སྤང་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད། ཤེས་བྱ་སྤང་བྱ། རེག་པར་བྱ་ཟེར། རེག་པ་ཟེར། ནམ་རྒྱུན་ང་ཚོ་འདི་འདྲའི་ཅོག་ཙེ་ལ་དཔེར་ན་འདི་འདྲའི་ལག་པ་གིས་རེག་པ་ཡིན། ཨོ། ཅོག་ཙེ་ལ་རེག་སོང་ཐུག་སོང་། མི་གཞན་དག་ལ་རེག་པ་ཟེར། འོ་དེ་ད་ལྟ་འདི་སྐབས་འགོག་པ་ལ་རེག་པ་ཟེར་ཏེ་འགོག་པ་དེ་སོ་སོའི་རྒྱུད་ལ་ཐོབ་པར་བྱེད་དགོས་ཀྱི་རེད་ཟེར། ཐོབ་པར་བྱ་དགོས་པའི་དོན་རེད། ཧ་གོ་སོང་། རེག་པར་བྱ། བསྟེན་པར་བྱ་ཟེར་ཏེ་ལམ་བསྟེན་པ་དེ་ལམ་ཉམས་ལེན་བྱེད་དགོས་ཀྱི་རེད། སྒོམ་དགོས་ཀྱི་ཡོད་རེད་ཟེར། འོ་དོན་དག་དེ་རེད་སོང་། ཤེས་བྱ་སྡུག་བསྔལ་ཤེས་པར་བྱ། སྤང་བྱ། ཀུན་འབྱུང་། ཀུན་འབྱུང་དེ་ཡང་ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས། འོ་ལས་དང་ཉོན་མོངས། ཉོན་མོངས་ག་རེ་རེད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས། འོ་དེ་ཚོ་སྤང་དགོས་ཀྱི་རེད། དེ་ཚོ་སྤངས་སོང་བ་ཡིན་ན་སྡུག་བསྔལ་ཟེར་ཡ་དེ་མེད་པ་ཆགས་འགྲོ། སྡུག་བསྔལ་མེད་པ་ཆགས་སོང་ན་སྡུག་བསྔལ་འགག་པའི་འགོག་བདེན་དེ་ཐོབ་འགྲོ་གི་རེད། འོ་དེ་ཐོབ་པའི་ཐབས་ལམ་དེ་ལ་ག་རེ་བསྟེན་དགོས་རེད་ཟེར་ན་ལམ་ཉམས་ལེན་བྱེད་དགོས་རེད། ལམ་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་གི་ད་བདེན་པ་བཞི་གི་ངོ་སྤྲོད་མདོར་བསྡུས་དེ་འོ་དེ་འདྲ་ཅིག་ད་ཧ་གོ་སོང་ཨ། ཡི་གེ་གང་ནས་ད་ཁྱེད་རང་ཚོ་ཡང་གསར་པ་ཡོང་མཁན་ཚོ་ལ་ངས་བསྡུས་བསྡུས་ཅིག་ཞིག་ད་ལྟ་ཚིག་འདི་འདུག་ནད་ནི་ཤེས་བྱ་ཟེར་ཏེ་ན་ཚ། ང་ཚོ་མགོ་ན་ཚ་ལ་སོགས་པའི་ན་ཚ་ཅིག་འདུག་འོ་ན་ཚ་དེ་ག་རེ་ཡིན་པའི་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད་མ་གཏོགས་ན་ཚ་ག་རེ་ཡིན་མིན་དེ་མ་ཤེས་ནས་སྨན་བཏང་བསྡད་པ་ཡིན་ན་ཕན་གྱི་མི་འདུག་འོ་དེ་ན་ཚ་དེ་ག་རེ་ཡིན་མིན་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ཟེར་ཏེ་ན་ཚ་འབྱུང་རྐྱེན་ག་རེ། ན་ཚ་གི་རྐྱེན་ག་རེ། ན་ཚ་ཅིག་དེ་འདྲ་ཅིག་ན་དགོས་ཡག་གི་རྒྱུ་རྐྱེན་ག་རེ་ཡིན་མིན་དེ་ཡག་པོ་ཅིག་ངོས་འཛིན་པའི་ཐོག་ནས་དེ་སྤང་ཟེར་ཏེ་མེད་པ་བཟོ་དགོས་ཀྱི་རེད། མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་ན་ཚ་དང་ན་ཚ་གི་རྒྱུ་ཅིག་ད་བདེར་གནས་ཐོབ་བྱ་ཟེར་ཏེ་ཨ་ནི་ན་ཚ་ལས་དྲག་པའི་བདེ་བ་དེ་ང་ཚོ་ལ་ཐོབ་དགོས་ཀྱི་ཡོད་རེད། དེ་ངེས་པར་དུ་ག་རེ་ཟ། ང་ཚོ་གི་གང་འདོད་བྱ་གི་བདེ་བ་ཅིག་ཡིན་སོང་ཙང་དེ་ང་ཚོ་ལ་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་པའི་ཐབས་ལམ་དེ་ག་རེ་བསྟེན་དགོས་རེད་ཟེར་ཏེ་སྨན་བསྟེན་དགོས་རེད་ཟེར་ཏེ། དེ་དཔེ་རེད། དེ་བཞིན་དུ་དཔེ་ཅིག་ད་དེ་ནི་དོན་དེ་ག་རེ་རེད་ཟེར་ཏེ་ན་ཚ་དང་འདྲ་བ་དེ་སྡུག་བསྔལ་བདེན་པ་ཟེར། ད་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དེ་རེད། དེ་ནས་ན་ཚ་གི་རྒྱུ་དེ་ག་རེ་རེད་ཟེར་ཏེ་ཀུན་འབྱུང་བདེན་པ་དེ་རེད། ད་དེ་འགོག་པ་ཟེར་ན་ཚ་ལས་དྲག་པའི་བདེ་བ་ནང་བཞིན་དེ་ག་རེ་རེད་ལབ་དེ་འགོག་བདེན་དེ་རེད་ཟེར། ད་དེ་འདྲའི་འགོག་བདེན་དེ་ཐོབ་པའི་ཐབས་ལམ་དེ་ག་རེ་རེད་ཟེར། ད་གི་སྨན་དང་འདྲ་བ་དེ་ལམ་བདེན་དེ་རེད་ཟེར། འོ་དེ། ད་འགྲིག་སོང་། བཞི་དེ། འོ་དེ་འདྲ་ཅིག་ཨ་ཡ། ད་འདི་རྒྱབ་ལོགས་དེ་ག་རེ་འདུག་ཞེས་གསུངས་པ་ལྟར་བདེན་བཞི་ཡི་གནས་ཚུལ་ཤེས་པར་བྱ་དགོས་སོ། ད་དེ་མ་གཏོགས་ངས་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། ད་ངས་ཁྱེད་རང་ཚོ་ལ་འདི་ནང་ནས་མར་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་ནས་ཡིན་མིན་དེ། དཔེར་ན་སྡུག་བསྔལ་བདེན་པ་ཟེར་ཡ་དེ། གཙོ་བོ་དེ་ག་རེ་རེད་ཟེར་ཏེ། རྒྱུ་རང་རང་སོ་ང་རང་ཚོ་རང་རང་སོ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 ་གི་སྡུག་བསྔལ་དེ་ག་རེ་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་ཟེར་ཡ་དེ་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། ལས་ཀ་ཡག་སྡུག་དེ་ལ་བརྟེན་ནས་བདེ་སྡུག་ཟེར་ཡ་དེ། ལས་ཀ་ཡག་སྡུག་ཟེར་བྱ་བ་བཟང་ངན་དེ་ཡང་གཙོ་བོ་དེ་ང་ཚོ་ཁོ་ཀུན་སློང་གི་ག་རེ་ཉོན་མོངས་དེ་ལ་ལྟོས་བསྡད་ཡོད་རེད། འོ་དེ་འདི་གང་ལ་ད་ཉོན་མོངས་དེ་ཡང་ཉོན་མོངས་ལ་དཔེ་རྣམ་གྲངས་མང་པོ་ད་ནང་པའི་གཞུང་གི་ནང་ལ་མང་པོ་གསུང་གི་ཡོད་རེད། ཉོན་མོངས་ནང་ནས་རྩ་བ་དེ་ག་རེ་རེད་ཟེར་ཏེ་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་རེད། འདོད་ཆགས། ཞེ་སྡང་། གཏི་མུག་གཏི་མུག་ཟེར་ན་ག་རེ། མི་ཤེས་པ། རྨོངས་པ། མ་རིག་པ། འོ་དེ་ལ་ཡ་དེ་ནི་གཏི་མུག་ལབ་དགོས་རེད། འོ་དེ་གསུམ་པོ་ད་དཔེ་ཉོན་མོངས་ཚང་མ་ཡ་ཐུག་སོང་པ་ཡིན་ན་རྩ་བ་དེ་གསུམ་པོ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ། དེ་ནི་གང་ལ་ཡ། ཁོ། སྡུག་བསྔལ་བདེན་པ་ཟེར་དེ་གང་ལ་གཙོ་བོ་དེ་ལས་དང་ཉོན་མོངས་གཉིས། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཅིག་ལ་ཡ་སྡུག་བསྔལ་བདེན་པ་ལབ་དགོས་རེད། ད་སྡུག་བསྔལ་དེ་ལ་ག་རེ་ཡོད་རེད་ཟེར་དེ་གསུམ་ཡོད་རེད། ད་ལྟ་ཁྱེད་རང་ཚོ་ཤོག་ལྷེ་དེ་གཉིས་པ་དེ་ནང་ལ་ལྟ་བ་ཡིན་ན། འགྱུར་བའི་སྡུག་བསྔལ་མ་རེད། དང་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ང་ཚོ་ད་ག་རང་འབུ་སྲིན་ཡན་ཆད་ཀྱི་ངོས་འཛིན་བྱེད་ཐུབ་པ་ན་ཡ། འཁྱག་པའི་སྡུག་བསྔལ། ཚ་བའི་སྡུག་བསྔལ། ད་ཁ་ལག་མ་རག་པའི་སྡུག་བསྔལ་ལ་སོགས་པའི་ང་ཚོ་ཚང་མ་གི་སྡུག་བསྔལ་ངོས་འཛིན་བྱེད་ཐུབ་ཡ་ཅིག་འདུག་འོ་དེའི་སྡུག་བསྔལ་དེ་དེ་ལ་ཡ་ག་རེ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ལབ་དགོས་རེད། ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་ད་དེ་ཚོ་ཚང་མ་དེ་སྡུག་བསྔལ་གྱི་སྡུག་བསྔལ་ཆགས་དགོས་རེད། ད་འགྱུར་བའི་སྡུག་བསྔལ་ཟེར་ཡ་གཅིག་ཡོང་དགོས་རེད། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དེ་ག་རེ་རེད་ཟེར། ང་ཚོ་ད་ལྟའི་གནས་སྐབས་ལ་འཁོར་བའི་གནས་སྐབས་ལ་གཅིག་ང་ཚོ་གི་མྱོང་བཞིན་པའི་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་དགོས་རེད། ག་རེ་རེད་ཟེར་དུས་ཁོ་བདེ་བ་བརྟན་པོ་མ་རེད་ཟེར་དགོས་རེད། དཔེར་ན་ང་ཚོ་ཅིག་འཆམ་འཆམ་སོ་སོ་འཆམ་འཆམ་འགྲོ་ནས་སྐྱིད་པོ་ཞེ་པོ་འདུག་ཟེར། ང་ཚོ་སྐྱིད་པོ་འདུག་ལབ་དགོས་རེད་བ། འཆམ་འཆམ་འགྲོ་ནས་སྐྱིད་པོ་ཡོད་ན་ཁྱེད་རང་ད་དཔེ་ཁྱོད་ནི་ཟླ་བ་ཟླ་བ་འཆམ་ཤོག་ཟེར་ན་པར་ཟེར་དཀའ་ལས་ཁག་ཡོང་གི་རེད་བ། ཨོ་ད་ལྟ་ཁྱོད་ནི་འཆམ་ཐུབ་ས་མ་ད་འཆམ་དཀའ་ལས་ཁག་གི་འདུག་ཟེར་ནས་ཡང་ཁོ་ག་རེ་རེད་ཟེར་ཏེ་རང་བཞིན་གྱི་དཀའ་ངལ་ཅིག་གི་ངོ་བོ་ལ་སླེབས་ཡོང་གི་འདུག་ད་ནང་བཞིན་གྱི་ཁ་ལག་མ་རག་པ་ཡིན་ན་སོ་སོ་ཁ་ལག་གྲོད་ཁོག་ལྟོགས་པའི་དཀའ་ངལ་ཅིག་ཡོད་དུས་སྒང་ལ་དེ་ཁ་ལག་ཅིག་ཟ་འོང་དུས་སྒང་ལ་ཡང་བདེ་བ་ཅིག་ཚོར་དགོས་རེད། ཡིན་ན་ཡང་ད་ཁ་ལག་ཟ་ནས་ཁྱེད་རང་བདེ་བ་ཡོད་ན་ཨ་ནི་ཁ་ལག་དཔེ་རྒྱུན་མུ་མཐུད་ནས་ཟ་ཤོག་ལབ་ཡིན་ན་ཡང་བར་རེ་ཙེ་གྲོད་ཁོག་དཔེ་ཤུགས་ཆེན་པོ་རྒྱག་ནས་དེ་འདྲ་བྱུང་ནས་ཡང་དཀའ་ངལ་ཅིག་འགོ་ཚུགས་ཡོང་གི་འདུག་ང་ཚོ་ཚོར་བ་དེ་བརྗེ་པོ་ལོག་ཡ་འདྲ་བོ་ཅིག་རྐྱང་རྐྱང་རེད་ཟེར། ང་ཚོ་འཁོར་བ་པའི་གི་ཚོར་བ་དེ་ཚང་མ་དེ་ཅིག་ཁོ་ཚོར་བ་བརྟན་པོ་མ་ཡིན་པ་ཁོ་བརྗེ་པོ་ལོག་བསྡད་མཁན་ཅིག་རེད། རེད་བ། དཔེར་ན་ང་ཚོ་ས་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དཔེར་ན་རྡ་རམ་ས་མ་གཏོགས་མ་ལབ་མཁན་ཅིག་ཡིན་ན་རྡ་རམ་ས་དེ་དཔེ་སྐྱིད་པོ་ཡོད་རེད་ལབ་གི་རེད་བ། ད་རྡ་རམ་ས་ལའི་གཞན་པ་གི་ས་ཆ་ཡང་འདི་ལས་དཔེ་ས་ཆ་སྐྱིད་མཐུན་རྐྱེན་དང་གང་ཅིའི་ཆ་ནས་དེ་ལས་སྐྱིད་པོ་ཅིག་ལ་ཕར་སླེབས་སོང་། ཡང་རྡ་རམ་ས་དཔེ་ཡང་ད་ཁོ་ས་ཆ་དེ་ཡང་དཔེ་ཐབས་ཆག་ཅིག་མཐོང་འགྲོ་གི་རེད། ཁོ་ཚོར་བ་དེ་ཡང་བརྗེ་པོ་ལོག་འགྲོ་གི་འདུག་རྡ་རམ་ས་སྐྱིད་པོ་རེད་བསམ་པ་གི་དེ་ཚོར་བ་དེ་བརྗེ་པོ་བརྒྱབ་ནས་ས་ཆ་གཞན་དག་དེ་ཡང་སྐྱིད་པོ་འདུག་བསམ་པ་འདྲ་བོ་ཅིག་དྲན་ཡོང་གི་རེད། ཡང་ས་ཆ་གཉིས་པ་དེ་ཡང་དེ་ལས་ཡང་ཏོག་ཙམ་ཚད་མཐོ་བ་གི་ས་ཆ་ཅིག་ལ་སླེབས་སོང་པ་ཡིན་ན་ད་དེ་རྡ་རམ་ས་དང་དེ་ས་ཆ་གཉིས་པ་དེ་ཡང་ཀོབ་ཏོ་ཆགས་འགྲོ་གི་འདུག་ཚོར་བ་དེ་ཁོ་བརྗེ་པོ་ལོག་འགྲོ་གི་འདུག་བྱས་ཙང་ང་རང་ཚོ་གི་ཚོར་བ་འཇིག་རྟེན་ཁམས་ཀྱི་ཚོར་བ་དེ་ཚང་མ་དེ་དེ་ནང་བཞིན་འདྲ་བོ་ཅིག་རེད། དཀའ་ངལ་འདྲ་བོ་ཅིག་གྲང་མོ་འདྲ་བོ་ཆགས་དུས་སྒང་ལ་ཡང་ཚ་ལོག་འདྲ་བོ་དེ་འདྲ་བཏང་བ་ཡིན་ན་ཡང་ཏོག་ཙམ་བདེ་པོ་སླེབས་ཡོང་གི་རེད། ད་གིན་གྲང་བའི་དཀའ་ངལ་དེ་ཏོག་ཙམ་མར་ཤུགས་ཆུང་རུ་འགྲོ་འོང་དུས་སྒང་ལ་ཚོར་བ་བདེ་པོ་དེ་ཏོག་ཙམ་སླེབས་ཀྱི་རེད། ཡང་ག་ཚོད་ཐུབ་ཐུབ་ཀྱི་དེ་ཤུགས་ཆེན་པོ་བཏང་བཞག་དུས་སྒང་ལ་ཡང་ཚ་བའི་སྡུག་བསྔལ་དེ་སླེབས་ཡོང་གི་འདུག་ཡང་ཏོག་ཙམ་གྲང་མོ་ཅིག་སླེབས་ན་བསམ་པའི་ཡང་ཚོར་བ་དེ་སླེབས་ཀྱི་འདུག་བྱས་ཙང་ང་ཚོ་གི་ཚོར་བ་དེ་ཚང་མ་དེ་དེ་འདྲའི་ཁོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚང་མ་དེ་དེ་འདྲའི་ཁོ་འགྱུར་བའི་རང་བཞིན་ཅན་ཅིག་ཡིན་སོང་ཙང་། ཁོ་འགྱུར་བའི་སྡུག་བསྔལ་ཟེར་བ་རེད་སོང་། བརྟན་པོ་མེད་པ་ཅིག་འགྱུར་བའི་སྡུག་བསྔལ་ཟེར། ད་དེ་ནི་སྡུག་བསྔལ་གསུམ་པ་དེ་ལ་ག་རེ་ཡོད་རེད་ཟེར་ཏེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ཅིག་ཁྱབ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། དེ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་ཡང་བཞག་མཁན་ཡོད་རེད་ལ། དེ་ཡང་འགྲིག་གི་ཡོད་རེད་ལ། ད་གཙོ་བོ་དེ་ག་རེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ད་འདི་ནས་སྐབས་ལ་ཤ་རུས་འདུ་བྱེད་ཀྱི་ཕུང་པོ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཆགས་ཡོད་རེད། ཁྱབ་ཟེར་དུས་སྒང་ལ་ག་རེ་ཁྱབ་དགོས་རེད། སྡུག་བསྔལ་དང་པོ་གཉིས་ལ་ཁོ་གི་ཁྱབ་ཀྱི་རེད་ཟེར་དུས། སྡུག་བསྔལ་དང་པོ་གཉིས་གནས་སྐབས་ཀྱི་ཐོག་ནས་མེད་པ་ཡིན་ན་ཡང་ཁོ་ལ་བརྟེན་ནས་ཡང་སྡུག་བསྔལ་དང་པོ་གཉིས་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཡང་ཁོ་ལ་བརྟེན་ནས་བྱུང་གི་ཡོད་རེད། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཁྱབ་ལབ་དགོས་ཡ་གི་ཡང་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་དུས་སྒང་། ང་ཚོ་འཁོར་བའི་གནས་སྐབས་ཀྱི་སེམས་ཅན་ཚང་མ་ལ་སྡུག་བསྔལ་དེ་གིས་ཁྱབ་ཀྱི་ཡོད་རེད། དཔེར་ན་རྣམ་པ་ཚོ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་འདོད་པའི་ཁམས། འདོད་པའི་ཁམས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་གི་སྡུག་བསྔལ་གསུམ་ཀ་ཡོད་རེད། འདོད་པའི་ཁམས་ཟེར་དུས་ང་ཚོ་ལ་འདོད་པའི་ཁམས་ལབ་དགོས་རེད་བ། ང་ཚོ་ལ་འདོད་པའི་ཁམས་ལབ་དགོས་ཡ། འདོད་པ་ལབ་དགོས་ཡ་ག་རེ་རེད་ཟེར། ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ཧ་ཅང་གི་འདོད་ཆགས་ཆེན་པོ་ཡོད་སོང་ཙང་ང་ཚོ་མིང་ཁོ་རང་ལ་འདོད་པ་བ་ལབ་དགོས་རེད། ད་དེ་ནི་ཡང་ཁམས་གསུམ་གྱི་ནང་ནས་གཟུགས་ཁམས་པ་ཟེར་གྱི་ཡོད་རེད། གཟུགས་ཁམས་པ་ལ་ཁོ་གཟུགས་ཁམས་པ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། གཙོ་བོ་འདོད་ཡོན་ལྔ་གི་ནང་ནས་ཁོ་ཚོ་གཟུགས་ལ་ཆགས་པ་ཤུགས་ཆེན་པོ་ཡོད་པའི་ཁམས་ཡིན་པའི་ཆ་ནས་གཟུགས་ཁམས་པ་ལབ་དགོས་རེད། རེད་སོང་། ཡིན་ན་ཡང་གཟུགས་ཁམས་འདི་ལ་གནས་བཞི་ཡོད་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར། འདི་བསམ་གཏན་དང་པོ་ལ་གནས་པའི་གང་ཟག་དེ་ཚོ་ལ་སྡུག་བསྔལ་གཉིས་མ་གཏོགས་ང་ཚོ་ནང་བཞིན་གྱི་ཚོར་བ་སྡུག་བསྔལ་དེ་ཡོད་མ་རེད། ན་ཡ་དང་ཚ་ཡ་དང་གྲོད་ཁོག་ལྟོགས་པའི་སྡུག་བསྔལ་འདྲ་བོ་དང་ད་དོན་དག་ང་ཚོ་ནང་བཞིན་གྱི་ད་ལྟ་སྡུག་བསྔལ་དང་པོ་དེ་ཡོད་མ་རེད། སྡུག་བསྔལ་རེད། སྡུག་བསྔལ་དེ་ཡོད་མ་རེད། ཡིན་ན་ཁོ་ཚོ་ལ་ཟག་བཅས་ཚོར་བ་བདེ་བ་དེ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡོད་སོང་ཙང་ཁོ་ཚོ་ལ་སྡུག་བསྔལ་གཉིས་ཀ་ཡོད་རེད། རེད་སོང་ཨ། ད་དེ་ནི་ཡ། གཟུགས་མེད་ལ་གནས་བཞི་ཡོད་རེད། གཟུགས་མེད་ལ་གནས་བཞི་དེ་དང་བསམ་གཏན་ད་ལྟ་གཟུགས་ཁམས་ཀྱི་གནས་ཡུལ་གྱི་བཞི་པ་དེ་དང་བཞི་པ་ཡན་ཆོད་དེ་ལ་ཡ། ཨ་ནི་ཚོར་བ་དེ་ཡང་བཏང་སྙོམས་མ་གཏོགས་མེད་སོང་ཙང་དེ་ཡན་ཆོད་དེ་ལ་སྡུག་བསྔལ་གཅིག་མ་གཏོགས་ད་ལྟ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་དེ་མ་གཏོགས་སྡུག་བསྔལ་དང་པོ་གཉིས་དེ་གནས་སྐབས་ཡོད་མ་རེད། གནས་སྐབས་ཀྱི་ཐོག་ནས་ཧ་གོ་སོང་། ཡུལ་སྐད་དེ་ལ་སྐྱེ་བཞིན་པའི་གནས་སྐབས་དེ་ལ་རེད་མ་གཏོགས་ཡང་བསྐྱར་ཁོ། དེ་ནས་མར་གཅིག་ཟག་ཡོང་ན་དམྱལ་བ་ལ་སྐྱེ་སྲིད་ཀྱི་རེད། ད་ང་ཚོ་མི་ལ་སྐྱེ་སྲིད་ཀྱི་རེད། དེ་འདྲ་བྱེད་འོང་དུས་ག་ལ་ཡང་བསྐྱར་ཁོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྤངས་མེད་སོང་ཙང་། ལས་དང་ཉོན་མོངས་གཉིས་དེ་སྤངས་མེད་སོང་ཙང་ཡང་བསྐྱར་སྐོར་ར་རྒྱག་ཡ་རེད། འཁོར་བའི་གནས། ཧ་གོ་སོང་། འོ་དེ་ཡིན་དུས་སྒང་ལ། ང་ཚོ་ཁམས་ཀྱི་ནང་ལོགས་ལ་ཡིན་ན་དེ་འདྲ་གི་སྡུག་བསྔལ་ཡོད་པ་དང་མེད་པ་འདུག་བ། བྱས་ཙང་ང་ཚོ་འདོད་པ་བ་བྱས་པ་ཡིན་ན་འདོད་པ་དང་གཟུགས་ཁམས་བྱས་ན་གཟུགས་ཁམས་འདི་པའི་སྡུག་བསྔལ་ཉུང་བ། ད་གཟུགས་ཁམས་དང་གཟུགས་མེད་བྱས་ན་གཟུགས་མེད་དུ་སྡུག་བསྔལ་ཉུང་བ། དེ་ཡང་གནས་སྐབས་ཙམ་རེད་ད་དེ། མ་གཏོགས་ཁོ་ཚོ་སྡུག་བསྔལ་ལས་ཐར་འགྲོ་གི་ཡོད་མ་རེད། ནི་གནས་སྐབས་སྡུག་བསྔལ་མེད་པ་ཙམ། དཔེར་ན་ང་ཚོ་མི་ཡིན་པ་ཡིན་ན་བར་རིག་བར་རིག་གཟུགས་པོ་ཡ་བདེ་ཐང་དཔལ་འབྱོར་གྱི་ཆ་ནས་ཡ་དཀའ་ངལ་མེད་པ་ཡིན་ན་ང་བདེ་པོ་འདུག་ཟེར་ཡ་དེ་རེད་བ། ཡིན་ན་དེ་རྟག་ཏུ་དེ་འདྲ་ཅིག་གི་སྒང་ལ་བསྡད་ཀྱི་རེད་པས་ཟེར་ན་བསྡད་ཀྱི་མི་འདུག་འགྱུར་འགྲོ་གི་འདུག་འོ་ཡ། འོ་དེ་ནང་བཞིན་ཁོ་ཚོ་ཡིན་ན་ཡང་ཁོ་ཚོ་གི་རྒྱུད་ཀྱི་ཨ་ནི་ཏང་གི་དངོས་གཞི་ཟེར་ནས་ད་ཁོ་ཚོ་ལ་ཅིག་ཡོད་འདི་ཡོད་རེད། དེ་ཚོ་ཡང་ཉམས་ཡོང་དུས་སྒང་ལ་ཡང་མ་དམྱལ་བ་དང་དེ་འདྲ་ལ་སྐྱེ་འགྲོ་གི་རེད། འོ་དེ། ད་དེ་འདྲ་གི་སྡུག་བསྔལ་དེ་ཚོ་ང་ཚོ་ངོས་ཟིན་དགོས་རེད། ང་ཚོ་ག་རེ་རེད་ཟེར་ཏེ་ད་ལྟའི་གནས་སྐབས་ལ་ང་ཚོ་ད་གིན་རྣམ་པ་ཚོ་ལ་ཞུ་བ་ནང་བཞིན་གྱི་ཁོ་ཚོར་བ་བདེ་བ་དེ་ཁོ་ཆུང་ཆུང་ཁྱབ་ཆེ་ཆུང་ཞིག་མ་གཏོགས་ང་ཚོ་མ་མཐོང་དུས་སྒང་ལ་ང་ཚོ་དེ་རྐྱང་རྐྱང་དོན་གཉེར་བྱས་ནས་བསྡད་དེ་རེད། ང་ཚོ་གི་གང་མཐོང་བྱ་གི་ཚོར་བ་དེ་ད་གིན་རྡ་རམ་ས་ལ་མ་སླེབས། རྡ་རམ་ས་མ་གཏོགས་ས་ཆ་གཞན་དག་ལ་མ་སླེབས་མཁན་ཁོ་རང་རྡ་རམ་ས་འདི་སྐྱིད་པོ་ཡིན་ཆ་བྱས་ནས་དཔེ་དེ་གི་དེ་ལ་ཡ་བདེ་འདོད་དང་རེད་བ། དེ་ཡ་དེ་ལ་བསྡད་ཡ་གི་འཆར་གཞི་རྐྱང་རྐྱང་བསྒྲིགས་བསྡད་རེད་བ། འོ་དེ། ད་རྡ་རམ་ས་ལའི་ས་ཆ་གཞན་དག་གཞན་དག་གཞན་དག་མང་པོ་སླེབས་དེ་ཉིད་ཚོ་རྡ་རམ་ས་ད་ག་ཚེ་ཁོ་ཚོ་རྩིས་ཡོང་གི་རེད་བ། འོ་དེ་ནང་བཞིན་ང་ཚོ་ཡིན་ན་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ད་ལྟའི་གནས་སྐབས་ལ་ང་རང་ཚོ་ཉི་མ་རེ་རེ་གི་འཚོ་བའི་ནང་ལོགས་ལ་གང་མྱོང་བཞག་ཡག་གི་ཚོར་བ་དེ་ཙམ་མ་གཏོགས་ང་ཚོ་དེ་ལས་ཚད་ལས་བརྒལ་བའི་ཚོར་བ་བདེ་བ་ཞིག་ཆེ་བདེ་བ་བདེ་བ་དེ་ལ་རིམ་པ་མང་པོ་ཡོད་རེད། དེ་རིམ་པ་མང་པོ་ནང་ནས་ང་ཚོ་ཚོར་བ་བདེ་བ་རིམ་པ་དམའ་ཤོས་ཅིག་མ་གཏོགས་ང་ཚོ་ད་ལྟ་མཐོང་གི་ཡོད་མ་རེད། དེ་མྱོང་གི་ཡོད་མ་རེད། མ་མཐོང་མ་མྱོང་དེ་གང་ལ་ང་ཚོ་ཚོར་བ་དེ་གང་མིན་གང་མ་དེ་ཚོ་ང་ཚོ་ཐོབ་འདོད་བྱེད་གི་ཡོད་མ་རེད། ད་དོན་དག་དེ་རེད་ད། འོ་དེ་མ་བྱས་དེ་གང་ལ་ང་ཚོ་ཉི་མ་རེ་རེ་གི་ཅིག་ལས་ཀ་བྱེད་སྟངས་དེ་ད་ག་རང་ཁོ་བྱས་ནས་བསྡད་བསྡད་ཡ་དེ་དེ་རེད། ཟ་ཡ་དང་གོན་ཡ་དེ་འདྲ་རྐྱང་རྐྱང་གི་ཐོག་ལ་མགོ་འཁོར་ནས་བསྡད་བསྡད་དགོས་ཡ་དེ། དེ་གི་བདེ་བ་ཙམ་མ་གཏོགས་ཁ་སང་ང་ཚོ་གོང་ལ་ཞུ་བ་ན་ལུས་ཚོར་ལ་བརྟེན་པའི་བདེ་བ་ཙམ་མ་གཏོགས་ང་ཚོ་དེ་ལས་སེམས་ཚོར་ལ་བརྟེན་པའི་བདེ་བ་ཆེན་པོ་དེ་ཚོ་ང་ཚོ་མྱོང་མ་མྱོང་སོང་ཡོང་སོང་ཙང་ཉམས་མྱོང་དུ་མེད་ཡིན་སོང་ཙང་། དེ་ལ་ཐོབ་འདོད་དང་དེ་ནི་དོན་གཉེར་དུ་བྱེད་དགོས་མ་རེད་བ། ད་ཏན་ཏན་ནང་ཆོས་ནས་མར་དེ་འདྲ་བཤད་འོང་དུས་གང་ལ་ད་བདེ་བ་ལ་ཚད་རིམ་པ་དེ་འདྲ་ཡོད་རེད། སྡུག་བསྔལ་ལ་ཡ་རིམ་པ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། དེ་སྤང་སྟངས་ཀྱི་ཐབས་ལམ་མེད་པ་བཟོ་སྟངས་ཀྱི་ཐབས་ལམ་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ད་འགྲེལ་བཤད་དེ་རྒྱག་དགོས་མ་རེད་བ། དེ་འགྲེལ་བཤད་རྒྱག་པའི་སྐབས་ལ་ང་ཚོ་བོད་པ་ནང་ཁུལ་ལ་ཡིན་ན་དཔེ་ཡང་ཏོག་ཙམ་ངོ་སྤྲོད་བདེ་བོ་འགྲོ། ད་ཕྱི་རྒྱལ་འདྲ་བོ་ད་དེ་འདྲ་ཡིན་པ་ཡིན་ན་ག་རེ་ཁ་ཤས་ག་རེ་ལབ་འདུག་དེ་སྡུག་བསྔལ་དེ་ཚོ་ང་བཤད་མི་དགོས་ཟེར། དེ་ཚོ་དཔེ་བཤད་ན་ང་དཔེ་སེམས་པ་ལ་དཀའ་ལས་དཀའ་ངལ་ཡོང་གི་འདུག་ཟེར། དེ་ཚོ་ང་ཉན་འདོད་མི་འདུག་ཟེར། དེ་བཤད་ཡོང་གི་རེད། བདེན་པ་རེད། དེ་ཉན་པ་ཙམ་གྱིས་ཚིག་ཙམ་ཐོས་པ་དེ་ཙམ་གྱིས་ཉན་འདོད་མེད་པ་སེམས་ལ་དཀའ་ངལ་ཡོང་དགོས་པ་ནམ་ཞིག་གི་ཚེ་ན་དེ་འདྲའི་སྡུག་བསྔལ་དེ་དངོས་སུ་མྱོང་འོང་དུས་གང་ལ་ག་རེ་བྱ། དེ་ལས་སྔོན་ནས་དེ་འདྲའི་གི་གནས་སྟངས་དེ་ཚོ་ཚང་མ་དེ་ཤེས་པ་ཡིན་ན། སོ་སོ་ལ་དཀའ་ངལ་དེ་དང་དེ་བྱུང་བའི་སྐབས་ལ་ཡང་སོ་སོ་སེམས་ལ་བཀོད་སྒྲིག་ཅིག་ཡ་ཡོད་རེད་ལ་འཆར་གཞི་ཅིག་ཡ་བཏོན་ཆོག་འདུག་དཔེར་ན་ང་ཚོ་ན་ཚ་ཡིན་ན་འདྲ་མི་འདྲ་ཡང་མང་པོ་ཅིག་ཡོད་པ་དེ་ཤེས་པ་ཡིན་ན། ན་ཚ་དེ་འདྲ་ཡོད་པ་དེ་ལ་སྨན་དེ་འདྲ་ཡོད་པ་སྨན་ཁང་དང་སྨན་པ་དེ་དང་དེ་དེ་འདྲ་ཡོད་པ་ཅིག་མང་པོ་ཅིག་སོ་སོ་གི་བཀོད་ཡོད་ན་ནམ་ཞིག་གི་ཚེ་ན་སོ་སོ་ལ་དེ་འདྲ་ན་ཚ་དེ་ག་འདྲ་ཞིག་ཡིན་པ་ན་ཚ་ཅིག་ན་བའི་སྐབས་ལ་ཨོ་ད་ང་ན་ཚ་དེ་དེ་རེད་ཤག་སྨན་པ་དེ་འདྲ་ཅིག་ལ་བསྟེན་དགོས་རེད། སྨན་ཁང་དེ་འདྲ་ཅིག་ལ་འགྲོ་དགོས་རེད། དེ་འགྲོ་བ་ཡིན་ན་ན་ཚ་དེ་ལ་ཕན་གི་འདུག་ཟེར་ཁོ་ལམ་སང་འགྲོ་ཆོག་ཆོག་རེད་བ། ད་སྔོན་ལ་དེ་ན་ཚ་དེ་ཚོ་ང་ལ་བཤད་མི་དགོས། ན་ཚ་ཟེར་ཡ་དེ་བཤད་ན་ངའི་སེམས་ལ་དཀའ་ངལ་ཡོང་གི་འདུག་དེ་ཁྱོན་ནས་ང་ཉན་འདོད་མེད་ལབ་ན། ནམ་ཞིག་གི་ཚེ་ན་སོ་སོ་ལ་ན་ཚ་ན་ན་ཡ་གཏན་འཁེལ་བ་རེད། ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འཁྱེར་བསྡད་ཡོད་སོང་ཙང་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་དེ་ཡོང་ཡ་ཡིན་པ། སྡུག་བསྔལ་དེ་དངོས་སུ་སོ་སོའི་སྒང་ལ་བབས་ཡོང་པའི་སྐབས་ལ། དེ་མགོ་ལ་ཡ་དཔེ་ཁྱོན་ནས་རྙོག་དྲ་བྱས་ནས་ཁ་ཤས་ཁ་ཤས་རང་ཤི་རྒྱབ་མཁན་དེ་འདྲ་འདུག་བ་དེ། བྱས་ཙང་དེ་འདྲའི་དགོས་མ་རེད། སྡུག་བསྔལ་དང་དཀའ་ངལ་ཟེར་ཡ་དེ་གནས་སྟངས་དེ་ཤེས་དགོས་དགོས་རེད། གནས་སྟངས་དེ་ཤེས། ཤེས་པའི་ཐོག་ནས་དེ་ནས་རང་རང་སོ་སོ་ངོས་ནས་ག་རེ་བྱེད་དགའ་གི་འདུག་དེ་ལྟ་ཡ་རེད་བ། མ་ཤེས་ནས་དང་པོ་ནས་ཚོང་ཁང་དུ་མ་སོང་ནས་སྒོ་དེ་བརྒྱབ་བཞག་པ་ཡིན་ན། ཕངས་པོ་རེད་བ་ཡ། ང་ཚོ་མིས་མི་ཕན་ཚུན་གཅིག་གིས་གཅིག་ལ་སྐད་བརྡ་འཕྲོད་ཀྱི་ཡོད་རེད། གནས་སྟངས་ག་རེ་ཡིན་ན་ང་ཚོ་ལ་དེ་ཤེས་པའི་ཤེས་རབ་དང་རྣམ་དཔྱོད་ཚང་མ་ཡོད་རེད། དེ་ཡོད་དུས་སྒང་ལ་ང་ཚོ་ག་རེ་ཡིན་ན་གནས་སྟངས་དེ་ཤེས་དགོས་རེད། གནས་སྟངས་དེ་ཤེས་པའི་ཐོག་ནས་དེ་ནས་སོ་སོ་གི་གདམ་ཡ་རེད་དེ། ཡིན་གཅིག་མིན་གཅིག་ངེས་པར་དུ་དེ་བྱེད་དགོས་ཡ་དགོས་ཀྱི་རེད་ཟེར་ནས་ཨུ་ཚུགས་རྒྱབ་མཁན་སུ་གང་ཡོད་མ་རེད་བ། རེད་བ། ཡིན་ན་ཡང་ང་ཚོ་སྒང་ལ་ཡ་སྡུག་བསྔལ་ཡོང་ཡ་100%། ད་ལྟའི་གནས་སྐབས་ལ་གཟུགས་པོ་བདེ་པོ་ཡིན་ན་ཡང་ནམ་ཞིག་གི་ཚེ་ན་འབྱུང་བ་འཁྲུགས་ཡོང་དུས་སྒང་ལ་ཡང་ན་ཚ་སླེབས་ཡོང་། དཔེར་ན་ང་རང་འདྲ་བོ་ཅིག་ལ་ད་ལྟའི་གནས་སྐབས་ལ་ང་གཟུགས་པོ་ཨོ་ཙི་བདེ་བོ་འགྲོ་གི་ཡོད་རེད། ཡིན་ན་ཡང་ངའི་གཟུགས་པོ་ལ་བརྟན་པོ་ཁྱོན་ནས་ཡོད་མ་རེད། ད་ཉི་མ་གཅིག་གཉིས་རེ་ཡང་དཔེ་འགྱུར་བ་འགྲོ་ནས་ཡང་ན་ནས་དཔེ་དཀའ་ངལ་འཕྲད་ནས་དེ་འདྲ་ཡོང་གི་ཡོད་རེད། ཁོ་མི་རྟག་པ་དང་དེ་འདྲ་གི་རང་བཞིན་ཡིན་སོང་ཙང་ཁོ་འགྱུར་བའི་རང་བཞིན་ཟེར་ཡ་དེ་དངོས་གནས་རེད་འདུག་ འོ་དེ་ཡིན་དུས་གང་ང་ཚོ་ལ་སྡུག་བསྔལ་དང་དཀའ་ངལ་དེ་ནི་ཡོང་ངེས་ཅན་རེད། དེ་ཡོང་བའི་སྐབས་དེ་ལ་སོ་སོ་གི་བསམ་བློ་ནང་ལ་བཀོད་སྒྲིག་ཅིག་ཡོད་པ་ཡིན་ན། སྡུག་བསྔལ་དང་དཀའ་ངལ་ག་རེ་ཡོང་པ་ཡིན་ན་སོ་སོ་བསམ་བློ་བཏང་ཐུབ་འདུག་དཔེར་ན་ཉེ་ཆར་ང་ཚོ་ཕ་ཡུལ་གཅིག་པ་རྒན་ལགས་ཅིག་ཡོད་རེད། ཨོ་རྒན་ལགས་ཁོ་ཤུགས་ཆེན་པོ་ན་དེ་འདྲ་བྱས། ཨ་ནི་ད་ལྟ་ང་ཚོ་མུ་གེ་ལ་དེ་བརྟག་དཔྱད་བྱེད་ས་འགྲོ་དེ་རྒན་ཀེན་སར་རེད་ཚར་འདུག་ལབ་གི་འདུག་མི་མང་གི། དེ་འདྲའི་ལབ་འོང་དུས་སྒང་ལ་ངས་དེ་སྐབས་ལ་ཁ་ཐུག་རྒན་ལ་ཞུས་མེད། ཨ་ནི་ཨོ་ད་ལྟ་ཡར་འགྲོ་དེ་གི་གྲུབ་འབྲས་ཚང་མ་དེ་བརྟག་དཔྱད་ཅིག་བྱས། ཚང་མ་ལ་ཨ་ནི་དེ་སྨན་པ་ཚད་ལྡན་དང་དེ་ཚོ་ཚང་མ་ལ་སྐད་ཆ་ཅིག་དྲིས། དེ་དྲིས་ནས་ད་ཅིག་སྡོམ་དུ་བརྒྱབ་ནས་ད་དངོས་གནས་ཏག་ཏག་རེད་འདུག་ལབ་ཡ་ཅིག་ན་རྒན་ལ་ཞུ་ཡ་ངས་དེ་བསམ་བློ་ནང་ལ་གྲ་སྒྲིག་འདྲ་བོ་བྱས། ཨོ་ཐ་མ་ཐ་མ་དེ་ལ་བདེ་ལེགས་སྨན་ཁང་ལ་སླེབས་འོང་དུས་སྒང་ལ་དེ་ངས། ང་ཚོ་དེ་པར་ལོག་དེ་ཚོ་ཚང་མ་སྨན་པ་ཚད་ལྡན་ལ་ཕར་བཏང་། དེ་ནས་ཞིབ་འཇུག་བྱས། ཨོ་ཀེན་སར་རེད་ཟེར་ཡ་དེ་ཆགས་ཚར་འདུག་ཟེར། དེ་ཐག་བཅད་ནས། ཐག་བཅད་དེ་སྒང་ལ་ད་དེ་ནས་ར་འཕྲོད་ཡོང་དུས་སྒང་ལ་ཨ་ནི་ངས་རྒན་ཁོ་རང་ལ་ཞུས་ཡིན། ཁ་ཐུག་ཨ་ནི་དེ་ནས་དེ་འདྲ་བྱས་ནས་རྒན་ཀེན་སར་རེད་ཆགས་ཚར་འདུག་ཟེར། ད་རྒན་ཁྱེད་རང་གི་ངོས་ནས་དྲང་ནས་མི་ཚེ་གང་པོ་ལ་ཡ་དེ་ནས་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱས་ཚར་རེད། ད་དངོས་གནས་དྲང་ནས་གཙོ་ཆེ་ཤོས་འཇིག་རྟེན་ཕྱི་མ་གི་དོན་དག་ལ་ད་ཐུགས་བསམ་བཞེས་དགོས་དགོས་རེད། ཡང་དེ་འདྲའི་གི་བསམ་བློ་བཏང་མ་ཤེས་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲ་ཅིག་ལབ་ས་འགྲོ་བ་ཡིན་ན་ཡང་ཁོ་སྐུ་གཟུགས་དོག་གི་རེད་པ། ད་རྒན་ཁྱེད་རང་དེ་འདྲ་ནི་མ་རེད། ད་ངེས་པར་དུ་ཐུགས་བསམ་བཞེས་དགོས་རེད། དང་པོ་རྒན་གི་ཀེན་སར་རེད་ཚར་འདུག་གསུངས་སོང་། རེད་འདུག་རེད་འདུག་ཡ་ཡ། ད་རྒན་ཁྱེད་རང་ཐུགས་བསམ་ཡག་པོ་བཞེས་དགོས་དགོས་རེད། འོ་དེ་འདྲ་ཅིག་ཡ་ཡ་ཡ། ད་ང་རང་དཔེ་ག་དུས་ཡིན་ན་དཔེ་བསམ་བློ་བརྟན་པོ་ཡོད་གསུངས་འདུག་བསམ་བློ་བརྟན་པོ་ཡོད། ཨ་ནི་ཁྱོད་ནི་འགྱོད་པ་མེད། དེ་ནས་ཡོང་དུས་སྒང་ལ་མི་ཚོ་དཔེ་གདོང་པ་ལ་ཡིན་ན་འགྱུར་བ་འགྲོ་གི་མི་འདུག་ཁྱེད་རང་ལ་ན་ཚ་དེ་འདྲ་འདུག་ལབ་འོང་དུས་སྒང་ལ་གདོང་པ་ལ་འགྱུར་བ་འགྲོ་གི་མི་འདུག་སེམས་བརྟན་པོ་བྱས་ནས་བསྡད་ཐུབ་ཡ་དེ་ག་རེ། ཁོ་སེམས་ཀྱི་ཐོག་ལ་ཏོག་ཙམ་སྦྱོང་བརྡར་ཅིག་ཡོད་པའི་རྟགས་བསྟན་དགོས་རེད་བ། རེད་བ་ཡ། ད་ང་ཚོ་ལ་རིམ་པས་བྱས་ནས་ཡོང་ཡ་རེད་མ་གཏོགས། ང་ཚོ་ཁྱོན་ནས་དེའི་ལམ་ཁ་དེ་ལ་ཁྱོན་ནས་འགྲོ་མི་དགོས། ཡང་ང་ཚོ་ལ་ལམ་ཁ་འགྲོ་ས་ལོགས་ཀ་ཅིག་ཡོད་པ་རེད་བ་ཡ། ད་ལྟ་རྒན་གོག་དང་ཅིག་ནད་པ་དེ་ཚོ་ཁོ་རང་ཚོ་ཡང་འགྲོ་ས་གི་ལམ་ཁ་དེ་གཅིག་ཡོད་པ། ང་ཚོ་ལ་འགྲོ་ས་ལམ་ཁ་དེ་ལོགས་ཀ་ཡོད་པ་ཡིན་ན། ད་ང་ཚོ་དེ་བསམ་བློ་བཏང་དགོས་ཡ་ཡོད་མ་རེད་བ། ཡིན་ན་ང་ཚོ་ཚང་མ་རྒས་ཡ་རེད། ན་ཡ་རེད། ཤི་ཡ་རེད། དེ་ང་ཚོ་གི་རང་བཞིན་རེད་མ་གཏོགས་དེ་བཀག་ཡ་ཁྱོན་ནས་མི་འདུག་ཚན་རིག་པ་ཚོ་ཡིན་ན་དངོས་གནས་བྱས་ན་དེ་བཀག་གི་རེད་དེ་བཀག་ཐུབ་གི་མི་འདུག་ཚན་རིག་པ་ག་ཚོད་མཁས་པ་ཆེན་པོ་ཡིན་ལབ་པ་ཡིན་ན། ཁོ་སྐྱེ་ཡ་རྒ་ན་འཆི་དེ་བཞི་དེ་ལ་ལྡོག་ཐབས་ཁྱོན་ནས་མི་འདུག་དེ་བཞི་གི་མི་མཐོ་བོ་ཡིན་ན་དམའ་བོ་ཡིན་ན་སུ་དང་སུ་ཡིན་པ་ཡིན་ན་ཏག་ཏག་བཟོ་ཡོང་གི་འདུག་མ། དེ་གསུམ་གི་ངོ་ཤེས་དང་དེ་འདྲ་བཏང་གི་མི་འདུག་ཁོ་ལ་སྒོར་མོ་སྤྲད་ས་མི་འདུག་རེད་བ་ཡ། གནམ་གྲུ་འདྲ་བོ་དེ་འདྲའི་ནང་འཛུལ་ནས་བྲོས་ས་མི་འདུག་ཁོ་ག་བ་འགྲོ་བ་ཡིན་ན་ཁོ་དེ་གི་སྡུག་བསྔལ་དེ་གི་ང་ཚོ་ལ་ནར་ནར་བ་རེད་བ། འདི་འདི་སྒང་ལ་གཙོ་བོ་ང་ཚོ་འདི་འདྲ་གི་ནང་ཆོས་ལ་སློབ་སྦྱོང་བྱེད་ཡ། ད་ལྟ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་སོ་སོ་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཡོང་པའི་སྐབས་ལ་ཡ་ཅིག་སོ་སོ་ཅིག་བློ་སྟོབས་ཡོད་པ་ཅིག་དེ་འདྲ་ཡོང་ཐུབ་པ་ཡིན་ན། ངས་ཁྱེད་རང་ཚོ་ལ་ཡང་ཅིག་བཤད་ཡོང་། ང་དེ་ཕ་གི་ཕྱི་རྒྱལ་དེ་ལ་འགྲོ་བའི་སྐབས་ལ་ཕོ་གསར་དཔེ་ཕར་ལྟ་ན་ཡིན་མདོག་ཁ་བོ་ཞིག་འདུག་གཟུགས་པོ་ཆེན་པོ་སྨན་པ་རེད་ཟེར་འདུག་ཁོ་རང་ལས་ཀ་དེ་སྨན་པ་རེད་ཟེར་འདུག་ཨ་ནི་ང་ཚོགས་པ་ཅིག་གི་ནང་ལ་གཏམ་བཤད་བྱེད་ས་འགྲོ་ནས་ཁོ་ཚོ་ལ་གཏམ་བཤད་དེ་བྱས་དེ་འདྲ་བྱས། ཕོ་གསར་དེ་དམིགས་བསལ་ང་ལ་དེ་ཚུར་བཅར་ནས། སང་ཉིན་དེ་ལ་ཁྱེད་རང་ངེས་པར་དུ་སང་ཉིན་ང་ཆུ་ཚོད་དགོང་དག་ཆུ་ཚོད་3་པ་ཡིན་ན་ཅིག་ནས་ཚུར་རྒྱ་གར་ལ་ཚུར་ཡོང་ཡ་རེད། ཁོ་ལ་དེ་ནས་དུས་ཚོད་ཅིག་ངེས་པར་དུ་བཟོ་རོགས་གྱིས། ཁོ་ལ་དྲི་བ་ཡོད་ཟེར། ཨ་ནི་ངས་སྐད་སྒྱུར་དེ་ལ་ཅིག་མང་པོ་ཅིག་བཤད་སོང་། དེ་འདྲ་བྱས་ནས་ང་གཉིས་མར་ཡོང་བའི་སྐབས་ལ་འགྲིག་གི་རེད་ཟེར། སང་ཉིན་ཁྱེད་རང་ཞོགས་ཀའི་ཆུ་ཚོད་9་པ་ཡོང་ཐུབ་ན། ངས་ཁྱེད་རང་ལ་དུས་ཚོད་ངེས་པར་དུ་དེ་སྤྲད་ཀྱི་ཡིན་ཟེར། འོ་དེ་བྱས་ནས་ང་གཉིས་མར་ཡོང་ནས་ཤག་ལ་སླེབས་དུས་སྒང་ལ་ངས་སྐད་སྒྱུར་དེ་ག་རེ་ལབ་སོང་ཟེར་དུས་སྒང་ལ། དེ་ཕོ་གསར་དེ་ལ་ཁོ་རང་རང་སྲོག་བཅད་ཡ་རང་ཤི་རྒྱག་ཡ་དཔེ་འཆར་གཞི་ཆ་ཚང་འདུག་ཟེར། སེམས་ལ་དཀའ་ངལ་ག་རེ་ཡོད་མེད་ད་ཧ་མི་གོ་ཟེར། ཡིན་ན་ཡང་ཁོ་རང་དཔེ་རང་ཤི་རྒྱག་ཡ་གི་འཆར་གཞི་ཆ་ཚང་འདུག་ཟེར། དེ་སང་ཉིན་ཞོགས་ཀའི་སྔ་པོ་ཆུ་ཚོད་9་པ་ངོ་ཁོ་སླེབས་སོང་། ཁོ་སླེབས་དུས་སྒང་ལ་ཡ་ད་རྐྱེན་ངན་འགྲོ་ག་རེ་འགྲོ་ཡི་འཕྲད་ཡིན། དེའི་དགོང་དག་དེ་ལ་ཁོ་རང་ཕར་འགྲོ་བའི་སྐབས་དེ་ལ་ཡང་ཁོ་རང་ཚོ་གི་དེའི་ལུང་པ་ནང་ལ་ཡང་བལྟས་ཚེ་དེའི་ལུང་པ་དེ་ཡང་ཞེད་སྣང་ཚ་བོ་འདུག་ཁོ་ནམ་རྒྱུན་དེ་མེ་འཁོར་ནང་ལ་འགྲོ། ཡང་ལམ་ཁ་དེ་འདྲའི་ཁུག་ཀྱོག་འདྲ་བོ་ཅིག་ལ་འགྲོ་དུས་སྒང་ལ་དེའི་ལམ་ཁ་ལ་དེ་ཇག་པ་ལ་ཐུག་དེ་ངས་གཏམ་བཤད་བྱས་ནས་ཁོ་ཕར་འགྲོ་དུས་སྒང་ལ་ཇག་པ་ལ་ཐུག་ནས་ཁོ་གི་དེ་འབག་ཁུག་དང་ཁ་པར་དང་ཚང་མ་དེ་འཕྲོག་འདུག་དེ་འདྲ་བྱས་ད་དེ་སང་ཉིན་དེ་ཁོ་སླེབས་སོང་། སླེབས་ནས་དེ་ནི་ཁོ་རང་གི་དྲི་བ་དེ་འདྲ་དྲི་གི་འདུག་དེ་ནས་དྲི་བ་དྲིས་དུས་སྒང་ལ་ད་ཅིག་དང་པོ་ཁོ་རང་ཁ་ཐུག་ང་ལ་དྲི་བ་དྲིས་མ་སོང་། ཨ་ནི་ཅིག་དྲི་བ་དེ་འདྲ་དྲིས། ད་ཅིག་ང་ཚོ་ཅིག་བསམ་བློ་འགྲོ་སྟངས་འདྲ་བོ་དང་དེ་ཚོ་ཚང་མ་ད་ངས་ནི་ཁོ་རང་ལ་ཅིག་ཚང་མ་དེ་བཤད། ཨ་ནི་མ་དེ་འདྲ་བྱས། ད་དཔེར་ན་ང་ཚོ་བོད་པ་ལ་ཆ་བཞག་ནས། ཨ་ནི་བོད་པ་ང་ཚོ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་གཙོ་བོ་གྱུར་པའི་ང་ཚོ་གི་བོད་པ་དེ་འདྲ་བྱས་ནས་རྒྱ་མི་གི་དཔེ་དེ་ག་ང་ཚོ་ལ་དཔེ་འཐབ་རྩོད་དུ་བཏང་ནས་དེ་འདྲ་བྱས་ནས་ཚུར་ཡོང་བའི་སྐབས་ལ་ད་ང་ཚོ་དེ་ནས་ཚུར་ དང་པོ་གི་མི་ཐོག་དེ་ལ་ཡ། ཐ་ན་སོ་སོ་ལ་ཕོར་པ་འཁྱེར་ཡ་མེད་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་དཀའ་ལས་བརྒྱབ་ནས་ཡོང་རེད། དེའི་སྐབས་ལ་ལམ་སང་རྒྱལ་བ་རིན་པོ་ཆེ་ཡིན་ན་རེད། གཞན་དག་ང་ཚོ་མི་རབས་སྔ་མ་དེ་ཚོ་སེམས་ཤུགས་ཆག་ཡོད་པས་ཆག་ནས་ཁོ་ཚོ་རང་ཤི་འདྲ་བོ་བརྒྱབ། ཡང་ན་ཁོ་ཚོ་དཔེ་དེ་ག་ད་ཁོ་རང་ཚོ་རང་སོ་སོ་རང་མགོ་ཆེ་དོན་འདྲ་བོ་བྱས། ད་དོན་དག་སེམས་ཤུགས་ཆག་ནས་དེ་འདྲ་བྱས་ཡོད་པ། ད་འདི་ནས་ཁོ་ལ་ང་ཚོ་བོད་ཟེར་ཡ་དེ་འཛམ་བུ་གླིང་གོ་ལ་རྡོག་རྡོག་འདི་ངོ་ལ་ཁྱོན་ནས་ཡོད་མ་རེད། ཡིན་ན་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཡང་དཔེ་ཁོང་རང་རྒྱལ་ཁབ་ཀྱི་དེའི་སྐབས་ལ་ང་ཚོ་གི་སྲིད་འཛིན་རེད། ཡིན་ན་ཁོའི་ལག་པ་ནས་རྒྱ་མི་གི་ང་ཚོ་བོད་ས་ཡོངས་རྫོགས་དུ་ཤོར་རེད། ད་ཡིན་ན་རྒྱལ་བ་རིན་པོ་ཆེ་ད་དུང་ཡིན་ན་དཔེ་བློ་སྟོབས་སྐྱེད་སེམས་ཤུགས་མ་ཉམས་པ་བྱས་ནས་དེ་འདྲས་བྱས་ནས། ད་དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ་རྒྱལ་བ་རིན་པོ་ཆེ་དང་ཁོ་བོད་པ་ཟེར་དེ་གང་ལ་ཁོ་ག་རེ་ཡིན་ན་ཅིག་མི་ཚོ་ཚང་མ་གི་ཅིག་དོ་སྣང་བྱེད་ས་ཅིག་ཆགས་བསྡད་ཡོད་ཡ། དེ་གནའ་སྔ་མོ་གི་རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་ཁོ་ཚོ་གི་སེམས་ཤུགས་ཆག་མ་ཤོར་བ་བྱས་བློ་སྟོབས་སྐྱེད་ནས་ད་འདི་གི་གྲུབ་འབྲས་འདི་བྱུང་ཡོད་རེད། ད་ངས་དེ་འདྲའི་གི་གནས་སྟངས་ཚང་མ་བསམ་བློ་དེ་འདྲའི་བཏང་དགོས་ཀྱི་རེད། ང་ཚོ་མི་ཚེ་གི་ནང་ལོགས་ལ་ཡིན་ན་དཀའ་ངལ་འདྲ་མི་འདྲ་ཡོང་གི་རེད། ཡོང་བའི་སྐབས་དེ་ལ་ཡང་སོ་སོ་སེམས་ཤུགས་ཆག་ཡོད་མ་རེད། སེམས་ཞུམ་ནས་དེ་འདྲའི་བྱེད་ཀྱི་ཡོད་མ་རེད། ད་དེ་འདྲའི་མང་པོ་བཤད་དུས་ཁོ་པ་རི་ཚེ་རང་བཞིན་གྱི་ང་ཚོ་འགྲོ་ཡིན་ན་ད་ཕན་ཚུན་འདི་འདྲ་བྱས་ནས་བསྡད་འོང་དུས། ཁོ་རང་བཞིན་གྱི་པ་རི་ཚེ་གར་ཟ་ཡ་གྲུང་པོ་འགྲོ་ཞིག་རང་བཞིན་གྱི་འགྱུར་བ་འགྲོ་འགྲོ། པ་རི་ཚེ་ཁོ་རང་དེ་ལ་ད་འགྲིག་སོང་ཟེར། ང་དཔེ་ད་རེས་ང་རང་གི་ཅིག་དོགས་པ་དང་དྲི་བ་དང་ཅིག་ལན་ཚང་མ་རག་སོང་ཟེར། ཐུགས་རྗེ་ཆེ་ལབ་འདུག། ངས་ཁོ་རང་ཁྱེད་རང་ཡང་སེམས་ཁྲལ་མ་བྱེད་ཟེར། ཁྱེད་རང་གི་ཁ་པར་དང་ཨ་ནི་དེ་འབག་ཁུག་དང་དེ་ཚོ་ཚང་མ་ཁོ་ཕར་ཤོག་དེ་འཕྲོག་རེད་ཟེར། ད་འཕྲོག་ན་ཚུར་རག་ན་རག་ཡ་ནི་ཡོད་མ་རེད། ཁྱེད་རང་སེམས་ཁྲལ་བྱས་ན་ཚུར་རག་ཡ་ཡོད་མ་རེད། སེམས་ཁྲལ་མ་བྱེད་ཟེར། གཅིག་བྱས་ན་ཡང་ཁྱེད་རང་མ་འོངས་པ་ལ་ཅིག་འབག་ཁུག་ཡ་དེ་ལས་ཡག་ཅིག་ཁ་པར་ཡིན་ན་དེ་ལས་ཡག་ཅིག་དེ་ནས་ཉོ་ཡ་གི་གོ་སྐབས་དེ་འདྲ་རག་གི་རེད། འོ་དེ་རྒྱུ་དཔལ་འབྱོར་ཟེར་ཡ་དེ་པར་རེ་སྐབས་རེ་ཡོད་ལ་སྐབས་ལས་མེད་པ་དེ་འདྲ་ཡོང་གི་རེད། ང་རང་ཚོ་ལུས་རྟེན་འདི་སྟོར་སོང་པ་ཡིན་ན་ཨ་ནི་ཚར་འགྲོ་གི་རེད། དེ་ཉིན་པར་ནི་སྒྲུང་དུ་མ་སོང་ན་རྫོགས་འགྲོ་གི་རེད། འོ་དེ་འདྲ་བྱེད་དགོས་རེད། ཁོ་དཔེ་གར་སོང་ད། ཁོ་རང་རང་བཞིན་གྱི་དཔེ་བློ་སྟོབས་འགྲོ་ཆེན་པོ་འགྲོ་ཅིག་བྱས་ནས་ང་ལ་ཡ་དཔེ་ཐུགས་རྗེ་ཆེ། ད་ང་དཔེ་ཅིག་སོ་སོ་གི་སེམས་ཀྱི་ནང་ནས་དྲི་བ་དང་ཅིག་དཀའ་ངལ་མང་པོ་ཅིག་སེལ་ཐུབ་སོང་ཟེར་ནས་ཁ་ཐུག་དེ་འདྲ་ལབ་འདུག། བྱས་ཙང་ངས་འདི་གི་ག་རེ་ལབ་དགོས་ཟེར་ཏེ། ང་སྤུས་དག་རེད་ཟེར་ནས་དེ་འདྲ་ལབ་དགོས་མ་རེད་དེ། ང་ཚོ་ལོ་30ཁ་ལ་ཅིག་ལ་ཡ་ཨ་ནི་ནང་ཆོས་ལ་སློབ་སྦྱོང་བྱས། ནང་ཆོས་ཀྱི་སྐུ་དྲིན་དེ་ནང་ཆོས་ཀྱི་ནང་ནས་བསམ་བློ་བཏང་ཚར་དུས་མི་གཞན་དག་ལ་བཤད་ན། འཇིག་རྟེན་ཕྱི་མ་ལ་སྐད་ཆ་བཤད་དགོས་ཀྱི་མི་འདུག། ཁ་ཐུག་དེ་ལ་ཕན་ཐོགས་ཀྱི་འདུག་ཨ་ཟེར་གོ་ངས་དེ། རེད་བ་ཡ། བྱས་ཙང་བསམ་བློ་བཏང་ཚར་གཅིག་བྱས་པ་ཡིན་ན་དེ་འདྲ་གི་འཆར་གཞི་སྡུག་ཅག་ཡོད་བསྡད་མཁན་ཡིན་པ་ཡིན་ན། ཁོ་ག་རེ་རེད་ཟེར་དུས་སྒང་ལ་འགྱུར་བ་འགྲོ་ཡ་འདུག་ཟེར། ད་འདི་ནས་སྐབས་ལ་སྐད་ཆ་དྲིས་ཡོང་དུས་སྒང་ལ་ཁོ་རང་སྨན་པ་བྱས་སྨན་བཅོས་བྱས་དེ་འདྲ་བྱས། ཁ་སང་དེ་པར་རིས་ཁོ་དེ་ནས་ང་ལ་ཡ་བཀྲ་ཤིས་བདེ་ལེགས་ལབ་རོགས་བྱས། ཨ་ནི་དཔེ་ག་རེ་ཟ་དཔེ་ཁོ་ལ་ཕན་ཐོགས་ཆེན་པོ་བྱུང་། འོ་དེ་འདྲ་ལབ་འདུག་ཟེར་ཕོ་གསར་དེ། ང་གཉིས་དེ་གི་བགྲོ་གླེང་སྐབས་དུ་མ་གཏོགས་ཐུག་ཡོད་མ་རེད། ད་དེ་ནི་ཁོ་རང་ཡང་དེ་ནི་ཡོང་གི་འདུག། འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་གི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཏན་ཏན་དངོས་གནས་རེད་ཤག། འོ་དེ་ཡིན་དུས་སྒང་ལ་ཡ་ད་བདེན་བཞི་གི་གནས་སྟངས་དེ་ང་ཚོ་དེ་བཞིན་ནས་མ་འགྲོ་ནས་དེ། འོ། ད་ངས་ག་རེ་འགྲོ་བཤད་དགོས་རེད་ཟེར་དུས་ཡ་བྱས་ཙང་ང་ཚོ་གང་འདོད་ཆགས་ཀྱི་བདེ་བ་དེ་ལ་ཡ་ཚད་ཅིག་རིམ་པ་འགྲོ་བ་དེ་འདྲའི་མང་པོ་ཡོད་པ་འགྲོ་བ་ཞིག། ད་དཔེར་ན་འཁོར་བའི་གནས་སྐབས་ལ་ཡིན་ན་ད་གིན་ངས་ཟེར་ཡིན་པ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་ལ་ཡིན་ན་བདེ་བ་ལ་བལྟས་ཚེ་ཨའུ་ཙི་ནུ་འདུག། ཡིན་ན་དེ་གནས་སྐབས་ཙམ་རེད། ད་འདི་འགོག་བདེན་ཟེར་ཐར་པ་ཟེར་ཡ་དེ་ཐོབ་སོང་པ་ཡིན་ན་དེ་ནི་དངོས་གནས་དྲང་ནས་འགྱུར་བ་མེད་པའི་བདེ་བ་ཟེར་ཡ་དེ་རེད་ད། ཁོ་ལས་དང་ཉོན་མོངས་པ་ཚང་མ་དེ་མེད་པ་ཆགས་འགྲོ་གི་རེད། དཀའ་ངལ་དང་སྡུག་བསྔལ་ཚང་མ་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་རེད། ཡ་ད་ཀུན་འབྱུང་བདེན་པ་ཟེར་ཡ་དེ། ཀུན་འབྱུང་ཟེར་ཡ་དེ་ལ་ལས་དང་ཉོན་མོངས་གཉིས་རེད། ལས་ཟེར་ཡ་དེ་ཡང་ན་ཁྱེད་རང་ཚོ་ལས་ཟེར་དུས་སྒང་ལ་ཡང་དེ་ནང་ཆོས་ཀྱི་ཐ་སྙད་ཅིག་རེད་བསམ་པ་འགྲོ། དེ་ཙམ་ལ་ཕར་བཞག་མ་བཞག། ང་རང་ཚོ་དོན་དག་ངག་གི་བྱ་བ། ངག་གི་བྱ་བ་ཟེར་ན་སྐད་ཆ་བཤད། སྐད་ཆ་བཤད་པའི་སྐབས་ལ་ཡིན་ན་ཁོ་སྐད་ཆ་ཡག་ག་བཤད་ན་ནི་ལས་ཡག་ག་བསགས་དགོས་རེད། སྐད་ཆ་སྡུག་ག་ངག་འཁྱལ་དང་རྫུན་ཕྲ་མ་ལ་སོགས་པ་བཤད་པ་ཡིན་ན་ལས་སྡུག་ཅག་བསགས་འགྲོ་དགོས་རེད། དོན་དག་དེ་རེད། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡིན་ན་ལུས་ཀྱི་རྣམ་འགྱུར་སྡུག་ཅག་འགྲོ་གི་བསྡད་པ་ཡིན་ན་ནི། ལས་སྡུག་ག་བསགས་དགོས་རེད། འོ། དེ་ནི་ལུས་ཀྱི་སྒོ་ནས་རྣམ་འགྱུར་ཡག་པོ་བསྟན་པ་ཡིན་ན་ཡང་ཁོ་ཡག་པོ་རེད། ད་ག་ནང་བཞིན་གྱི་སོ་སོའི་ཀུན་སློང་གི་ཐོག་ནས་བསམ་བློ་སྡུག་ཅག་གིས་མི་ལ་གནོད་སེམས་ཕྲག་དོག་ང་རྒྱལ། འོ་དེ་འདྲའི་འགྲན་སེམས་འགྲོ་དེ་འདྲ་བྱས་སྤྱི་ཚོགས་ཀྱི་ནང་ལ་བསྡད་དགོས་ན་དཀའ་ངལ་རེད། ད་དེ་འདྲ་མ་བྱས་པ་བྱས་སེམས་པ་དེ་ཚེ་གུ་ཡངས་ཚེ་བྱས། འོ་དེ་འདྲ་བྱས་བསམ་ཤེས་དང་ཅིག་བཟོད་པ་དང་དེ་ཚེ་དེ་འདྲ་བྱས། འོ་དེ་འདྲ་བྱས་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལ་བསྡད་དགོས་ན། ཡང་སྐྱིད་པོ་ཡོད་རེད། སོ་སོ་མི་ཚང་ནང་ལོགས་ལ་ཡིན་ན་སྐྱིད་པོ་ཡོད་རེད། ལམ་སང་སྐུ་གཟུགས་ཏོག་ཙམ་ཆོག་ཆོག་བྱས་པ་ཡིན་ན་དཀའ་ངལ་རེད། འོ་དེ་ནི་གང་ལ། འོ་དེ་གི་ག་རེ་རེད་ཟེར་ཏེ་བྱས་ཙང་ཉོན་མོངས་ཟེར་ཡ་དེ་ཁོ་རང་ཉོན་མོངས་ཀྱི་དོན་དག་ག་རེ་རེད། ཉོན་མོངས་དོན་དག་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། བྱེད་ལས་ཟེར་ན་ལས་ཀ་རེད་བ། ཁོ་ཉོན་མོངས་དེ་རང་རྒྱུད་ལ་སྐྱེ་འོང་དུས་སོ་སོའི་སེམས་དེ་རང་བཞིན་གྱིས་བདེ་པོ་མེད་པ་བཟོ་དགོས་རེད་ལབ་དགོས་དེ། ད་ཁྱེད་རང་ཚོ་ད་དེ་རིང་ནས་བཟུང་སྟེ་སོ་སོ་གི་རྒྱུད་ལ་ཡང་བསམ་བློ་དེ་འདྲའི་ཅིག་འཁོར་འོང་དུས་སྒང་ལ་སོ་སོ་སེམས་པ་དེ་རང་བཞིན་གྱིས་ཅིག་བདེ་པོ་མེད་པ་འདྲ་བོ་ཅིག་སུན་པོ་འདྲ་བོ་བཟོ་འོང་དུས་སྒང་ལ། ཏན་ཏན་སོ་སོ་གི་སེམས་རྒྱུད་ལ་ཉོན་མོངས་སྐྱེ་དགོས་པའི་རྟགས་རེད། ད་སོ་སོ་གི་རྒྱུད་ལ་བསམ་བློ་གསར་བ་ཅིག་སྐྱེ་ཡོང་པའི་སྐབས་ལ་ཁོ་རང་བཞིན་གྱི་སེམས་དེ་ལྷོད་ལྷོད་དང་ཞི་བ་དང་ཏོག་ཙམ་གུ་ཡངས་པོ་ཆགས་འོང་དུས་སྒང་ལ་དེ་ཉོན་མོངས་མ་ཡིན་པའི་རྟགས་རེད། དོན་དག་དེ་རང་རང་སོ་སོའི་ཁ་ནང་དུ་ཕྱོགས་ནས་བསམ་བློ་བཏང་ན་ཧ་མ་གོ་བ་མི་འདུག་འོང་དེ་རེད། ཡ་ད་དེ་ཡང་ད་ང་ཚོ་མང་པོ་ཞིག་ཞུས་བསྡད་པ་ཡིན་ན་ཡང་། འོ་དེ་བྱས་འདི་གང་ལ་ལས་དང་ཉོན་མོངས་གཉིས་དེ་གཙོ་བོ་དེ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ། ཀུན་འབྱུང་ཟེར་ཡ་སྡུག་བསྔལ་ཐམས་ཅད་འབྱུང་ས་གི་གནས་ཡིན་པའི་ཆ་ནས་ཀུན་འབྱུང་བདེན་པ། ད་འགོག་བདེན་ཟེར་དེ་གང་ལ་དེ་འདྲ་གི་ལས་དང་ཉོན་མོངས་གཉིས་ཟད་པའི་ཟད་པ། ལས་དང་ཉོན་མོངས་གཉིས་སྤངས་པའི་སྤངས་པ། འོ་དེ་ནི། དོན་དག་དེ་ལ་ཡང་འགོག་པའི་བདེན་པ་ཟེར། དེ་ཐོབ་པ་ལ་ག་རེ་རེད་ཟེར། ལམ་གྱི་བདེན་པ་ཟེར། བདག་མེད་མངོན་སུམ་དུ་རྟོགས་པའི་ལམ་ལ་སློབ་དགོས་ཀྱི་ཡོད་རེད་ཟེར། ད་ཁ་ཤས་ཁ་ཤས་ནང་ཆོས་ཟེར་དེ་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར། ག་རེ་བྱེད་དགོས་ཟེར་ན་སློབ་སྦྱོང་བྱེད་དགོས་རེད་ཟེར་དེ་རེད་དེ། རེད་བ། ག་རེ་ཟེར་ནང་ཆོས་ཟེར་དེ་སློབ་སྦྱོང་གི་སྡེ་ཚན་ཅིག་ངེས་པར་དུ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ནང་ཆོས་ཟེར་དེ་གང་ལ་གསོལ་བ་སྨོན་ལམ་བཏབ་ཡ་འདྲ་བོ་དེ་ཙམ་ལ་ངོས་འཛིན་བྱེད་པ་ནི་དཔེ་ནོར་བ་རེད་ད། ནང་ཆོས་ཟེར་དེ་གང་ལ་ད་ག་རང་ཁོ་སློབ་སྦྱོང་གི་སྡེ་ཚན་ཅིག་ཡིན་སོང་ཙང་ནང་ཆོས་ཉམས་ལེན་བྱེད་ཡ་དང་ནང་ཆོས་ཤེས་པ་ལ་ག་རེ་བྱེད་དགོས་རེད་ཟེར་སློབ་སྦྱོང་བྱེད་དགོས་རེད། དོན་དག་དེ་རེད་ད། སྤྱིར་བཏང་གི་ཆ་ནས་མི་ཤེས་པ་རྨོངས་པ་ཁ་ཤས་དེ་འདྲ་ལབ་འདུག་རྨོངས་པ་མི་ཤེས་པ་ཟེར་མི་ཤེས་པ་ཟེར་དེ་མེད་པ་བཟོ་ལ་ག་རེ་བྱེད་དགོས་རེད་ཟེར། ལན་བདེ་པོ་ཅིག་དེ་སྐད་ཆ་བཤད་རོགས་གྱིས། འོ་དེ་ལན་བདེ་པོ་ཡོད་ཟེར། ག་རེ་རེད། སློབ་སྦྱོང་བྱེད་དགོས་རེད། དཔེར་ན་དབྱིན་ཇི་མ་ཤེས་ན། ཁོ་དབྱིན་ཇི་མི་ཤེས་པའི་རྨོངས་པ་དེ་སོ་སོ་རྒྱུད་ལ་ཡོད་པ་ཡིན་ན། ད་དེ་གསོལ་བ་སྨོན་ལམ་བཏབ་ནས་ཕན་གི་མ་རེད། རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་ཉིན་མཚན་དུས་མེད་དུ་བཏབ་བཞག་དཔེར་ན་ང་འདྲ་བོ་ཅིག་གིས་ངས་དབྱིན་ཇི་སྐད་ཤེས་གི་ཡོད་མ་རེད། ད་དབྱིན་ཇི་སྐད་མི་ཤེས་པའི་རྨོངས་པ་དེ་ངའི་རྒྱུད་ལ་ཤུགས་ཆེན་པོ་ཡོད་རེད། ད་ངས་དབྱིན་ཇི་སྐད་དེ་སློབ་སྦྱོང་དེ་མ་བྱས་པ་ཅིན། རྗེ་བཙུན་འཇམ་པའི་དབྱངས་མཁྱེན། ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ། ད་ང་དཔེ་དབྱིན་ཇི་སྐད་ཡག་པོ་ཅིག་ཤེས་པ་ཤོག་ངས་གསོལ་བ་སྨོན་ལམ་དཔེ། ཟླ་བ་ནས་ཟླ་བ་ལོ་ནས་ལོ་བཏབ་པ་ཡིན་ན་དབྱིན་ཇི་སྐད་ཤེས་ཡ་ཡོད་མ་རེད། ཨ་ར་པ་ཙ་ས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་པ་ཡིན་ན་སོ་སོ་ག་རེ་ཟེར་ཚོགས་བསོད་ནམས་བསགས་ཀྱི་རེད། དབྱིན་ཇི་སྐད་ཤེས་ཀྱི་མ་རེད། འོ་ན་ད་དབྱིན་ཇི་སྐད་མི་ཤེས་པའི་རྨོངས་པ་དེ་ག་རེ་བྱས་ནས་སེལ་དགོས་ཀྱི་རེད། ཁྱེད་རང་ABCD་ཟེར་ནས་སྦྱང་དགོས་ཀྱི་རེད། དོན་དག་དེ་རེད་བ། ད་ནང་བཞིན་གྱི་ནང་ཆོས་མ་ཤེས་ན་ག་རེ་བྱེད་དགོས་རེད། ནང་ཆོས་སྦྱང་དགོས་རེད། བདག་མེད་ཟེར་དེ་ང་ཚོ་སྒོམ་ཤེས་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར། བདག་མེད་པ་སྟོན་པའི་གཞུང་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་དེ་རེད། དོན་དག་དེ་རེད་ད། ཡ་ད་དེ་འདྲ་ཅིག་འོ་ཅིག་ཡ་ད་དེ་བདེན་བཞི་གི་སྐོར་དུ་རགས་པ་འདྲ་བོ་ཅིག་བྱས་ན་དེ་རེད། ད་དེ་ལས་ཏོག་ཙམ་རྒྱས་པོ་བྱས་ན་ད་ལྟ་དེ་ཤོག་ལྷེ་ད་ལྟ་གཉིས་པ་དེ། ད་སང་ཉིན་ཁྱེད་རང་ཚོ་ལ་ངས་སང་ཉིན་ངས་ཁ་སང་མི་གསུམ་མ་གཏོགས་མི་འདུག་དེ་ག་རེ་ཟ། འདི་བྱས་ནས་ད་དེ་དེ་རིང་ཁྱེད་རང་ཚོ་མང་པོ་སླེབས་འདུག་དེ་ངས་སང་ཉིན་ཁྱེད་རང་ཚོ་ལ་དེ་སྤྲད་འོང་། ཡ། དེ་ནས། ད་ནང་པ་སངས་རྒྱས་པ་ད་དེ་བདེན་པ་བཞི་ནང་ཆོས་ལ་སློབ་སྦྱོང་ནང་ཆོས་ལ་དང་པོ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ངེས་པར་དུ་བདེན་པ་བཞི་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར། དེ་གི་སྐོར་དུ་དེ་ཅིག་དེ་བྱེད། ད་ཁྱེད་རང་ཚོ་དེ་རྒྱུད་བླ་མའི་ཚིག་ནན་ནི་ཤེས་བྱ་ཟེར་དེ་ཤོ་ལོ་ཀ་གཅིག་དེ་ངེས་པར་དུ་བློ་འཛིན་བྱས་ན་ཡག་པོ་ཡོད་རེད། དེ་ནས་ནང་པ་སངས་རྒྱས་པ་ཡིན་ན་སྐྱབས་འགྲོ་ཐོབ་ལ་མ་བཏང་བ་ཞིག་དགོས་ཏེ། ད་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་ངེས་པར་དུ་སོ་སོ་གི་རྒྱུད་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་དགོས་ཀྱི་ཡོད་རེད། དེ་མ་ཉམས་པ་ཅིག་དགོས་ཀྱི་རེད། ཡང་སྐྱབས་འགྲོ་སོ་སོ་རྒྱུད་ལ་སྐྱེས་ཉམས་སོང་པ་ཡིན་ན་ནང་པ་སངས་རྒྱས་པའི་གྲལ་ནས་བུད་འགྲོ་གི་རེད། འོ་ན་སྐྱབས་འགྲོ་ཟེར་ཡ་དེ་ག་རེ་ཟེར་འདི། སྐྱབས་འགྲོ་ཐོབ་ལ་མ་བཏང་བ་ཞིག་དགོས་ཏེ། དེ་ནི་ག་རེ། སྐྱབས་འགྲོ་ནི། ཁྱོད་ཚོ་རག་སོང་། ཤོག་ལྷེ་གཉིས་པ་ཡོད་མགོ་ལ། ཤོག་ལྷེ་གཉིས་པ་མགོ་ལ་ག་རེ་ཟེར། ཡིག་ཕྲེང་གཉིས་པ། སྐྱབས་འགྲོ་ནི་གང་ཟག་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པའི་འཇུག་སྒོ་གཙོ་བོ་ཡིན་པའི་ཕྱིར། འོ་ནང་པ་སངས་རྒྱས་པ་ཡིན་མ་ཡིན་གྱི་ཁོ་གཙོ་བོ་ལྟ་ས་དེ་ག་རེ་རེད། ཕ་མི་གི་གཟུགས་པོ་ལ་ལྟ་ཡ་མ་རེད། ཁྲི་མཐོན་པོ་གང་ལ་བསྡད་ཡོད་མེད་ལ་ལྟ་ཡ་མ་རེད། གྲྭ་ཆས་གོན་ཡོད་མེད་ལ་ལྟ་ཡ་མ་རེད། མིང་ཆེན་པོ་ཡོད་མེད་ལ་ལྟ་ཡ་མ་རེད། གཙོ་བོ་དེ་ག་རེ་ལྟ་དགོས་རེད། རང་རང་སོ་སོ་གི་རྒྱུད་ལ་ཡ་སྐྱབས་འགྲོ་ཡག་པོ་ཅིག་ཡོད་པ་ཡིན་ན། དེ་ཙམ་གྱིས་གང་ཟག་དེ་ནང་པ་སངས་རྒྱས་པའི་གང་ཟག་གང་ཁོ་རང་གི་གང་ཅིག་གི་དགེ་བ་དང་ལས་ཀ་ཡག་པོ་བྱས་བཞག་དེ་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་ཆགས་འགྲོ་ཡ། འོ་དེ་འདྲ་ཆགས་ཡོད་རེད། ད་དེ་མ་ཡིན་པའི་སྐྱབས་འགྲོ་འདྲ་བོ་དེ་འདྲ་རང་རྒྱུད་ལ་མེད་པ་ཡིན་ན། དཔེར་ན་ང་ནང་བཞིན་གྲྭ་ཆས་གོན་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ངའི་རྒྱུད་ལ་སྐྱབས་འགྲོ་མེད་པ་ཡིན་ན་ང་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཀྱི་ཡོད་མ་རེད། ངས་ཆོས་གང་བྱས་པ་དེ་ཡང་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་མ་རེད། འོ་འདི་རེད་ད། དགེ་བ་ཆགས་ཀྱི་རེད། སོ་སོ་གི་སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་སྤངས་པ་ཡིན་ན་དགེ་བ་ཆགས་ཀྱི་རེད། ཡིན་ན་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། འོ་འདི། ད་དེའི་ངོ་སྤྲོད་མདོར་བསྡུས་པ་ནི། མདོར་བསྡུས་ནས་ད་སྐྱབས་འགྲོ་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན་ག་རེ་རེད་འདུག་རྒྱལ་སྲས་ཐོགས་མེད་བཟང་པོ་ཡི་ལག་ལེན་37མ་ལས། རྒྱལ་སྲས་ལག་ལེན་37མའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཏེ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། སོ་སོ་ཡང་འཁོར་བའི་ནང་ལ་ལྷུང་བསྡད་མཁན། འཁོར་བའི་ནང་ལ་ བཙོན་ར་ཟེར་དེ་བཙོན་ཁང་ནང་བཞིན། འཁོར་བ་ཟེར་དེ་བཙོན་ཁང་ནང་བཞིན་རེད། སྡུག་བསྔལ་དང་དཀའ་ངལ་ཚང་མ་དེ་ཡོད་སོང་ཙང་བཙོན་ཁང་ནང་བཞིན་རེད། ང་རང་ཚོ་ད་ལྟ་གནས་ཡོད་ས་དེ་བཙོན་ཁང་ནང་བཞིན་རེད། བཙོན་རར་བཅིངས་པ་ཟེར་ན་དེ་ལ་ཕར་བསྡམས་བསྡད་ཡ་འགྲོ་ཅིག་ལས་དང་ཉོན་མོངས་པའི་དབང་གིས་ཁོ་བསྡམས་བསྡད་ཡ། འོ་དེ་སོ་སོ་ཡང་འཁོར་བའི་ནང་ལོགས་ལ་དེ་ནི་ལས་ཉོན་གཉིས་ཀྱི་དབང་གིས་འཁོར་བ་ལ་འཁོར་བསྡད་མཁན་གང་ཟག་དེ་འདྲའི། དེ་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། འཇིག་རྟེན་པའི་ལྷ། སོ་སོ་ཡང་འཁོར་བའི་ནང་ལ་ཡ་དེ་ནི་ལས་དང་ཉོན་མོངས་པའི་དབང་གིས་འཁོར་བསྡད་མཁན་གྱི་འཇིག་རྟེན་པའི་ལྷ་དེ་ཚོ་ལ་སྐྱབས་འགྲོ་བྱེད་པ་ཡིན་ན་ང་ཚོ་སྐྱབས་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་སྐྱབས་ཐུབ་ཀྱི་མ་རེད་གསུང་གི་རེད། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུང་གི་འདུག་རྒྱུ་མཚན་དེ་ཡི་ཕྱིར་ན། ག་འདྲ་ཅིག་ཡུལ་ག་འདྲ་ཅིག་ལ་སྐྱབས་ཡུལ་ག་འདྲ་ཅིག་ལ་སྐྱབས་འགྲོ་བྱས་ན་ང་ཚོ་སྐྱབས་ཐུབ་ཀྱི་རེད་ཟེར་ན། དཀོན་མཆོག་གསུམ་ཁོ་ན་རེད། དོན་དག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན། སོ་སོ་གི་སྐྱབས་ཡུལ་ལ་བརྟེན་པ་ཡིན་ན་དེ་ཚོ་ལ་བརྟེན་ནས་ང་ཚོ་སྐྱབས་ཐུབ་ཀྱི་རེད། སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། འཇིག་རྟེན་པའི་ལྷ་དེ་ཚོ་ལ་སྐྱབས་འགྲོ་བྱས་དེ་འདྲ་བྱས་པ་ཡིན་ན་ང་ཚོ་སྐྱབས་ཐུབ་ཀྱི་མ་རེད། ད་ངས་འདི་གི་ནང་ལ་ཡ་འདི་གི་ཚིག་དེ་ཚིགས་བཅད་དེ་བཀོད་དགོས་ཡ་ང་དགོས་པ་དེ་རྒྱུ་མཚན་འདྲ་བོ་ང་རང་ཡོད། ག་རེ་ཡོད་ཟེར་དུས་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ད་ལྷ་གསོལ་ཀླུ་གསོལ་འདྲ་བོ་ད་དེ་འདྲའི་དཔེ་མི་སྲིད་དར་སྲོལ་ཆེན་པོ་རེད། ཡིན་ན་ཡང་སོ་སོ་ལ་ཅིག་དཀར་ཕྱོགས་ཀྱི་ལྷ་དང་དེ་འདྲ་ཡིན་པ་ཡིན་ན་སོ་སོ་གི་བསྟེན་ཆོག་གི་ཡོད་རེད། བསྟེན་སྟངས་དེ་ཡང་སོ་སོ་གྲོགས་པོ་དང་འོ་དེ་འདྲ་གི་ཚུལ་གྱིས་བསྟེན་མ་གཏོགས་ཁོ་ལ་ཕུགས་ཀྱི་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་སྐྱབས་འགྲོ་གཏོང་འགྲོ་གི་ཡོད་རེད། དེ་གཟབ་གཟབ་བྱེད་དགོས་རེད། འོ་ན་འཇིག་རྟེན་པའི་ལྷ་ཟེར་དེ་ག་རེ་རེད་ཟེར། ང་ཚོ་མི་ལ་བབ་ཡ་ཡོད་པ། མི་ལ་ཕབ་ནས་དེ་ནས་བབ་ཡ་འདུག་ཨ། འོ་དེ་འདྲ་གི་རིགས་དེ་ཚོ་ཚང་མ་དེ་ལ་འཇིག་རྟེན་པའི་ལྷ་ཟེར་དགོས་རེད། འཇིག་རྟེན་པའི་ལྷ་ཟེར་དེ་སོ་སོ་སྐྱེ་བོ་འོ་དེ་འདྲ་གི་ཁོ་འཕགས་པའི་གང་ཟག་མ་ཆགས་པ། ད་ལྟ་འདི་གི་རི་མོ་འདི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ཁྱོད་ཚོ་འདི་ནང་ལ་ཡོད་མ་རེད། ད་ལྟ་ངས་སང་ཉིན་ཁྱོད་ཚོ་ལ་དེ་ངེས་པར་དུ་ད་འདི་གི་ལམ་ཀ་འདི་ནང་ནས་ད་འདི་ལས་ཡོང་དུས་སྒང་ལ་འདི་ལ་ཡང་འཕགས་པ་ཟེར། འདི་མཐོང་ལམ་ཟེར། དོན་དག་བདག་མེད་མངོན་སུམ་དུ་རྟོགས་པའི་ཡོན་ཏན་རང་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་འདི་མཐོང་ལམ་ཟེར་ཡ་ཅིག་འདུག་འདི་ཟུར་དུ་ལ། འོ་དེ་མཐོང་ལམ་ཟེར་ཡ། མཐོང་ཟེར་དེ་བདག་མེད་མངོན་སུམ་དུ་མཐོང་བའི་ཤེས་རབ་རང་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་འཕགས་པའི་གང་ཟག་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་ནས་བཟུང་སྟེ་འཇིག་རྟེན་ལས་འདས་པ། དེ་ནས་བཟུང་སྟེ་ང་ཚོ་སྐྱབས་འགྲོ་བྱས་ན་འགྲིག་གི་ཡོད་རེད། ཁོ་སྐྱབས་ཡུལ་ལ་བཟུང་ནས་སོ་སོ་སྐྱབས་འགྲོ་བྱས་ན་འགྲིག་གི་ཡོད་རེད། འོ་དེ་མ་གཏོགས་ང་ཚོ་དེ་འདྲ་གི་འོ་ལྷ་འདྲ་མི་འདྲ་ལ་སོ་སོ་ཕུགས་ཀྱི་སྐྱབས་འགྲོ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། དེ་བྱས་པ་ཡིན་ན་སོ་སོ་གི་རྒྱུད་ཀྱི་སྐྱབས་འགྲོ་གཏོང་འགྲོ་གི་ཡོད་རེད། འོ་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། རེད་སོང་ཨ། ངས་ནམ་རྒྱུན་ནས་ཡང་དེ་ལབ་བསྡད་གོ། ང་རང་ཚོ་ཡང་ཕྱོགས་གཅིག་ནས་སོ་སོ་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་གཟབ་གཟབ་མ་བྱས་པ་བྱས། གང་བྱུང་མང་བྱུང་བྱས། ད་སོ་སོ་ལ་སྡུག་དཀའ་ངལ་འདྲ་བོ་ཅིག་ཐུག་འོང་དུས་སྒང་དེ་ནས་མོ་རྒྱབ་ས་རྒྱུག་ལྷ་གསོལ་ཀླུ་གསོལ་འགྲོ་འདྲ་མི་འདྲ་བྱེད་ས་འགྲོ་གི་འདུག་ང་ཚོ་བོད་པ་གི་ཁོ་རང་བཞིན་དེ་འདྲ་ཅིག་རེད་འདུག་ནམ་ཞག་རྒྱུན་དངོས་གནས་བྱས་ན་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སོ་སོ་དངོས་གནས་དྲང་གནས་ཁ་འདོན་དགེ་སྦྱོར་ཡག་པོ་བྱས། ཨ་ནི་དེ་ནང་བཞིན་གྱི་ཅིག་ནང་ཆོས་ལ་སློབ་སྦྱོང་ཡག་པོ་བྱས། ཁོ་སོ་སོ་ཉི་མ་རེ་རེ་ལ་དུས་ཚོད་ཅིག་བཏོན་ནས། འོ་སོ་སོ་གི་མི་ཚེ་དེ་གི་ནང་ལོགས་ལ་ཡིན་ན་ཅིག་ག་རེ་ཡིན་ན་ཅིག་དེ་འདྲའི་བྱས་བསྡད་པ་ཡིན་ན། འཇིག་རྟེན་པའི་ལྷ་དེ་ཚོ་ང་ཚོ་ཕར་ཞུ་བ་རྒྱབ་ས་འགྲོ་དགོས་མ་རེད། དངོས་གནས་བྱས་ན་ང་ཚོ་སྐྱབས་རོགས་བྱེད། ང་ཚོ་ལ་རོགས་པ་བྱེད་ལབ་དགོས་མ་རེད། ཁོ་ཚོ་གི་ང་ཚོ་ལ་རོགས་པ་བྱེད་དགོས་ཡ་དེ་ཁོ་ཚོ་གི་ལས་འགན་རེད། དེ་མ་བྱས་པ་ཡིན་ན་ཁོ་རང་ཚོ་ཁྲིམས་དང་འགལ་འགྲོ་གི་རེད། ད་ཡིན་ན་ང་ཚོ་ག་རེ་དང་པོ་དེ་ལ་ཁྱོན་ནས་མ་དྲན་པ་བྱས། ད་ཅིག་ཕྱིས་སུ་དཀའ་ངལ་འགྲོ་འོང་དུས་སྒང་ལ་དེ་ནས་རྒྱུག་འགྲོ་གི་འདུག་དེ་ནས་རྒྱུག་འགྲོ། བུ་གས་འགྲོ། ཕྱག་འཚལ། དཔེ་ཁྱོད་ད་དཔེ་སྐྱིད་སྡུག་ཡག་ཉེས་ཚེ་འདི་ཕྱི་ཚང་མ་གི་དཔེ་སྐྱབས་ས་རེ་ས་ཚང་མ་དེ་ཁྱེད་རང་ཡིན་ཟེར་ནས་ལབ་བཞག་གི་འདུག་འོ་ད་དེ་ང་ཚོ་ནོར་གི་ཡོད་རེད། འོ་དེ་འདིའི་ནང་ལ་ད་དེ་ངས་བཤད་པ་ཙམ་མ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ཟེར་བྱང་ཆུབ་ཀྱི་སེམས་ཉམས་ལེན་ཧ་ཅང་གི་ཡོད་མཁན་གྱི་དེ་འདྲའི་གང་ཟག་ཅིག་གིས་གསུང་གི་ཡོད་རེད་དེ། འོ་ད་འདི་ཚིག་ཤོ་ལོ་ཀ་དེ་ཚོ་ཤོ་ལོ་ཀ་གཅིག་མ་གཏོགས་མི་འདུག་དེ་བློ་འཛིན་བྱེད་ཐུབ་ཡིན་ན་ཡག་པོ་ཡོད་རེད། ངས་ནམ་རྒྱུན་ནས་ལབ་ཡ་ཅིག་ག་རེ་ལབ་དགོས་རེད་ཟེར། དཔེར་ན་ཕྱི་རྒྱལ་དེ་ཚོ་ལ་ག་རེ་ལབ་དགོས་ཡོད་ཟེར་དུས་སྒང་ལ། ཁྱེད་རང་ཚོ་ང་ཚོ་བོད་པ་ལ་དཔེ་ལྟ་དགོས་ཡ་ཅིག་དང་། བོད་པའི་སྤྱི་ཚོགས་ནང་ལ་ཡོང་ནས་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་ས་ཅིག་དང་། ང་ཚོ་ལ་མིག་དཔེ་ལྟ་མི་དགོས་ག་རེ་ཟེར། དགོས་ས་མི་དགོས་ས་གཉིས་ཡོད་རེད་ལབ་ཡོང་ངེས། དེ་དངོས་གནས་ཡིན། ང་རང་ཚོ་ལྷག་བསམ་རྣམ་དག་ཡིན། ད་ཁྱེད་རང་ཚོ་ང་ཚོ་ལ་མིག་དཔེ་ལྟ་མ་དགོས་དེ་ག་རེ་རེད་ཟེར་དུས། ང་ཚོ་བོད་པའི་ནང་ལོགས་ལ་ཅིག་མོ་འདྲ་བོ་ལྟ། ལྷ་གསོལ་ཀླུ་གསོལ་འདྲ་བོ། ལྷ་མཆོད་ཀླུ་མཆོད་འདྲ་བོ་ཅིག་མང་པོ་ཅིག་བྱེད་བསྡད་དགོས་རེད་ཟེར། འདོན་པ་འདྲ་བོ་ཅིག་འདུག་དེ་ཙམ་བྱས་ནས་བསྡད་དེ་ཡང་དེ་ཚོ་ལ་མིག་དཔེ་ལྟ་དགོས་མ་རེད་ཟེར། ཁྱེད་རང་ཚོ་དེ་ངེས་པར་དུ་དེ་ཚོ་ལ་མིག་དཔེ་ལྟ་དགོས་ཡ་ཡོད་མ་རེད་ཟེར། ད་མིག་དཔེ་ལྟ་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་རེད་ཟེར། གཞུང་ཆེན་པོ་དེ་ཚོ་དཔེ་རྩ་བ་དེ་ཚོ་བློ་འཛིན་བྱས། དངོས་གནས་དྲང་གནས་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་ཅིག་ཡོད་རེད་ཟེར། ད་དེ་ངེས་པར་དུ་ཁྱེད་རང་ཚོ་ང་ཚོ་ལ་མིག་དཔེ་ལྟ་བའི་ཐོག་ནས་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར། འོ་དེ་ལབ་ཀྱི་ཡོད་ངེས། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ལོ་ཆུང་ཆུང་ཁྱེད་རང་ཚོ་ཡིན་ནའི་དངོས་གནས་དྲང་གནས། ད་རྒྱལ་བ་རིན་པོ་ཆེ་ཡིན་ན་ག་དུས་ཡིན་ན་དུས་རབས་21པའི་ནང་པ་སངས་རྒྱས་པ་བྱེད་ཤོག་ཨ་གསུངས། གནའ་སྔ་མོ་ང་ཚོ་བསམ་བློ་བཏང་ཕྱོགས་མང་པོ་ཞིག་གི་ཐོག་ནས་འདང་གི་མི་འདུག་གཞུང་ཆེན་པོ་ལ་སློབ་སྦྱོང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་དགོན་པ་ཆེན་པོ་འགྲོ་བ་དང་ཅིག་གྲྭ་པ་དང་ཨ་ནེ་གི་ལས་ཀ་ཡིན་པའི་བཟོ་འདྲ་བོ་ཅིག་དེ་ང་ཚོ་གི་བསམ་བློ་དེ་རྣམ་པ་ཐམས་ཅད་དུ་ནོར་བ་རེད་ད། ད་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ངེས་པར་དུ་ཁོ་ག་རེ་རེད་ཟེར་དུས་སྒང་ལ། ག་རེ་ཟ། མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་ཅིག་བཟོ་དགོས་ཀྱི་འདུག་གསུང་གི་འདུག་ག་དུས་ཡིན་ན། དེ་བཟོས་པ་ཡིན་ན་ང་རང་ཚོ་མི་རིགས་དེ་ཡང་གཟི་བརྗིད་ཆེན་པོ་ཅིག་ཆགས་ཀྱི་རེད། འཛམ་བུ་གླིང་སྒང་ལ་ཡང་ང་ཚོ་བོད་པ་གི་མི་རིགས་ཟེར་ཡ་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཟེར་ཡ་དེ་ཏན་ཏན་ཆགས་ཐུབ་ཀྱི་རེད་ཟེར་ད་ག་དུས་ཡིན་ན་གསུང་གི་འདུག་ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བོད་པ་ལ་དམིགས་བསལ་གྱི་སྐད་དང་ཡི་གེ་རང་སྐད་ཀྱི་ཐོག་ལ་རིག་གཞུང་རྩ་བ་ཆེན་པོ་ཅིག་ཡོད་རེད། དེ་རྒྱུན་འཛིན་བྱེད་མཁན་གྱི་མི་རིགས་དེ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་ཀྱི་རེད་བ་དེ། འོ་དེ་ཡིན་དུས་སྒང་ལ་དེ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དངོས་གནས་རེད་ཤག་རྒྱལ་བ་རིན་པོ་ཆེ་གསུང་དེ་དེ་ངས་ཁ་སང་ནས་ཞུས་ཡིན་པ། གསུང་དེ་དེ་ཁ་ཐུག་དེ་དཔེ་ཅིག་སྤུ་ཟིང་ཟིང་འདར་སིག་སིག་འགྲོ་བྱེད་ལ། དེ་ནས་ཉི་མ་གཅིག་གཉིས་ཤིག་གི་རྒྱལ་བ་རིན་པོ་ཆེ་གསུང་ཚང་མ་དྲན་པ་བྱེད། སོ་སོ་གི་འདོད་ཆགས་རྐྱང་རྐྱང་གི་ཐོག་ལ་ཡ། སོ་སོ་གི་འདོད་པ་སྒང་ལ་ཡ་རྐྱང་རྐྱང་འགྲོ་བཞག་པ་ཡིན་དེ་ང་ཚོ་དཔེ་ནོར་དགོས་རེད་ད། ཡ། གཞིའི་སྐྱབས་ཡུལ་ཡིན་པ་དང་མ་ཡིན་པའི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱ་དགོས་ཚུལ་བསྟན་ལ། འོ་དེ་དེ་འདྲའི་བསྟན་དགོས་རེད། སྐྱབས་སུ་འགྲོ་ས་གི་ཡུལ་ག་འདྲའི་ཅིག་ལ་སྐྱབས་འགྲོ་བྱེད་དགོས་ཀྱི་རེད། འོ་དེ་སྐྱབས་འགྲོ་གི་ཡུལ་སྐྱབས་ཡུལ་ཡིན་པ་དང་མ་ཡིན་པའི་ཁྱད་པར་ཤེས་པའི་སྒོ་ནས་ངེས་པར་དུ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། ད་སྐྱབས་སུ་འགྲོ་ཡོད་ས་གི་ཡུལ་དེ་ག་རེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཆོས་དཀོན་མཆོག་དེ་ད་གི་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་དངོས་གནས་དེ་རེད། རེད་སོང་། སྐྱབས་འགྲོ་བྱ་དགོས། འགོག་བདེན་ངེས་པར་དུ་ཐོབ་པར་བྱ་དགོས་འདུག་ཟེར། འོ། ད་དེ་ཐོབ་བྱེད་ཀྱི་ལམ་ཉམས་ལེན་བྱེད་དགོས་འདུག་ཟེར། དེ་ང་ཚོ་ཡིན་ན་སྨན་དངོས་གནས་ན་ཚ་དྲག་པའི་སྨན་དངོས་གནས་དེ་དེ་ཉིད་དེ་རེད། སྐྱབས་དངོས་དེ། ད་དེ་ཚུལ་བཞིན་དུ་སྒྲུབ་པའི་འཕགས་པའི་དགེ་འདུན་དཀོན་མཆོག་ཟེར། ང་ཚོ་ཆོས་སྒྲུབ་པའི་ཟླ་གྲོགས་ཟེར་གི་འདུག་སངས་རྒྱས་དེ་སྐྱབས་སྟོན་པ་པོ་སྨན་པ་མཁས་པ་ནང་བཞིན། ན་ཚ་གི་གནས་སྟངས་ལ་ཤིན་ཏུ་མཁས་པའི་སྨན་པ་མཁས་པ་ནང་བཞིན་དུ་སུ་རེད་ཟེར་ན་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེ་རེད། ང་ཚོ་ནད་པ་ནང་བཞིན་རེད། ད་ཨ་ནི་ནད་པ་དེ་ལ་ཡ་དེ་ནི་ན་ཚ་དངོས་སུ་དྲག་བྱེད་ཀྱི་ཐབས་དེ་ག་རེ་རེད་ཟེར། ཆོས་དཀོན་མཆོག་དེ་རེད། དཔེར་ན་སྨན་པ་མཁས་པ་གིས་ང་ཚོ་ལ་སྨན་སྤྲད་ཀྱི་འདུག་འོ་སྨན་ནང་བཞིན་དུ་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད། ད་ཡང་ནད་པ་ཅིག་ཡིན་པ་ཡིན་ན་ཁོ་ལ་ནད་གཡོག་ཡག་པོ་ཅིག་དགོས་ཀྱི་རེད་མ་གཏོགས་ནད་གཡོག་མེད་པ་ཡིན་ན་ནད་པ་དེ་ཁོ་རང་རང་གིས་ཐོན་གྱི་མི་འདུག་འོ་ནད་གཡོག་གི་ཚད་འགྲོ་དེ་ག་རེ་ཟེར། འཕགས་པའི་དགེ་འདུན་དཀོན་མཆོག་ཟེར་ཡ་དེ་རེད། འོ་ང་ཚོ་ལ་ཡ་སྐྱབས་གནས་དཀོན་མཆོག་གསུམ་ཟེར། གཉིས་འདྲ་བོ་གཅིག་འདྲ་བོ་མ་བཞག་སངས་རྒྱས་དཀོན་མཆོག་གཅིག་ཡང་མ་བཞག་གཉིས་འདྲ་བོ་མ་བཞག་གསུམ་ངེས་པར་དུ་བཞག་དགོས་ཡ། དེ་ལས་མང་བ་བཞག་མི་དགོས་པ་ཉུང་བ་ཡང་བཞག་གསུམ་ཏག་ཏག་བཞག་དགོས་པའི་རྒྱུ་མཚན་ཆེན་པོ་ཡོད་རེད། འོ་དེ་རེད། ཆོས་སྒྲུབ་པའི་ཟླ་གྲོགས་ཟེར་དུས་སྒང་ལ་ནད་གཡོག་ནང་བཞིན་དུ་འཕགས་པའི་དགེ་འདུན་དཀོན་མཆོག་ཟེར་ཡ་དེ་རེད། ད་དེ་མཚོན་པའི་ག་རེ་རེད་ཟེར་དུས་དེ་འདིར་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གྲྭ་པ་དང་ཨ་ནེ་མང་པོ་ཡོད་རེད། འོ་དེ་ཚོ་ཡིན་ན་ཡང་། དཔེར་ན་དེ་ཚོ་ལ་ག་རེ་རེད་ཟེར་དུས་སྒང་ལ་གཞི་ཡན་ཆོད་ལ་ཨ་ནི་དགེ་སློང་གི་དགེ་འདུན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ཡིན་ན་ཡང་ངེས་པར་དུ་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཚོའི་རྒྱུད་ལ་ཡ་དགེ་ཚུལ་སློང་གི་སྡོམ་པ་ཡོད་པ་དང་ཐོས་བསམ་སློབ་སྦྱོང་དང་དེ་ཚོ་ཚང་མ་ཡོད་པའི་ཆ་ནས་ངེས་པར་དུ་དེའི་གི་ཆ་ནས་རྩ་བ་ཆེན་པོ་དང་སོ་སོ་གི་གུས་ཞབས་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། བྱེད་འོས་པ་ཅིག་ཆགས་ཀྱི་ཡོད་རེད། མ་གཏོགས་ང་ཚོ་ཡང་པ་རི་པ་རི་ཁྱིམ་མཚེས་ལབ་པ་ལ་དད་པ་མེད་ཟེར་ཡ་ནང་བཞིན་ཐོག་ནས་ཨ་ནི་གྲྭ་པ་དང་ཨ་ནེ་ཚོ་ལ་ཡ་ཅིག་ཁ་བཏང་ན་ས་གི་བཟོ་འདྲ་བོ་ཅིག་པ་རི་པ་རི་ཆགས་འགྲོ་བྱེད་ཀྱི་འདུག་རེད་བ། ང་ཚོ་སྤྱི་ཚོགས་དེ། འོ་དེ་འདྲ་བྱས་ན་ཧ་ཅང་གི་ང་ཚོ་མི་མང་དང་རབ་བྱུང་གི་སྡེ་ཁག་གཉིས་ཧ་ཅང་གི་འབྲེལ་ལམ་ཐོག་ནས་འབྲེལ་ལམ་ཡག་པོ་ཅིག་ཡོང་དགོས་ཀྱི་རེད་མ་གཏོགས་འབྲེལ་ལམ་ཡག་པོ་མེད་ཨ་ནི་ཅིག་བལྟས་ཚེ་མ་འགྲིག་དེ་ལམ་སང་ཁ་བཏང་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་སྐྱིད་སྡུག་ཡག་ཉེས་ཡོང་བའི་སྐབས་ལ་རེ་བ་རྒྱབ་ས་དེ། དགོན་པ་གྲྭ་ཚང་རེད་འདུག་ཡ། གྲྭ་པ་དང་ནི་ངེས་པ་དང་དཔེར་ན་སོ་སོ་ཅིག་པཱ་ལགས་ཨ་མ་ལགས་འགྲོ་ཅིག་གྲོངས་པའི་གྲོངས་ནས་ཆོས་ནི་ཆོས་ཁྱོན་ནས་མེད་དེ་ཉིད་ནང་བཞིན་གྱི་དེ་ནི་མ་གཡུག་ཐུབ་མི་འདུག་ང་ཚོ་ཅིག་ངེས་པར་དུ་འདོན་པ་འགྲོ་འདོན་ཅིག་བསྔོ་རྟེན་འགྲོ་དང་གང་ཅིག་ཆ་ནས་ཅིག་ཚང་མ་དུ་བྱེད་དགོས་འདུག་མ་གཏོགས་ང་ཚོ་ཕ་མེས་ཡང་མེས་ནས་ང་ཚོ་ཤ་དང་རུས་པའི་གསེང་ལ་ཆོས་ཟེར་ཡ་དེ་གི་ཁོ་བག་ཆགས་དུ་ཐིམ་བསྡད་ཡོད་སོང་ཙང་ཁོ་དེ་ཁྱོན་ནས་དཔེ་དེ་དང་པ་ཁ་བྲལ་ནས་ང་ཚོ་ཁྱོན་ནས་གནས་ཐབས་མེད་པ་ཅིག་ཆགས་ཀྱི་ཡོད་འདུག་དེ་ཆགས་ཀྱི་ཡོད་སོང་ཙང་ངེས་པར་དུ་རང་རང་སོ་སོ་གི་དང་པོ་ནས་དེ་ཚོ་གཟབ་གཟབ་བྱེད་དགོས་རེད། ད་མཐའ་མ་གི་ག་རེ་དེ་གཟབ་གཟབ་མ་བྱས་པ་ཡིན་ན་གྱོང་འདི་ག་རེ་རེད་ཟེར་དེ་སོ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 ་གི་རག་ཡོད་རེད། འོ་དེ་ཡིན་དུས་ང་ཚོ་ཁ་མཉམ་ལག་མཉམ་གི་དེ་ཚོ་གི་ཐོག་ལ་ཡ་དེ་ཚེ་གཟབ་གཟབ་མ་བྱས་པ་ཡིན་ན་དེ་ཚོ་ལ་བརྟེན་ནས་བསོད་ནམས་བསགས་པ་ཡིན་ན་བསོད་ནམས་ཧ་ཅང་གི་ཁྱབ་ཆེན་པོ་བསགས་ཡ་གཅིག་དང་བསོད་ནམས་མ་བསགས་ཚོགས་ངན་བསགས་ན་ཚོགས་པའི་ཚོགས་ངན་བསགས་ས་གི་ཞིང་དེ་འདྲའི་ཆགས་ཡོད་རེད། དེ་འདྲའི་སྒང་ལ་ལམ་སང་ལམ་སང་ཅིག་ཁ་བཏང་ཆོག་ཆོག་འགྲོ་དེ་འདྲའི་མ་བྱས་པ་ཅིག་འོ་དེ་ཡང་ངེས་པར་དུ་སྐྱབས་གནས་དགེ་འདུན་གྱི་སྡེ་ཟེར་ཏེ་སྐྱབས་གནས་ཡ་དེ་འདྲའི་བཞག་དགོས་དེ་སྒང་ལ་ངེས་པར་དུ་འོ་དེའི་ཐོག་ལ་བསམ་བློ་བཏང་དགོས་དེ་ཡང་གལ་ཆེན་པོ་རེད་ཤག་དེ་ང་ཚོ་ཁ་ཡོད་ལག་ཡོད་རེད་ཤག་འོ་དེ། ཡང་རྣམ་པ་ཚོ་ཁོ་རང་གྲྭ་པ་ཡིན་པའི་རྒྱུ་མཚན་གྲྭ་པ་ལ་ཞེན་ཁོག་བྱེད་ཀྱི་རེད་བསམ་དེ་རྩ་བ་ཉིད་ནས་མེད། དངོས་གནས། ང་ཚོ་ག་རེ་རེད་ཟེར་དུས་ཁོ་ག་རེ་ཡིན་ན་སྤྱི་བཏང་གི་ཆ་ནས་མི་མི་བར་གྱི་འབྲེལ་ལམ་ཅིག་ཡོད་དགོས་ལ་དེའི་ནང་ནས་ཀྱང་ང་ཚོ་ འོ་དེ་ནི་ཕན་ཚུན་འབྲེལ་ལམ་དམ་ཟབ་ཡོད་དགོས་དེ་དཔེ་གལ་ཆེན་པོ་རེད། མ་གཏོགས་སོ་སོ་ལ་འདི་དཀའ་ལས་ཐུག་པའི་སྐབས་ལ་ཁོ་སྐད་ངན་ཅིག་རྒྱབ་ས་འགྲོ་ནས་ཅིག་འདྲ་ཆགས་ཆགས་འདྲ་བོ་ཐོག་ནས་དེ་བྱས་པ་ཡིན་ན་ཡང་དེ་ཙམ་གྱི་ཁོ་ཕན་ནི་ཡོང་གི་མ་རེད། ག་འདྲ་ཟེར་ཕར་ཕྱོགས་དེ་ལ་ཡིད་ཆེས་དང་དད་པ་དང་དེ་ཚོ་མེད་ཡོང་སོང་ཙང་དེ་ཙམ་གྱི་ཕན་གི་མ་རེད་བ། དེ་ཙམ་མ་ཕན་པ་ན་ད་ཁོ་འཇིག་རྟེན་ཆོས་བརྒྱད་རང་རེད། ཁོ་རྒྱུ་སོང་འཕྲོ་བརླག་རེད་བ་ཡ། འོ་དེ་འདི་གང་ལ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས། ང་ཚོ་ངེས་པར་དུ་ཁོ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ང་རང་ཚོ་སྤྱི་ཚོགས་ནང་ལ་དེ་མང་པོ་ཅིག་ཡོད་སོང་ཙང་ཅིག་དེ་སྣང་མེད་འདྲ་བོ་བྱས་བསྡད་དགོས་རེད་མ་གཏོགས་དངོས་གནས་འོ་དེ་འདྲ་གི་ད་གཞན་དང་གཞན་དང་ལ་དེ་འདྲ་ཕར་འགྲོ་འོང་དེ་གང་ལ་དེ་ནི་སོ་སོ་ཅིག་ཆོས་དང་དེ་འདྲ་ལ་དོ་སྣང་བྱེད་བསམ་པ་ཡིན་ན་ཡང་དེ་འདྲ་གི་དཔེ་ཕྱི་ལོགས་ཀྱི་དེ་ནི་མཐུན་རྐྱེན་གྱི་ཐོག་ནས་ཁྱོན་ནས་མ་འཛོམས་པ་འོ་དེ་འདྲ་ཡོང་གི་རེད། ཡ་ད་འགྲིག་གི་འདུག་ཨ་ནི་འོ་ན་ད་ག་རེ་རེད། ད་སྐྱབས་འགྲོ་ངོ་འོ་ན་ད་སྐྱབས་འགྲོ་ཟེར་ཡ་དེ་ག་རེ་རེད། ག་འདྲ་ཅིག་ལ་ཆགས་དགོས་ཀྱི་རེད་ལབ་ན། རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བ། རེ་ལྟོས་འཆའ་བ་ཟེར་ན་ཡིད་ཆེས་བྱེད་པ། དེ་ལ་བློ་འཁེལ་བ། འོ་དེ་རེད། རྒྱུ་གཉིས་ཚང་བ་ཞེས་པའི་རྒྱུ་གཉིས་ཚང་བ་དེ་རྒྱུ་གཉིས་དེ་འོག་ལ་ཡོད་རེད། རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་སོ་སོ་རེ་ལྟོས་འཆའ་བ། ཡིད་ཆེས་བྱེད་པ། དད་པ་བྱེད་པ་དེ་ལ་ཨ་ནི་སྐྱབས་འགྲོའི་ངོ་བོ་དེ་དེ་རེད། འོ་ད་དེ་འདྲ་ཅིག་དགོས། འོ་ན་རྒྱུ་གཉིས་དེ་ག་རེ་རེད་ཟེར་ན། རྒྱུ་གཉིས་ནི་སྡུག་ཀུན་གཉིས་ལ། ད་གང་ལ་ང་ཚོ་བདེན་བཞིའི་ངོ་སྤྲོད་དུ་བསྡུས་བསྡུས་ཅིག་འགྲོ་སོང་ཙང་སོ་སོ་གི་མ་མདོར་བསྡུས་བཞག་པ་ཡིན་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད། སོ་སོ་འཇིགས་སྐྲག་སྐྱེ་ཤེས་པ་ཅིག་དགོས་ཀྱི་རེད་མ། དེ་ལ་འཇིགས་སྐྲག་མེད་པ་ཡིན་ན་དེ་ལས་ཐར་འདོད་བྱེད་ཀྱི་མ་རེད། དེ་དང་བྲལ་འདོད་བྱེད་ཀྱི་མ་རེད། འོ་དེ་ཡིན་དུས་གང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་གནས་སྟངས་དེ་ག་རེ་ཡིན་མིན་དེ་སོ་སོ་ཤེས་པའི་སྒོ་ནས་དེ་ལས་དེ་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད། འཇིགས་ཤིང་སྐྲག་པ་དང་། དེ་ལས་སྐྱོབ་པའི་ནུས་པ། ཨ་ནི་འགོག་ལམ་གཉིས་ལ་ཡོད་པ་ཟེར་ཏེ་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གཉིས་ལ་ཡོད་པ་ཡོད་པར་ཡིད་ཆེས་པའོ། འོ་ད་དེ་རྒྱུ་གཉིས་དེ་དེ་འདྲ་ཅིག་དོན་དག་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། ད་བསྡུས་བསྡུས་སུ་བཞག་པ་ཡིན་ན་རྒྱུ་གཉིས་དེ་ག་རེ་རེད་ཟེར་ན་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རྒྱུ་གཉིས་དེ་རེད། ཧ་གོ་སོང་། འཇིགས་སྐྲག་ག་རེ་ལ་འཇིགས་སྐྲག་སྐྱེ་དགོས་རེད་ཟེར་དུས་གང་ལ་བདེན་པ་བཞི་ལ་སྦྱར་བ་ཡིན་ན། སྡུག་ཀུན་གཉིས་ལ་འཇིགས་ཤིང་སྐྲག་པ་ཅིག་དགོས་དགོས་རེད། ད་ཐ་མ་ལམ་བདེན་དང་འགོག་བདེན་དང་ལམ་བདེན་གཉིས་པོ་དེ་ལ་ཡང་། ད་ལྟ་སྡུག་ཀུན་གཉིས་ལས་སྐྱོབ་ཐུབ་པའི་ནུས་པ་དེ་ག་རེ་ལ་ཡོད་རེད་ཟེར་ན་འགོག་བདེན་དང་ལམ་བདེན་གཉིས་ལ་ཡོད་པ་དེ་ཡིད་ཆེས་ཤུགས་ཆེན་པོ་ཅིག་དགོས་དགོས་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ད་དེའི་ནང་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་རེ་འགྲོ་དགོས་རེད་ཟེར། དོན་གྱི་ཆ་ནས་ག་རེ་རེད་ཟེར། ད་ལྟ་ཆོས་དཀོན་མཆོག་ལ་སྐྱབས་འགྲོ་ཡག་པོ་ཅིག་ཡོད་པ་ཡིན་ན། ཆོས་དཀོན་མཆོག་ཉམས་ལེན་བྱས་པ་ལས་བྱུང་བའི་སྐྱབས་སྟོན་པ་སངས་རྒྱས་ལ་ཡང་དོན་གྱི་སྐྱབས་འགྲོ་ཆགས་ཀྱི་ཡོད་རེད། ཨ་ནི་ཆོས་དཀོན་མཆོག་ད་ལྟ་འགོག་བདེན་དང་ལམ་བདེན་གཉིས་ཚུལ་བཞིན་དུ་ཉམས་སུ་ལེན་མཁན་འཕགས་པའི་དགེ་འདུན་ལ་ཡང་དོན་གྱི་སྐྱབས་འགྲོ་འགྲོ་དགོས་རེད། ཧ་གོ་སོང་། དོན་དག་འགོག་བདེན་དང་ལམ་བདེན་གཉིས་ལ་སྐྱབས་འགྲོ་ཡག་པོ་ཅིག་བྱས་པ་ཡིན་ན། ད་སྐྱབས་དངོས་དེ་ཁོ་གཉིས་ཡིན་སོང་ཙང་། སྐྱབས་འགྲོ་དངོས་གནས་དེ་ཆགས་ཀྱི་ཡོད་རེད། དེ་ཆ་ནས་ངས་འདི་ནང་ལ་བཀོད་དགོས་ཡ་དེ་དེ་འདྲ་ཞིག་རེད། རེད་སོང་། ད་དེའི་ཚབ་ལ་ཁྱེད་རང་ཚོ་ཡང་བློ་ལ་འཆར་བདེ་བ། འོ་དེ་ལས་སྐྱོབ་པའི་ནུས་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་ཟེར་ནས་དེ་ལབ་པ་ཡིན་ན་འགྲིག་གི་ཡོད་རེད། ཡང་ང་ཚོ་བར་རེ་བར་རེ་ཡང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། བླ་མ་ཟེར་དེ་བཞི་འདྲ་བོ་ཆགས་ཡོང་གི་འདུག་ཨ་ལབ་ན། འོ་ཁོ་བླ་མ་དེ་ང་ཚོ་ལ་ཁོ་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་དངོས་སུ་ཆོས་གནང་བསྡད་མཁན། སློབ་སྦྱོང་སྤྲད་བསྡད་མཁན། འོ་དེ་བཀའ་དྲིན་ཆེ་ཤོས་ཡིན་སོང་ཙང་བླ་མ་ཟེར་ནས་དེ་བཞག་རེད་མ་གཏོགས། ད་ལྟ་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ལ་མ་འདུས་པའི་སྐྱོན་ཡོད་མ་རེད། སོ་སོ་གི་བླ་མ་དེ་སངས་རྒྱས་དངོས་ཡིན་སོང་ཙང་སངས་རྒྱས་དཀོན་མཆོག་གི་ནང་ལ་འདུས་ཀྱི་ཡོད་རེད། འོ་དེ་ཡིན་འདུག་ཡ། དེ་ཡིད་ཆེས་པ་དང་འཇིགས་སྐྲག་རེད་སོང་། རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བ་ཞེས་པའི་རྒྱུ་གཉིས་དེ་དེ་རེད་བ། འོ་དེ། ད་འོ་ན་དཀོན་མཆོག་གསུམ་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད། དེ་རེད་ད། དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཡག་པོ་རེད་ད། ད་ག་རེ་རེད། ད་ག་ཚེ་འོ་དེ་ང་ཚོ་དེ་ལ་སྐྱབས་འགྲོ་བྱས་ན་ཡག་པོ་ཡོད་རེད། ཁོ་ཚོ་དང་ང་ཚོ་འབྲེལ་བ་བྱེད་བྱེད་ཡེ་ཤུ་དེ་ཆོས་དེ་ཚོ་ཡག་པོ་རེད། ད་ཡིན་ན་ང་ཚོ་ལ་འབྲེལ་བ་བྱེད་དགོས་རེད། ད་ང་ཚོ་ཅིག་བྱེད་དགོས་རེད་ཟེར་དེ་འདྲ་འགྲོ་ཅིག་མ་གཏོགས་རྒྱུ་མཚན་ཞེ་དྲག་མི་འདུག་ཨ། ད་ང་ཚོ་འདི་ལ་རྒྱུ་མཚན་ཡོད་རེད། སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་རྗེ་བདག་ཉིད་ཆེན་པོ་བྱང་ཆུབ་ལམ་རིམ་ཆེན་མོ་ལས། ཨ་ནི། མདོར་ན་ད་དེ་རྒྱུ་མཚན་བཞི་དེ་ཁྱེད་རང་ཚོ་རྡོག་རྡོག་བྱས་ནས་ངེས་པར་དུ། ད་འདི་ཞེ་དྲག་མང་པོ་ནི་མི་འདུག་ཨ། དེ་ངེས་པར་དུ་བློ་འཛིན་བྱེད་ཐུབ་པ་ཡིན་ན། ཚིག་དེ་བློ་ལ་ཡོད་པ་ཡིན་ན་དེ་བསམ་བློ་བཏང་བདེ་བ་ཡོད་རེད་བ། མདོར་ན་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། མདོར་བསྡུས་བཞག་པ་ཡིན་ན་ག་རེ་རེད་ཟེར་དུས་གང་། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཡིན་ན་ཁོ་རང་འཇིགས་སྐྲག་སྡུག་བསྔལ་ཐམས་ཅད་ལས་གྲོལ་ཚར་རེད། ཐར་ཚར་རེད། ད་གི་ཡུལ་གྱི་གང་ལ་བྱས་པ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་ལས་ཐར་ཚར་རེད། སྤངས་ཚར་རེད། མེད་པ་བཟོ་ཚར་རེད། གཅིག་དེ་རེད། ཧ་གོ་སོང་། ཁོ་རང་སྡུག་བསྔལ་དང་དཀའ་ངལ་ཚང་མ་ལས་ཐར་ཚར་རེད། གྲོལ་ཚར་རེད། དང་པོ་དེ་གཅིག་ཨ་ནི་གཉིས་པ་དེ་ག་རེ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས། ཡང་ཁོ་རང་འཇིགས་པ་ཐམས་ཅད་ལས་ཐར་ཚར་བ་ཡིན་ན། མི་ཕ་རོལ་པོ་སེམས་ཅན་དེ་ཚོ་སྡུག་བསྔལ་ལས་ཐར་བའི་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་པའི་ཐབས་ལ་མཁས་པོ་ཅིག་མིན་པ་ཡིན་ན། ཡང་སེམས་ཅན་སྡུག་བསྔལ་ལས་ཐར་ཐབས་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་ཧ་ཅང་གི་ཐབས་ལ་མཁས་པ་ཅིག་རེད། འོ་སྡུག་བསྔལ་ལས་གྲོལ་བའི་ཐབས་ལམ་སྟོན་པ་ལ་ཧ་ཅང་གི་ཐབས་ལ་མཁས་པ་ཅིག་རེད། ད་དེ་ཉིད་ཡིན་པ་ཡིན་ན་ཡང་། ཡང་ཁོ་གི་རྒྱུད་ལ་སྙིང་རྗེ་མེད་པ་ཡིན་ན། ཡང་ན་ནི་སྒོར་མོ་གི་དོན། ཡང་ན་ནི་གཏམ་སྙན་གྲགས་ཀྱི་དོན་འགྲོ་བཞག་རེད་བ། སྙིང་རྗེ་མེད་པ་ཡིན་ན་ད་ག་རང་རེད། ཁོ་ཆོས་བཤད་གི་ཡིན། ཁྱེད་རང་ཚོ་ཉན་ས་ཤོག་ཡིན་ན་ཡང་སྒོར་མོ་འདི་འདྲ་འདི་འདྲ་ཞིག་དགོས་གི་ཡིན་ལབ་ན་ད་ག་རང་རེད། དེ་ནི་ཁོ་སྙིང་རྗེ་མེད་པའི་རྟགས་འགྲོ་རེད་འགྲོ་གི་རེད་བ། ད་དེ། འོ་དེ་འདྲ་མ་རེད། ཡང་ཁོ་རང་སྡུག་བསྔལ་དང་འཇིགས་སྐྲག་ཐམས་ཅད་ལས་ཐར་ས་རེད། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་ཡང་མཁས་པོ་རེད། ཡིན་ན་ཡང་ཀུན་ལ་སྙིང་རྗེ་ཆེན་པོ་ཉེ་རིང་མེད། སེམས་ཅན་ཐམས་ཅད་ལ་ཡང་དེ་ནི་ཐུགས་རྗེ་ཆེན་པོ་ཉེ་རིང་ཡོད་མ་རེད། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཁོའི་རྒྱུད་ལ་ཡོད་རེད། ཡང་ཁོ་རང་གི་ཅིག་དགའ་པོ་ཉེ་པོ་ཚོ་ལ་ཡང་ཡག་པོ་བྱེད། ཁོ་རང་གི་ཅིག་ངོ་ཤེས་པ་དང་དེ་འདྲ་མ་ཡིན་པ་ལ་ཡག་པོ་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། སེམས་ཅན་ཚང་མ་ལ་རང་རང་སོ་སོའི་ངོས་ནས་དཀའ་ལས་ཅིག་བརྒྱབ་པ་ཡིན་ན་སངས་རྒྱས་ཀྱིས་འདི་ནི་ང་ཚོ་ཚང་མ་གི་དོན་དག་མ་བྱས་པ་ཡོད་མ་རེད། ཡིན་ན་ང་ཚོ་ལ་ཆ་རྐྱེན་གཅིག་ཚང་གི་ཡོད་མ་རེད། ག་རེ་རེད། ཕྱི་ཡི་མཐུན་རྐྱེན་དགེ་བའི་བཤེས་གཉེན་དང་སངས་རྒྱས་དང་དགེ་བའི་བཤེས་གཉེན་ཏག་ཏག་ཚང་གི་ཡོད་རེད། ཡིན་ན་ང་ཚོ་གི་ངོས་ནས་དེ་ཚེ་དོ་སྣང་བྱེད་མ་ཐུབ་པ་དང་སློབ་སྦྱོང་བྱེད་མ་ཐུབ་པ་དེ་ལན་པ་རེད། རེད་བ། འོ་ཡ། ཨ་ནི་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད། ཉེ་རིང་མེད་པར་འཇུག་འོ་དེ་རེད། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལགས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཨོ་ཁོ་ང་ལ་ཕན་ཐོགས་བྱས་སོང་ད། ཁོ་ང་ལ་དེ་ནི་སྒོར་མོ་སྤྲད་སོང་། ཁོ་ང་ལ་ཞབས་ཏོག་ཡག་པོ་སྒྲུབ་དགོས། ཁོ་ང་ལ་དེ་ཅིག་ཅིག་ཅིག་གི་སྐབས་ལ་རོགས་པ་ཡག་པོ་བྱས་སོང་། ངས་ཁོ་ལ་དེ་ནི་རོགས་པ་བྱེད་ཀྱི་ཡིན། ཁོ་གིས་ད་ང་ལ་ཅིག་གི་སྐད་ཁུ་ཅིག་སྒོར་མོ་ཡར་སྤྲད་མ་སོང་། ཁོ་ང་ལ་རོགས་པ་བྱས་མ་སོང་། ཁོ་ང་ལ་ཅིག་ཡག་པོ་བྱས་མ་སོང་། ང་དེ་ཁོ་ལ་དེ་རོགས་པ་བྱེད་ཀྱི་མེད། དེ་ནི་ལབ་དགོས་མ་རེད། གསུང་གི་མ་རེད། ཀུན་ལ་དེ་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས། འོ་དེ་གི་རྒྱུ་མཚན་བཞི་ཀ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཚང་གི་རེད། དེའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སུ་འོས་གི་རེད། རེད་སོང་། བྱས་ཙང་ང་ཚོ་སྐྱབས་སུ་འོས་པ། སྐྱབས་ཡུལ་འོས་པ་ཅིག་ལ་ཕྱག་འཚལ་དགོས་གི་རེད་མ་གཏོགས་སྐྱབས་སུ་མ་འོས་པ་ཅིག་ལ་ཕྱག་འཚལ་ཡ་ཡོད་མ་རེད། དེ་ཡང་སངས་རྒྱས་ཁོ་ན་ལ་ཡོད་ཀྱི། སངས་རྒྱས་འོ་དེ་སངས་རྒྱས་གཅིག་པུ་རེད། དབང་ཕྱུག་སོགས་ལ་མིན་འཇིག་རྟེན་པའི་ལྷ། ད་དབང་ཕྱུག་ལ་སོགས་པ་ལ་དེ་བཞི་དེ་ཚང་གི་རེད་པས་ཟེར་ཚང་གི་མ་རེད། དེ་ཉིད་སྐྱབས་ཡིན་ལ་ཟེར་ཏེ་སངས་རྒྱས་དེ་ཉིད་ཟེར་ཏེ་དེ་ཉིད་དེ་སྒྲ་འཇུག་ས་སངས་རྒྱས་ཁོ་ན་སྐྱབས་དངོས་གནས་དེ་རེད། དེ་ཉིད་སྐྱབས་ཡིན་ལ། དེའི་ཕྱིར་རྒྱུ་མཚན་དེའི་ཕྱིར་ན་དེས་བསྟན་པའི་ཆོས་དང་། དེས་བསྟན་པའི་ཆོས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དང་། དེའི་ཉན་ཐོས་དེ་ནི་དགེ་འདུན་ཡང་སྐྱབས་སུ་འོས་སོ། འོ་ད་དེའི་རྗེས་འཇུག་གི་འདི་ནི་འཕགས་པའི་དགེ་འདུན་དང་དགེ་སློང་གི་དགེ་འདུན་ལ་སོགས་པ་དེ་ཚོ་ཡང་སྐྱབས་སུ་འོས་པ་རེད། ང་ཚོ་སྐྱབས་འགྲོ་བྱས་ན་ཏག་ཏག་སྐྱབས་ཐུབ་ཀྱི་རེད། ཅེས་དང་། ཧ་གོ་སོང་། འགྲིག་སོང་འགྲིག་མ་སོང་། གསལ་བོ་ཆགས་སོང་། ཁྱེད་རང་ཚོ་ཁ་ཐུག་དྲི་བ་ཡོད་ན་ང་ལ་དྲི་བ་དྲིས་ཤོག་ད་སྐྱབས་སུ་འགྲོ་ཚར་ཡང་ད་འོ་ན་ད་དཀོན་མཆོག་གསུམ་འདི་ལ་སྐྱབས་སུ་ཁོ་སྐྱབས་ཡུལ་ཡ་དེ་ཡིན། སྐྱབས་སུ་འོས་ཀྱི་ཡོད་པ་ཡིན་ན་སྐྱབས་སུ་འགྲོ་ཚར་ག་འདྲ་བྱས་ནས་འགྲོ་དགོས་རེད་ཟེར་ན། སྐྱབས་སུ་འགྲོ་ཚར་ཡང་ཡོན་ཏན་དང་ཟེར་ཏེ་ད་དཀོན་མཆོག་གསུམ་གྱི་ཡོན་ཏན་ངེས་པར་དུ་ཤེས་དགོས་དགོས་རེད། ཡོན་ཏན་མ་ཤེས་ན་དེ་ལ་ཡིད་ཆེས་བྱེད་ཀྱི་མ་རེད་བ། དཔེར་ན་སངས་རྒྱས་དཀོན་མཆོག་ལ་ཡིན་ན་ཡོན་ཏན་ག་རེ་ག་རེ་ཡོད་རེད། ཆོས་དཀོན་མཆོག་ལ་ཡོན་ཏན་ག་རེ་ག་རེ་ཡོད་རེད། དགེ་འདུན་དཀོན་མཆོག་ལ་ཡོན་ཏན་ག་རེ་ག་རེ་ཡོད་རེད། འོ་དེ་ཡོན་ཏན་དེ་ཚོ་ངེས་པར་དུ་ཤེས་དགོས་དགོས་རེད། ད་འདི་ཡོན་ཏན་དེ་ཚོ་ཁྱེད་རང་ཚོ་ངེས་པར་དུ་ག་བ་གཟིགས་དགོས་དགོས་རེད། བྱང་ཆུབ་ལམ་རིམ་ཆེན་མོ་གི་ལྟ་ན་སྐྱབས་གསུམ་གི་ཁ་ཐུག་དེ་ལ་མུ་གི་སྐྱབས་འགྲོ་གི་ཁ་ཐུག་དེ་ལ་གཟིགས་པ་ཡིན་ན་དཔེ་མི་སྲིད་མང་པོ་ཡོད་རེད། རེ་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 ངས་འདི་ནས་བགྲང་དགོས། ད་དོན་དག་མདོར་བསྡུས་བཞག་པ་ཡིན་ན་སངས་རྒྱས་ཟེར་ཡ་དེ་ལ་ཁོ་ག་རེ་ཟེར་ནས་སྐྱོན་ཚང་མ་དང་ཟད་ཡོན་ཏན་ཚང་མ་དང་ལྡན་པའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཟེར། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་ཅིག་ལ་སངས་རྒྱས་ཟེར་དགོས་རེད། ཆོས་ཟེར་ཡ་དེ་ག་རེ་རེད་ཟེར་ཏེ་ཆོས་ཟེར་ཡ་དེ་ལ་འགོག་པའི་ཆ་དང་ལམ་བདེན་གྱི་ཆ་གཉིས། འགོག་བདེན་དེ་ད་གི་བདེན་པ་ཞིག་གི་ནང་ནས་སྡུག་བསྔལ་སྡུག་ཀུན་འགག་པའི་འགོག་པ། སྡུག་བསྔལ་མེད་པའི་ཆ། དཔེར་ན་ང་ཚོ་གོས་ལོག་ཡིན་ན་ཁོ་ཆུ་ནང་ལ་འཁྲུ་འཁྲུ་འཁྲུ་ཡོང་དུས་ག་ལ་པར་རིས་གཙང་མ་གཙང་རྐྱང་དག་པའི་དག་ཆ་ཅིག་འདུག་འོ་དེ་ནང་བཞིན་ང་ཚོ་སེམས་རྒྱུད་ཀྱི་ཉོན་མོངས་དེ་ཚོ་ཚང་མ་དཔེ་མེད་པ་ཆགས་དུས་ག་ལ་དེ་འདྲ་གི་སེམས་རྒྱུད་དེ་གཙང་མ་གཙང་རྐྱང་ཅིག་ཆགས་ཡོད་རེད། སེམས་རྒྱུད་གཙང་མ་དང་མཉམ་དུ་ཁོ་དེ་འདྲ་གི་ལས་དང་ཉོན་མོངས་གཉིས་སོ་སོ་གི་རྒྱུད་ལ་ཁྱོན་ནས་སྐྱེ་མི་ཐུབ་པ་གི་འགོག་པ་ཟེར་ཡ་ཅིག་ཐོབ་ཡ་ཡོད་རེད། འོ་དེ། དེ་ལ་ཡ་ལམ་གྱི་ཆ་ཟེར་ཡ་དེ་ད། འདི་ནི་བདག་མེད་མངོན་སུམ་དུ་རྟོགས་པའི་ལམ། འོ་དེ། དེ་ཉིད་ལ་བརྟེན་ནས་ང་ཚོ་སྡུག་བསྔལ་ལས་ཐར་ཐུབ་ཀྱི་ཡོད་རེད། ཁོ་ལ་ནུས་པའམ་ཡོན་ཏན་ཆོས་དཀོན་མཆོག་ལ་དེ་འདྲའི། ད་འཕགས་པའི་དགེ་འདུན་ཟེར་དུས་གང་ལ་ད་ལྟ་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་དེ་ཉིད། འོ་དེ་ལ་ཡ་དེ་ནི་འཕགས་པའི་དགེ་འདུན་ཟེར་བ། འོ་ད་ཡོན་ཏན་དེ་འདྲ་ཅིག་དེ། སྐྱབས་འགྲོ་བྱ་ཚུལ་ཡང་ཡོན་ཏན་དང་ཁྱད་པར་སོགས་ཤེས་པའི་སྒོ་ནས་དེ་ནི་བྱ་དགོས་ལ། འོ་ད་དཀོན་མཆོག་གསུམ་ནང་ཕན་ཚུན་གྱི་ཁྱད་པར་ཤེས་ཡ། ཕྱི་རོལ་པ་དང་ནང་པའི་བསྟན་པ་དང་སྟོན་པ་གི་ཁྱད་པར་ཤེས་དགོས། འོ་དེ་འདྲའི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་དེ་ཡན་ཆོད་དུ་ང་ཚོ་སྐྱབས་འགྲོ་བསྡུས་བསྡུས་ཅིག་སྐྱབས་འགྲོ་གི་སྐོར་དུ་བསྡུས་བསྡུས་ཅིག་འགྲོ་ཡོད་རེད། ད་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་ད་འདི་འདྲའི་ཅིག་སྐྱབས་འགྲོ་བྱེད་དགོས་ཀྱི་རེད། དེའི་སྔོན་ལ་ཡང་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དེ་ནི་བསམ་ཚུལ་རེད། འོ་ད། འདི་ཚོའི་སྔོན་ལ་ཡང་དེ་ནི་སོ་སོ་གཙོ་བོ་གཙོ་བོ་དེ་འཆི་བ་མི་རྟག་པའི་སྐོར་ཅིག་བསམ་བློ་ཅིག་བཏང་དགོས་ཀྱི་རེད། ད་ག་ནང་བཞིན་གྱི་དལ་འབྱོར་རྙེད་དཀའ། དལ་འབྱོར་རྙེད་དཀའ། འོ་དེའི་སྐོར་ལ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཨ་ནི། འཆི་བ་མི་རྟག་པ་བསམ་ཚུལ། འདི་དེའི་སྔོན་ལ་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་ཚུལ། འོ་ད་དེ་གཉིས་ཀ་བསམ་ཚུལ་དུ་ངས་འདི་ནང་ལ་མར་བསྡུས་བསྡུས་བྱས་ནས་རྗེ་རིན་པོ་ཆེ་གི་ད་ལྟ་འདི་གསུང་འདི་ལམ་རིམ་ཉམས་མགུར་ཟེར་ཡ་ད་ལམ་རིམ་ཆུང་ངུ་ཡ་ལབ་དགོས་རེད། འོ་དེ་རྗེ་བདག་ཉིད་ཆེན་པོ་ལམ་རིམ་ཉམས་མགུར་ལས། ལམ་རིམ་ཆུང་བ་ཡ་ཟེར་གི་རེད། ལམ་རིམ་ཉམས་མགུར་ཡ་ལ་དེ་གསུང་གི་རེད་དེ། ད་དེའི་ནང་ལ་ག་རེ་འདུག་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འོ་དེ་ང་རང་ཚོ་ཚང་མ་ལ་ཡ་ད་འདི་ནས་སྐབས་ལ་ལུས་རྟེན་ག་འདྲ་ཅིག་ཐོབ་རོགས་རེད་ཟེར་དེ། དལ་བ་ཟེར། དལ་ཟེར་ཡ་དེ་ཁོམ་པ་ཡོད་པའི་དོན་རེད། དུས་ཚོད་ཡོད་པའི་དོན། ཁོམ་པའམ་དལ་བ། དེའི་ལྡོག་ཕྱོགས་དེ་ག་རེ་མི་ཁོམ་པ་རེད། མི་ཁོམ་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ང་ཚོ་མི་ཁོམ་པ་དེ་ལ་བརྒྱད་བརྩི་ཡ་ཡོད་རེད། ང་ཚོ་མི་མ་ཡིན་པ་ལ་བརྟེན་པ་བཞི། མི་ལ་བརྟེན་པ་བཞི། བརྒྱད། ད་མི་མ་ཡིན་པ་ལ་བརྟེན་པ་ག་རེ་རེད་ཟེར། དཔེར་ན་ང་ཚོ་དམྱལ་བ་ལ་སྐྱེ་བ་ཡིན་ན་མི་ཁོམ་པ། ཆོས་སྒྲུབ་པ་ལ་དུས་ཚོད་ཡོད་མ་རེད། ཁོ་སྡུག་བསྔལ་གྱི་དེ་རྟག་ཏུ་སྡུག་བསྔལ་གྱིས་མནར་མནར་བ་ཡིན་སོང་ཙང་ཆོས་སྒྲུབ་པའི་ཁོམ་ལོང་ཡོད་མ་རེད་བ། ང་ཚོ་དམྱལ་བ་ལ་སྐྱེ་མི་འདུག་ད་ག་ནང་བཞིན་གྱི་ཡི་དྭགས། ཡི་དྭགས་ལ་སྐྱེ་བ་ན་ཁོ་དེ་རྟག་ཏུ་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་སོང་ཙང་ཡང་ཆོས་སྒྲུབ་པའི་སྐལ་བ་ཡོད་མ་རེད། འོ་དེ་ཁོ་མི་ཁོམ་པ་རེད། ད་དུད་འགྲོ་ལ་སྐྱེ་བ་ཡིན་ན་ད་དུད་འགྲོ་ང་ཚོ་མཐོང་ཆོས་ལ་ཡོད་པ་དེ་རེད། དཔེར་ན་ང་ཚོ་ཁྱི་འདྲ་བོ་དེ་འདྲ་ལ་སྐྱེས་ན་ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་ལབ་ཤོག་ལབ་ན་ཁོ་ལབ་ཤེས་ཀྱི་མི་འདུག་གླེན་ཞིང་གཏི་མུག་པའི་སྡུག་བསྔལ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པའི་དེ་འདྲ་གི་དེ་རྟག་ཏུ་འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་ཚོ་ལ་སྐད་ཆ་བཤད་ནས་ར་འཕྲོད་ཡ་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ཆོས་སྒྲུབ་པའི་སྐལ་བ་མི་འདུག་དུས་ཚོད་མི་འདུག་འོང་དང་། དེ་ནི་ལྷ་ཚེ་རིང་པོ། ད་གིན་ངས་གོང་ལ་ཞུས་པ་གི་ཡུལ་གྱི་གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་དེ་འདྲའི་རྣམ་གཡེང་རྐྱང་རྐྱང་། གནས་སྐབས་ཀྱི་ཐོག་ནས་ཁོ་རང་ལ་ན་ཚ་འདྲ་བོ་དང་དེ་འདྲ་མེད་སོང་ཙང་ཁོ་སྐྱིད་པོ་རྒྱག་པ་བྱས་ནས་བསྡད་བསྡད་ཡོད་རེད། རྣམ་གཡེང་རྐྱང་རྐྱང་ཅིག་ཆོས་ཁྱོན་ནས་དྲན་གི་ཡོད་མ་རེད། ཁོ་ག་རེ་ཟེར། དཀའ་ངལ་འདྲ་བོ་དང་དེ་ཚོ་དང་ང་ཚོ་ནང་བཞིན་གྱི་དཀའ་ངལ་དང་དཀའ་ངལ་མངོན་གྱུར་བ་དང་གནས་སྐབས་མེད་ཡིན་སོང་ཙང་ཁོ་ཚོ་ཆོས་དྲན་གི་ཡོད་མ་རེད་བ། དེ་ནི་གོང་ལ་ལྷ་ཚེ་རིང་པོ་ལ་སྐྱེ་བ་ཡིན་ན་ཡང་ཆོས་སྒྲུབ་པའི་སྐལ་བ་ཡོད་མ་རེད། དེ་མི་མ་ཡིན་པ་ལ་བརྟེན་པ་བཞི་ཟེར་ཏེ། དེ་མི་ཁོམ་པ་ཟེར་ཏེ་ཆོས་སྒྲུབ་པའི་དུས་ཚོད་མེད་པ། ཆོས་སྒྲུབ་པའི་ཁོམ་ལོང་མེད་པ། ཆོས་སྒྲུབ་པའི་སྐལ་བ་མེད་པས་ན་མི་ཁོམ་པ་ཟེར། བཞི་དེ། ད་མི་ལ་བརྟེན་པ་བཞི་དེ་ག་རེ། ཨ་ནི་ང་ཚོ་དབང་པོ་མ་ཚང་བ། ད་ལོང་བ་འདྲ་བོ་དང་འོན་པ་འདྲ་བོ་དང་ད་དེ་འདྲ་ཡིན་པ་ཡིན་ན་ཁོ་མི་ཡིན་པ་ཡིན་ན་ཡང་མི་གི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་ཆོས་ཉན་ཆོས་ལ་སློབ་སྦྱོང་བྱེད་ཐུབ་མི་འདུག་དེ་འདྲ་ནི་ང་ཚོ་ཆགས་མི་འདུག་འོ་འདིར། དེ་ནི་ཡང་ཨ་ནི་ག་རེ་ཟ། ཡུལ་མཐའ་འཁོབ། ཡང་ང་ཚོ་དེ་འདྲ་གི་ཅིག་སངས་རྒྱས་ཀྱི་བསྟན་པ་མ་དར་ས་གི་དེ་འདྲ་གི་ཅིག་འཛམ་བུ་གླིང་ལ་སྐྱེ་བ་ཡིན་ན་ཡང་དེ་འདྲའི་མཐའ་འཁོབ་ལ་སྐྱེ་མི་འདུག་ད་ལྟ་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་དེ་ལ་སྐྱེས་བསྡད་ཡོད་རེད། འོ་དེ་ཡུལ་མཐའ་འཁོབ་ཟེར། འོ་དེ། དེ་ནི་ཡུལ་མཐའ་འཁོབ་ཟེར། འོ་ད་མཐའ་འཁོབ་ཟེར་ཡ་དེ་དོན་དག་འདི་རེད། ཡུལ་མཐའ་འཁོབ་ཟེར་དེ་གང་ལ་འཁོར་རྣམ་བཞི་ཟེར་ཡ་ཅིག་ཡོད་རེད། ག་རེ་འཁོར་རྣམ་བཞི་དེ་ག་རེ། དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས། ཁྱིམ་པའི་ཆ་ནས་རྟེན་བཟང་ཤོས་དགེ་བསྙེན་གྱི། དགེ་བསྙེན་ཕ་མ། ཕ་མ་ཟེར་ན་ང་ཚོ་དགེ་བསྙེན་གྱི་སྡོམ་པ་ཞུས་བསྡད་མཁན་བུ་ཡིན་ན་དགེ་བསྙེན་ཕ་ཟེར་གི་རེད། དགེ་བསྙེན་གྱི་སྡོམ་པ་ཞུས་ཚར་མཁན་གྱི་བུ་མོ་ཡིན་ན་དགེ་བསྙེན་མ་རེད། ཁྱིམ་པའི་ཆ་ནས་རྟེན་བཟང་ཤོས་དེ་དགེ་བསྙེན་ཕ་མ་གཉིས་རེད། རབ་བྱུང་གི་ཆ་ནས་རྟེན་བཟང་ཤོས་དེ་དགེ་སློང་ཕ་མ་གཉིས་རེད། དེ་བཞི་པོ་དེ་ཡོད་ས་གི་གནས་དེ་ལ་ཡུལ་དབུས། དེ་མེད་ས་གི་གནས་དེ་ལ་དེ་ཚོ་དེ་ནས་མ་ཕེབས་ས་གི་གནས་དེ་ལ་ཡུལ་མཐའ་འཁོབ་ལབ་དགོས་རེད། འོ་དེ། ད་དེ་ནས་མ་ཕེབས་པ་ཡིན་ན་སོ་སོ་ཆོས་སྒྲུབ་པའི་སྐལ་བ་དེ་མེད་པ་ཆགས་འགྲོ་གི་རེད། འོ་དེ། ད་ཡུལ་མཐའ་འཁོབ་ཟེར། སངས་རྒྱས་འབྱུང་བ་དང་སངས་རྒྱས་ཀྱི་བསྟན་པ་མ་དར་བས་ན་ཡང་དེ་ཡུལ་མཐའ་འཁོབ་ཟེར་དེ་རེད། འོ་དེ། འོ་དེ་འདྲ་ལ་ཡང་ང་ཚོ་སྐྱེ་མི་འདུག་ཨ། དེ་ནི་ག་རེ། དབང་པོ་མ་ཚང་བ། དེ་ནི་དབང་པོ་མ་ཚང་བ་ཡིན། དེ་ནི་ལྟ་བ་ལོག་པ། ཡང་དཔེ་དེ་ག་སོ་སོ་མི་ལ་སྐྱེས་ཡོད་པ་ཡིན་ན་དཔེ་དེ་ག་ལྟ་བ་ལོག་ཚར་མཁན་དཔེ་ཆོས་ལ་དཔེ་མཐའ་གཅིག་ཏུ་དཔེ་ཨ་ནི་ལོག་ལྟ་སྐྱེས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ཁོ་ཆོས་སྒྲུབ་པའི་སྐལ་བ་དེ་ཡོད་མ་རེད་བ། འོ་དེ་རེད་ད། འོ། ད་དངོས་གནས་དྲང་གནས་རེད། ཁྱེད་རང་ཚོ་ད་ལོ་ཆུང་ཆུང་རྐྱང་རྐྱང་རེད། ཁྱེད་རང་ཚོ་འདི་གི་གནས་སྟངས་དེ་གོ་ཡོད་མ་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ལོ་23བར་དུ་བོད་ལ་བསྡད་པ་རེད། ང་ལོ་ཕལ་ཆེར་དྲུག་བདུན་བརྒྱད་དགུ་ནས་ངས་དྲན་གྱི་འདུག་ད་དེ་འདྲའི་སྐབས་དངོས་གནས་དྲང་གནས་ད་དགོན་པ་ཚང་མ་དང་གཏོར་ཚར་རེད། ད་ལྟ་ངས་དྲན་ཡ་གཅིག་ལ་ག་རེ་འདུག་ཟེར་དུས་སྒང་ལ་ཡུལ་གི་ང་ཚོ་གི་ཉམས་ལེན་ཟེར་དུས་སྒང་ལ་རྒྱ་མི་གི་ལས་བྱེད་དང་དེ་ཚོ་ཚང་མ་དང་ཡུལ་གི་ང་འབྲོག་པ་རེད། འབྲོག་པ་གི་ཡུལ་གི་ཁོ་རང་ཡང་བསྡད་ས་ཅིག་ཁོ་བཟོ་ཡོད་རེད། དེའི་བསྡད་ས་གི་མུ་གི་ད་ལྟ་བུད་ཤིང་ཤིང་གི་ནང་ལོགས་ལ་ང་ཚོ་དེ་གཙུག་ལག་ཁང་དང་དེ་འདྲའི་ཀ་བ་དེ་ཚོ་བཤིག་ནས་འདི་འདྲའི་གི་ཚོན་ཁྲ་ཚོན་ཁྲ་དེ་འདྲ་ཡོད་དེ་ནི་ད་ལྟ་ངས་དེ་ཤིང་དེ་ཚོ་མཐོང་བསྡད་འདུག་ད་ལྟ་ངའི་མིག་སྔུན་ལ་ཤར་གྱི་འདུག་ང་སྤུ་གུ་ཆུང་ཆུང་སྐབས་ལ་ང་དེ་ཚོ་ཕན་ཚུན་འགྲོ་བའི་སྐབས་ལ། དགོན་པ་ཚང་མ་གཏོར། དེ་གི་ཤིང་ད་འདི་པའི་གཙུག་ལག་ཁང་གི་དེ་ཤིང་དེ་ཚོ་ཚང་མ་ཁོ་ཚོ་དེ་འཁྱེར་ཡོང་ནས་ཁོ་ཚོ་བུད་ཤིང་བྱེད་དགོས་རེད། ད་དེ་ཚོ་གི་ད་མི་ད་དགོན་པ་པའི་མང་ཆེ་བ་དེ་ད་ཁོ་བསད་ཡ་བསད། བཙོན་ཁང་ནང་བླུགས་ཡ་བཙོན་ཁང་བླུགས། དེ་འདྲ་བྱས་ཚར། ད་དུང་ནི་ཁོ་ལ་དེ་གི་ཅིག་ལུང་པ་དེ་གི་ནང་ལོགས་ལ་ཅིག་བལྟས་ཚེ་གྲྭ་པ་དེ་ཚོ་ད་དཔེ་ཁྱོན་ནས་ཁོ་ཉི་མ་རྟག་པ་ཁོ་ཚོ་ཡར་སྐད་བཏང་ནས་རྡུང་རྡུང་བ་རེད། ད་ག་ནང་བཞིན་གྱི་མི་བལྟས་ཚེ་ཀྲ་ཀ་ཀྲ་ཀ་དེ་ལུང་པ་དེའི་ནང་ལ་ཅིག་ཡོད་ཡ་དེ་ཚོ་ཚང་མ་དེ་ཡ་མཉམ་དུ་དེ་ནས་ཡུལ་གྱི་ལ་ཁོ་ཚོ་ཡོང་ནས་དཔེ་རྡུང་རྡུང་བ་རེད་དེ། ད་ཁོ་ཚོ་ག་རེ་ལབ་དགོས་རེད། ད་ཁྱེད་རང་ཚོ་གི་ཆོས་ལུགས་མགོ་སྐོར། ད་གྲྭ་པ་དང་དེ་ཚོ་ལ་གཙོ་བོ་ག་རེ། ཁྱེད་རང་ཚོ་ཆོས་ལུགས་མགོ་སྐོར་དང་དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། ག་རེ་ཚང་མ་ཡོད་རེད་ཟེར། ད་ག་བ་ཡོད་རེད། ད་ད་བསྟན་ཤོག་ཟེར། ལས་འབྲས་ཡིན་ན་ཅིག་ཁྱེད་རང་ཚོ་བཤད་གི་འདུག་ཟེར། སྐྱེ་བ་ཕྱི་མ་ཡོད་རེད་ཟེར་གི་འདུག་ག་བ་ཡོད་རེད་ཟེར། ད་བསྟན་ཤོག་ཟེར། འོ་དེ་འདྲ་བྱས་ནས་དབང་ཡོད་བྱས་ནས་རྡུང་གི་ཡོད་རེད་ད། འོ་དེ་སྐབས་ལ་དེ་ནས་ཨ་མདོ་ཕྱོགས་ཀྱི་བླ་མ་ཅིག་གིས་ལབ་རེད་ཟེར་གི་འདུག་གྲྭ་པ་ཅིག་ལབ་རེད་ཟེར་གི་འདུག་དགེ་བཤེས་ཅིག་ཨ་ནི་ད་ཁྱེད་རང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་དམྱལ་བ་དང་དེ་ཚོ་ད་ལྟ་བསྟན་ཤོག་ཟེར། གལ་སྲིད་ཉི་མ་ཡོད་ན་ང་ཚོ་ལ་བསྟན་ཤོག་དང་ང་ཚོ་དེ་གཏོར་ཆོག་རེད་ཟེར། འོ་དེ། ཨ་ནི་ཁོ་ཚོ་ཕ་ཁོ་ཚོ་ལ་ག་ལ་ཁྱེད་རང་ཚོ་མེ་ཀོ་རྒྱ་མི་ཟེར་ན་ད་ལྟ་ཨ་རི་ལ་མེ་ཀོ་ལབ་འདུག་ཁྱེད་རང་ཚོ་མེ་ཀོ་ཡོད་པ་ཁྱེད་རང་གིས་ཁས་ལེན་གི་ཡོད་པས་ཟེར། ཡོད་ད་ཡོད། མེ་ཀོ་ཡོད་ད་ཡོད། ཁོ་དེ་ལབ་འདུག་ཡོད་ན་ཁུ་ཅིག་ད་ལྟ་ཅིག་བསྟན་རོགས་བྱེད་ད་ཟེར། ཧ་ད་ལྟ་བསྟན་ཐུབ་གི་མ་རེད་ཟེར། བྱས་ཙང་ཡོད་ན་ད་ལྟ་ལམ་སང་བསྟན་ཐུབ་དགོས་གི་མི་འདུག་ཨ་ཟེར། འོ་དེ་འདྲ་བྱས་ནས་ཕར་ལན་དེ་འདྲ་རྒྱབ་གནང་གི་ཡོད་རེད་ད། དངོས་གནས་རེད་ད། དངོས་གནས་དྲང་གནས་དཀའ་ངལ་དེ་འདྲ་སྤྲད་ཡོད་རེད་ད། ཁྱེད་རང་ཚོ་ད་ཅིག་བཤད་བསྡད་ན་དངོས་གནས་བདེན་པ་ཡིན་ན་བསམ་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ཡང་དེ་ནས་གྲྭ་པ་ཅིག་དེ་འདྲ་བྱས་ནས་ཁོ་སྲོག་ཐོག་ལ་བཏང་ཡག་གི་དེ་འདྲ་ཡོད་པའི་བྱས་ནས་ཉེས་པ་ཆེ་བ་མ་རེད་ད། ད་ག་ཚོད་ཁོ་ཚོ་དེ་ནས་ཅིག་ཆོས་ལ་ཁ་མ་བཏང་། གྲྭ་པ་མ་ལོག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་ཚོ་དེ་ནས་ཁ་ཤས་ཁ་ཤས་བལྟས་ཚེ་མིང་ཡོད་ས་དེ་ཚོ་ཨ་ནི་སྲོག་ཁྲིམས་བཅད་བཞག་ཡོད་རེད་ད། འོ་དེ་འདི་ནང་ནས་གྲྭ་པ་གཅིག་ཕར་ཁྲིད་འགྲོ་ནས་དེ་འདྲ་བྱས་ཡོང་དུས་ཨ་ནི་བུ་གའི་སྲོག་ཁྲིམས་བཅད་ས་ས་ཆ་དེ་སླེབས་ཡོང་དུས་ཨ་ནི་ཁོ་ཕར་ཕྱོགས་དེ་ཉེན་རྟོག་པ་དེ་ལ་ཨ་ནི་ང་སྐར་མ་གཅིག་གཉིས་གཅིག་ལ་སྐུ་མཁྱེན་ང་ལ་བསམ་བློ་གཅིག་ག་རེ་ཟ་དེ་དུས་ཚོད་ཅིག་སྤྲད་ན་འགྲིག་གི་རེད་ཟེར། འགྲིག་གི་རེད་ཟེར། ཨ་ནི་འོང་དུས་གང་ལ་དེ་ནི་ཁོ་རང་ཨ་ནི་དེ་བྱས་ནས་ཕྱག་རྒྱ་བྱས་ནས་དེ་ནི་བྱས་ནས་ད་ནི་ང་ཚོ་བླ་མ་མཆོད་པ་ནང་ལ་ཚིག་ཅིག་ག་རེ་ཡོད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ། མ་ལུས་ད་ལྟ་བདག་ལ་སྨིན་པ་དང་། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་དེ་ང་ལ་སྨིན་པར་ཤོག་ཟེར། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ། མ་ལུས་ད་ལྟ་བདག་ལ། བདག་གི་བདེ་དགེ་གཞན་ལ་བཏང་བའི། ངས་ང་ལ་དགེ་བ་དང་སོ་སོ་ལ་བདེ་བ་ག་འདྲ་ཅིག་ཡོད་པ་ཡིན་དེ་སེམས་ཅན་ཚང་མ་ལ་ཕར་བསྔོ་གི་ཡིན་ཟེར། བདག་གི་བདེ་དགེ་གཞན་ལ་བཏང་། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས། འོ་དེ་ནི་གི་ཁོ་རང་ཚིག་འདོན་པ་དང་མཉམ་དུ་སྨོན་ལམ་ཡག་པོ་བརྒྱབ་ནས་ད་འགྲིག་རེད། ད་ཁྱེད་རང་ང་བསད་ཤོག་ཟེར། དེ་འདྲ་ཡོད་རེད་ད། དངོས་གནས་ཡོད་རེད་ད་དེ། འོ་དེ་འདྲ་འདྲ་བོ་རེད་ད། འོ་དེ་འདི་གང་ལ་དེ་འདྲའི་གི་དཔེ་ལུས་པོ་ལ་དེ་འདྲའི་གི་དཀའ་ངལ་དང་དེ་འདྲའི་སྤྲད་དགོས་རེད། པ་དེ་འདྲ་ཅིག་དེ་ཁོ་སེམས་ལ་ཡང་བཟོ་ལྟ་བཟོ་ཐུབ་གི་མི་འདུག་སེམས་ལ་ཡང་ལུས་པོ་ལ་དཔེར་ན་དེ་འདྲའི་གི་རྒྱ་མི་དེ་འདྲའི་དབང་ཡོད་ཆེན་པོ་གི་ཐོག་ནས་ང་ཚོ་བོད་པ་ལ་ལུས་པོ་ལ་དངོས་གནས་དྲང་ནས་ལུས་ངག་གཉིས་ལ་དཔེ་དཀའ་ངལ་བཟོ་ཡོད་རེད་ད། ཡིན་ན་ཡང་སེམས་ལ་བཟོ་ལྟ་བཟོ་ཐུབ་ཡོད་མ་རེད། དོན་དག་དེ་རེད། སེམས་ལ་བཟོ་ལྟ་བཟོ་ཐུབ་མེད་པ་དེ་གི་ད་འདི་ནས་སྐབས་ལ་ང་ཚོ་འཛམ་བུ་གླིང་ལ་ཡ་ཅིག་བོད་པ་ཟེར་དེ་གང་ལ་ཡོད་ཡ་དེ་དེ་རེད་བ། རེད་བ། འོ་དེ་ཡིན་དེ་གང་ལ་ལྟ་བ་ལོག་ཁྱེད་རང་ཚོ་ངས་འདི་ཤེས་དགོས་དེ་ག་རེ་རེད་ཟེར་དེ་རྐྱེན་ངན་དེ་ཟེར་འཕྲད་པ་ལམ་སང་ཅིག་ཁ་བཏང་ཆོག་ཆོག་འགྲོ་བ་དང་དེ་ནང་བཞིན་གི་ཡང་དེ་རིང་སང་ཉིན་དཔེ་དེ་ང་ཚོ་དྲ་ལམ་ཟེར་ཡ་དེ་ཧ་ཅང་གི་དེ་དཔེ། ཕྱོགས་གཅིག་ནས་དེ་ཡག་པོ་འགྲོ་གི་འདུག་ཕྱོགས་གཅིག་ནས་སྤྱི་ཚོགས་བརྡབ་གསིག་བཏང་ཡ་དང་ད་དཔེ་སྡུག་ཅག་ཞེ་པོ་ཅིག་འདུག་བ་དེ། འོ་ད་དེའི་ནང་ལ་ཡང་ཁ་ཤས་ཁ་ཤས་ཀྱིས་དཔེ་དངོས་གནས་དྲང་ནས་ཅིག་བཤད་ཡོང་དུས་གང་ལ་ཧ་དངོས་གནས་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲ་བཤད་གི་རེད། འོ་དེ་ཡིན་དུས་གང་ལ་ཡང་ཁྱེད་རང་ཚོ་ཅིག་ཡིད་ཆེས་ལ་མི་ཆེས་ལ་དེ་འདྲ་ཡོང་ལམ་སང་དེ་ཚོ་གི་བཤད་པ་དེ་དངོས་གནས་རིག་གསར་དང་ཡག་པོ་ཞེ་པོ་དེ་འདྲ་ཡིན་ཡང་ཅིག་ལམ་སང་སོ་སོ་གི་ལྟ་བ་ལོག་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད་མ་གཏོགས། དཔེ་ད་མི་ཁོམ་པ་བརྒྱད་ཀྱི་ནང་ནས་གཅིག་སོ་སོ་ལ་ཚང་འགྲོ་གི་རེད་ད། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས། སོ་སོ་བརྟག་དཔྱད་ཡག་པོ་བྱེད། ད་དེ་འོག་ལ་མ་ཡ་ཡོང་གི་རེད་ད། བརྟག་དཔྱད་ཡག་པོ་བྱེད་དགོས་རེད། ག་རེ་ལ་ཡིན་ན། ཡ་ད་དེ། ཨ་ནི། ངས་བཤད་དགོས་ད་ག་གར་འགྲོ་བྱ་རེད། འོ་རེད། དལ་བ་ཟེར་ཏེ། འོ་དེ་དལ་བ་དེ་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་ཟེར་ཏེ། འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་རེད། མཐུན་རྐྱེན་གྱི་ཆ་ནས་འབྱོར་པ་བཅུ་ཚང་བས་ན་འབྱོར་བ། འབྱོར་པ་བཅུ། རང་འབྱོར་ལྔ་གཞན་འབྱོར་ལྔ་དེ་འདྲའི་བརྩི་ཡ་ཡོད་རེད། འོ་དེ་འདྲ་གི་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ད་ཡིད་བཞིན་གྱི་ནོར་བུ་ཟེར། ད་ངས་ནམ་རྒྱུན་ནས་དེ་ལབ་བསྡད་འོང་། འདི་ཡིད་བཞིན་གྱི་ནོར་བུ་ཟེར་ཡ་ད་ང་ཚོ་བློ་ལ་འཆར་ཡ་མི་འདུག་ག་ནས་ག་ནས་ཅིག་ཡོད་པ་ཡིན་ན་དེ་དཔེ་ནི་དེ་གཞུང་གི་ནང་ལ་མང་པོ་འདུག་ད་ཡིན་ང་ཚོ་དཔེ་དེ་མི་འདུག་ད་ཡག་ཤོས་དེ་ག་རེ་རེད་ཟེར་ཏེ་སྒོར་མོ་དེ་བཞག་བཞག་པ་ཡིན་ན་ཡག་ཤོས་རེད་བསམ་གི་འདུག་ངས་དངོས་གནས་དལ་བའི་རྟེན་འདི་སྒོར་མོ་ལས་ཀྱང་ལྷག་རེད་བ། དེ་ང་ཚོ་ཚང་མ་གི་བློ་ལ་འཆར་བསྡད་ཡ་འདུག་སྒོར་མོ་ཟེར་ཡ་དེ་སོ་སོ་ལ་ཡོད་པ་ཡིན་ན་སོ་སོ་སྨན་ཁང་འགྲོ་དགོས་ན་ཟ་མ་ཉོ་དགོས་ན་མཐུན་རྐྱེན་ག་རེ་ཡིན་པ་ཡིན་ཁོ་ལ་དེ་ནས་ཡང་ང་ཚོ་འདོད་པ་གལ་ཆེ་སྒྲུབ་ཐུབ་གི་འདུག་རེད་བ་ཡ། འོ་དེ་ནང་བཞིན་ང་ཚོ་གི་ལུས་རྟེན་འདི་སྒོར་མོ་ལས་ཀྱང་ལྷག་པ་རེད་ལབ་དུས་གང་སྒོར་མོ་ལས་ཀྱང་ག་འདྲ་བྱས་ནས་ལྷག་དགོས་རེད་ལབ་པ་ཡིན་ན། སྒོར་མོ་ང་ཚོས་བཟོ་ཐུབ་གི་འདུག་ང་ཚོས་འདི་ལུས་རྟེན་ལས་སླ་བོ་བཟོ་ཐུབ་གི་འདུག་ལུས་རྟེན་འདིའི་ཐོག་ནས་ཚེ་འདིའི་དོན་དག་ཚང་མ་ཡང་སྒྲུབ་ཐུབ་དགོས་རེད། རང་གཞན་ཚང་མའི་དོན་དག་སྒྲུབ་ཐུབ་དགོས་རེད། ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་སྒྲུབ་ཐུབ་དགོས་རེད། དེ་ནི་གང་ལ་སྒོར་མོ་ལས་ཀྱང་ལྷག་པ་རེད་འདུག་ སྒོར་མོ་ང་ཚོ་མི་ཚེ་འདི་གི་དོན་དག་དང་སོ་སོ་ཁ་ལག་ཟ་ཡ་དང་། དུག་ལོག་གོན་ཡ་འདྲ་བོ་དང་ལུས་ཚོར་ལ་བརྟེན་པའི་བདེ་བ་ཏག་ཏག་སྒྲུབ་ཐུབ་དགོས་རེད། མ་གཏོགས་ཚེ་ཕྱི་མའི་དོན་དག་སྒྲུབ་ཐུབ་ཀྱི་མ་རེད། རེད་བ། དེ། འོ་སྒོར་མོ་ལས་ཀྱང་ལྷག་ཟེར། ཨ་ནི། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། འདི་ནི་ལུས་རྟེན་རྩ་བ་ཆེན་པོ་ཅིག་རྙེད་པ་དེ་ད་རེས་ཙམ་རེད། རྙེད་དཀའ། ཧ་ཅང་གི་རྙེད་དཀའ་བོ་རེད། ག་རེ་རེད་ཟེར་དུས་སྒང་ལུས་རྟེན་བཟང་པོ་ཅིག་ཡིན་སོང་ཙང་དེའི་རྒྱུ་དེ་ཧ་ཅང་གི་སྒྲུབ་ཁག་པོ་རེད། དཔེར་ན། ལུས་རྟེན་འདི་འདྲའི་བཟང་པོ་ཅིག་ཡོང་བ་ལ། ཚུལ་ཁྲིམས་རྣམ་པར་དག་པ་ངེས་པར་དུ་ཡོད་དགོས་རེད། ད་ང་ཚོ། ད་ང་རང་ཚོ་རང་གཞན་ཚང་མ་བསམ་བློ་བཏང་པ་ཡིན་ན་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་སྲུང་ཐུབ་ཀྱི་མ་འདུག་ན་ལུས་རྟེན་འདིའི་གི་རྒྱུ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་སྐྱེ་བ་སྔ་མ་དེ་གི་ཧ་ཅང་གི་དཀའ་ལས་བརྒྱབ་ནས་ཁོ་ཡག་པོ་ཅིག་བྱས་བཞག་ཡོད་རེད། ད་ལྟ་མིའི་ལུས་རྟེན་ལེན་དོ། ད་ང་ཚོ་ད་འདི་གི་གཟབ་གཟབ་ཅིག་མ་བྱས་པ་ཡིན་ན། འོ་ཅིག་ངན་སོང་དང་དེ་འདྲ་ལ་སྐྱེ་ཡག་གི་རྒྱུ་བསགས་བཞག་པ་ཡིན་ན་དཔེ་བསགས་ཡ་དེ། འོ་དེ་འདི་ཀུན་ལ་རྙེད་དཀའ་ཟེར། དེ་ནས་འཇིག་སླ། ཧ་ཅང་གི་ང་ཚོ་གི་ལུས་རྟེན་འདི་ཡང་འཇིག་ལས་སླ་བོ་རེད་ཟེར། ཁོ་མེད་པ་རེད་ལས་སླ་བོ་རེད། ཤི་ཡ་ལ་དཔེ་དེ་ནི་ལས་སླ་བོ་རེད་ཟེར། རེད། ང་ཚོ་འཆི་རྐྱེན་མང་གསོན་རྐྱེན་ཉུང་། རེད་བ་ཡ། དཔེར་ན་ང་ཚོ་ཁ་ལག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ང་ཚོ་གསོན་པའི་ཆེད་དུ་སྲོག་འཚོ་བའི་ཆེད་དུ་ཁ་ལག་ཟ་དགོས་རེད། ཡིན་ན་ཁ་ལག་ཟ་སྟངས་མ་འགྲིག་ནས་ཤི་འགྲོ་ཡ་མང་པོ་འདུག་སྨན་བསྟེན་སྟངས་མ་འགྲིག་ནས་ཤི་འགྲོ་མཁན་མང་པོ་འདུག་དེ་རིང་དཔེ་དངོས་གནས་དྲང་གནས་ནད་མེད་ཚད་མེད་བྱས་ནས་ལྟོ་གོས་གོན་དང་ཤི་འགྲོ་མཁན་མང་པོ་འདུག་འཕྲུལ་ཆས་ལ་སོགས་པ་བརྡབ་སྐྱོན་ཤོར་ནས་ཤི་འགྲོ་མཁན་མང་པོ་འདུག་ཁང་པ་བརྡབས་ནས་ཤི་འགྲོ་མཁན་མང་པོ་འདུག་ངེས་པ་མི་འདུག་དོན་དག་དབུགས་ཕར་བཏང་ནས་ཚུར་མ་ཡོང་ན་ཤི་རེད། མ་གཏོགས་ང་ཚོ་ཨོ་ང་རྒན་གོག་ཆགས། དེ་ནས་ན། དེ་ནས་སྨན་ཁང་འགྲོ། དེ་ནས་ཤི་དགོས་ཀྱི་རེད་ལབ་ཡག་གི་དེའི་རིམ་པ་དེ་རྣམ་པ་ཐམས་ཅད་དུ་ངེས་པ་མ་རེད་བ། འོ་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། འདི་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། དབྱར་ཁ་ང་ཚོ་ནམ་མཁའ་ལ་གློག་འཚུབ་ཀྱི་འདུག་གློག་འཁྱུག་གི་འདུག་འོ་དེ་ནང་བཞིན་རེད། ནམ་མཁའི་གློག་ཚུལ་འདི་བསམ་ནས། འོ་དེ་འདྲའི་གི་གནས་སྟངས་འདི་བསམ་པའི་སྒོ་ནས། འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། སྦུན་པ་ཟེར་ན་ང་ཚོ་འབྲས་དང་དེ་ཚོ་ཚང་མ་དེ་ནང་ལོགས་ནས་འབྲུ་དེ་བཏོན་ཚར་ནས་དེའི་པགས་པ་ཅིག་ལྷག་གི་འདུག་འོ་དེ་དེ་ནང་ནས་ངས་ཅིག་གར་ས་དོན་དག་ཅིག་དེ་ནང་ནས་འབྲུ་བཏོན་དགོས་ཟེར། ད་ལྟ་ཡང་བསྐྱར་རླུང་ལྷགས་པ་དང་དེ་འདྲ་ལ་ཤར་ཏེ་དེ་གདོང་བསྡད་པ་ཡིན་ན་དེ་ནང་ནས་འབྲུ་བཏོན་ཡ་ཡོད་མ་རེད་བ། འོ་དེ་ནང་བཞིན་ང་ཚོ་གི་འཇིག་རྟེན་གྱི་བྱ་བ་མང་པོ་ཅིག་དེ་ནང་བཞིན་ཆགས་ཀྱི་ཡོད་རེད། དོན་དག་མེད་པ། རྟོགས་གྱུར་ནས་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་དང་མཚན་ཐམས་ཅད་དུ་ང་ཚོ་ངེས་པར་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཚེ་འདི་གི་དོན་དག་ལ་ང་ཚོ་བྱེད་དགོས་ཀྱི་འདུག་ཕྱི་མ་ལ་ཡང་ངེས་པར་དུ་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ད་ངས་ནམ་རྒྱུན་ནས་ང་ཚོ་འཆི་བ་མི་རྟག་པ་སྒོམ་པ་དེ་ལ་ཡང་ག་རེ་ཡོད་རེད་ཟེར། རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་དེ་ནི་ཡོད། ད་རྩ་བ་གསུམ་དེ་ག་རེ་རེད། ང་ཚོ་ཚང་མ་དེ་ང་ཤི་གི་རེད་བསམ་པ་དེ་ང་ཚོ་ཚང་མ་ལ་ཡོད་རེད་བ། ང་ཤི་གི་རེད་བསམ་པ་ཅིག་ང་ཚོ་ཚང་མས་མ་གཏོགས་ང་ཁྱོན་ནས་མི་ཤི་ནས་བསྡད་གི་རེད་བསམ་གི་མ་རེད། ག་རེ་རེད་ཟེར་ཏེ་ང་ཚོ་ངོ་ཤེས་པ་དང་ད་ཡོད་ཡོད་མང་པོ་ནས་གྲོངས་འགྲོ་དུས་ག་འོ་ད་ང་ཚོ་ཡང་ཤི་ད་ཤི་གི་རེད་བསམ་པ་དེ་ཡོད་རེད། ཡིན་ན་ཡང་ད་རྩ་བ་གསུམ་གི་ནང་ང་ཚོ་ལ་ག་རེ་ཡོང་ཐུབ་གི་མ་རེད། ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་ཁྱོན་ནས་ང་ཚོ་ལས་སླ་བོ་བསམ་ཐུབ་གི་མི་འདུག་བྱས་ཙང་དེ་ང་ཚོ་ངེས་པར་དུ་སྒོམ་དགོས་འདུག་ནམ་འཆི་ལ་ངེས་པ་ཡོད་མ་རེད། ག་རེ་བྱས་རེད་ཟེར། ང་ཚོ་ཚེ་ལ་ངེས་པ་ཡོད་མ་རེད། ཡིན་ཚུལ་མིན་ཚུལ་ང་ལོ་60ཏག་ཏག་ལ་བསྡད་གི་རེད་པས། 80ཏག་ཏག་ལ་བསྡད་གི་རེད་པས། 90ཏག་ཏག་ལ་བསྡད་གི་རེད་པས། དེ་སུ་གང་གིས་ཐག་གཅོད་བྱེད་ཐུབ་གི་མ་རེད། རེད་བ། ཚེ་ལ་ངེས་པ་མེད་པ། ལུས་ལ་སྙིང་པོ་མེད་པ། ང་ཚོ་གང་བརྟེན་ས་གི་ལུས་པོ་དེ་ནང་ལོགས་ལ་ཅིག་བརྟན་པོ་འདྲ་བོ་ཅིག་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་འཆི་རྐྱེན་མང་། གསོན་རྐྱེན་ཉུང་། གསོན་རྐྱེན་དེ་ཚོ་ཡང་འཆི་རྐྱེན་དུ་འགྲོ་བ་མང་བའི་ཕྱིར། འོ་དེ་རེད། འཆི་རྐྱེན་ནི་ཧ་ཅང་གི་མང་པོ་རེད། གསོན་པའི་རྐྱེན་ཧ་ཅང་གི་ཉུང་ཉུང་རེད། གསོན་རྐྱེན་དེ་ཚོ་ད་གི་སྨན་དང་དེ་ཚོ་ཡང་འཆི་རྐྱེན་འགྲོ་ཡ་མང་པོ་འདུག་ཨ། དེ་འདི་གང་ལ་ང་ཚོ་ལ་ནམ་འཆི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་ནང་འཁོར་ཡིན་ན་དེ་རིང་ཕར་འགྲོ་ནས་སང་ཉིན་ཞོགས་ཀས་ཡར་ལངས་ཡ་མེད་པ་ཡ་སྲིད་གི་རེད། སང་ཉིན་དང་འཇིག་རྟེན་ཕྱི་མ་གཉིས་པོ་བྱས་ན་སྔོན་ལ་ག་རེ་སླེབས་ཡོང་ཧ་གོ་མ། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་ལ་གར་ཡོང་ཆ་མེད་པས། སང་གི་ཚེ་ལ་མ་སྨྲས་པར། ཕྱི་མའི་ཆོས་ལ་འབད་པར་རིགས། སང་དང་འོ་འཇིག་རྟེན་ཕྱི་མ་གཉིས་བྱས་ན་ཡང་སྔོན་ལ་གར་ཡོང་ཆ་མེད་རེད། དེ་ཡིན་དུས་གང་ལ་འཇིག་རྟེན་ཕྱི་མའི་དོན་ལ་ངེས་པར་དུ་འབད་པ་བྱེད་དགོས་ཀྱི་རེད། ག་རེ་བྱས་ནས་བྱེད་དགོས་ཀྱི་རེད། འཇིག་རྟེན་ཕྱི་མ་ཡོད་མ་རེད་བ། ཡང་ང་ཚོ་དོགས་པ་གཅིག་དེ་རེད་བ། འཇིག་རྟེན་ཕྱི་མ་ཟེར་སྐྱེ་བ་ཕྱི་མ་ཟེར་དེ་ཡོད་མ་རེད་བ་ཟེར། ཁོ་ཤེས་བདེ་བ་ཙམ་རེད་མ་གཏོགས་དེ་ཡོད་མ་རེད་བ་ཟེར། དོགས་པ་གཅིག་སླེབས་ཀྱི་འདུག་རེད་བ། ཡང་འཇིག་རྟེན་ཕྱི་མ་ལ་ཁོ་ཡོད་ན་དེ་འདྲའི་དཀའ་ངལ་ད་ཨ་ཡོད་ན་ཟེར། དེ་འདྲའི་དོགས་པ་སླེབས་ཀྱི་རེད་བ་ང་ཚོ། ད་འོ་ན་འཇིག་རྟེན་ཕྱི་མ་ཡོད་མ་རེད་བསམ་ཡ་དེ་ཁྱེད་རང་གཙོ་བོ་དེ་ཅིག་ག་འདྲ་སེམས་ལ་ག་འདྲ་ཅིག་ཤར་གི་འདུག་ལབ་པ་ཡིན་ན། ད་ང་ཡོད་ཡ་ང་ཚོ་མཐོང་མ་སོང་ཟེར་ཡ་གཅིག་བྱས། ཡང་ན་ང་ཡིད་ཆེས་ཀྱི་མི་འདུག་ཟེར་ཡ་གཉིས་བྱས། རེད་བ། ཡིད་ཆེས་ཀྱི་མི་འདུག་ཟེར་ཡ་དོན་དག་དེ་རེད། འོ་ན་ཡིད་མ་ཆེས་པའི་རྒྱུ་མཚན་འདྲ་བོ་གཙོ་བོ་ཡར་ཐུག་འོང་དུས་ག་ལ་ངས་མཐོང་མ་སོང་ཟེར་ཡ་དོན་དག་དེ་ལ་ཐུག་འགྲོ་གི། ངས་ཧ་གོ་མ་སོང་མཐོང་མ་སོང་ཟེར་དེ་རེད། འོ་ན་ཁྱེད་རང་གིས་མ་མཐོང་བ་དང་མ་ཤེས་པ་ཙམ་གྱིས་མེད་པ་ཐག་ཆོད་བྱེད་ཐུབ་ཀྱི་རེད་པས། ཡིད་མ་ཆེས་ཡིད་ཆེས་ཀྱི་མེད་ཟེར་ཐག་ཆོད་ཀྱི་རེད། ང་ཚོ་དཔེ་ལས་སླ་བོ་འདྲ་བོ་ཅིག་བཞག་པ་ཡིན་ན། དཔེར་ན། ཁྱེད་རང་ཚོ་ ང་ལ་སྤུན་ཀྱག་ག་ཚོད་ཡོད་མེད་ཧ་གོ་གི་རེད་ཧ་གོ་གི་མ་རེད། ང་ལ་སྤུན་ཀྱག་ག་ཚོད་ཡོད་རེད། ཧ་གོ་མ་རེད་བ། ཁྱེད་རང་ཚོ་ང་ལ་སྤུན་ཀྱག་ག་ཚོད་ཡོད་མེད་ཁྱེད་རང་ཚོ་ཧ་གོ་གི་མ་རེད། ཡིན་ན་ཡང་། ཁོ་ལ་སྤུན་ཀྱག་ཁྱོན་ནས་ཡོད་མ་རེད་ཟེར་ནས་ཁྱེད་རང་ལབ་ཐག་ཆོད་གི་མ་རེད། ང་ཁོ་ལ་སྤུན་ཀྱག་ཡོད་པ་ཡིད་ཆེས་ཀྱི་མི་འདུག་ལབ་ན་འགྲིག་གི་རེད་འགྲིག་གི་མ་རེད། འགྲིག་གི་མི་འདུག་ཡ། བྱས་ཙང་། ཁོ་ལབ་མཁན་འདི་ལ་སྤུན་ཀྱག་ཕལ་ཆེར་ཡོད་ས་མ་རེད་ཟེར། ག་རེ་ཟེར་དུས་ངས་མཐོང་མ་སོང་། ང་ཡིད་ཆེས་ཀྱི་མི་འདུག་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ཟེར། འོ་དེ་ནང་བཞིན་གྱི་ང་ཚོ་སྐྱེ་བ་ཕྱི་མ་ཟེར་འགྲོ་དང་ལྷ་ཟེར་འགྲོ་དང་དམྱལ་བ་ཟེར་ཡི་དྭགས་ཟེར་འགྲོ་དེ་ཚོ་ང་ཚོ་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་ང་དེ་ཡིད་ཆེས་ཀྱི་མི་འདུག་འོ་དེ་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད། མ་མཐོང་ཕྱིར་ན་མེད་པ་མིན། སོ་སོ་གི་མ་མཐོང་བ་རྒྱུ་མཚན་དུ་བྱས་ནས་མེད་པ་ཐག་ཆོད་བྱེད་ཐུབ་ཀྱི་མ་རེད་གཅིག་བྱས། ཡང་གཉིས་པ་གཅིག་དེ་རིང་སང་ཉིན་ག་རེ་རེད། ཚན་རིག་ཟེར་ད་ཧ་ཅང་གི་དེ་རིང་སང་ཉིན་གང་ག་གི་ཡིད་ཆེས་བྱེད་དགོས། ཁ་ཤས་ཀྱིས་སྐྱེ་བ་སྔ་ཕྱི་དང་དེ་ཚོ་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ་ཚན་རིག་པས་མེད་པ་མཐོང་ཚར་རེད། དེ་རྫུན་མ་རེད། ཚན་རིག་པས་མེད་པ་མཐོང་ཟེར་དེ་རྫུན་མ་རེད། ཚན་རིག་པས་མ་མཐོང་བ་ཟེར་དེ་དངོས་གནས་རེད། ཚན་རིག་པས་མ་མཐོང་བ་དང་ཚན་རིག་པས་མེད་པ་མཐོང་བ་གཉིས་ལ་ཁྱད་པར་བཞག་དགོས། ཚན་རིག་པས་དཔེར་ན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་ད་དུད་འགྲོ་དང་ཡིག་ཞུ་དམྱལ་བ་དང་ཡི་དྭགས་དེ་ཚོ་མ་མཐོང་བ་རེད་པས་ཟེར་མ་མཐོང་བ་རེད། མེད་པར་མཐོང་ཡོད་རེད་པས་ཟེར་མེད་པར་མཐོང་ཡོད་མ་རེད། མེད་པར་མ་མཐོང་ཡིན་སོང་ཙང་ཚན་རིག་པས་མ་མཐོང་བ་ཙམ་གྱིས་དེ་ཡོད་མ་རེད་ཟེར་དེ་ལབ་ཐག་ཆོད་མ་རེད། དཔེར་ན་ང་ཚོ་ནང་པས་མ་མཐོང་བ་ཙམ་གྱིས་མེད་རེད་ལབ་ན། རྒྱུ་མཚན་ཁྱོན་ནས་མ་རེད། ནང་པས་མ་མཐོང་བ་ཙམ་གྱིས་མེད་པ་རེད་ལབ་ན་ཏག་ཏག་མ་རེད། ཚན་རིག་པས་མ་མཐོང་བ་ཙམ་གྱིས་མེད་པ་རེད་ལབ་ན་ཏག་ད་མེད་པར་མཐོང་ཡོད་ན་དེ་ནི་ཏག་ཏག་རེད་ཡོད་རེད། དཔེར་ན་མི་གཅིག་གིས་མེད་པ་མཐོང་ན་ཡང་ད་ག་རང་འགྲིག་གི་ཡོད་རེད་མ་གཏོགས། མེད་པ་མཐོང་བ་ལ་ཚང་མས་མེད་པ་མཐོང་དགོས་མ་རེད་བ། མི་གཅིག་གིས་ཡོད་པ་མཐོང་ན་ཡོད་པ་བཞག་ཐུབ་ཀྱི་རེད། མི་གཅིག་གིས་མེད་པ་ཏག་ཏག་ཧ་གོ་བསྡད་ཡོད་ན་རྟོགས་བསྡད་ཡོད་ན་མེད་པ་ཏག་ཏག་འགྲིག་གི་ཡོད་རེད་དེ། འོ་འདི་ཡིན་དུས་གང་ལ་ཡང་ཚན་རིག་པས་མེད་པ་མཐོང་རེད་ཟེར་དེ་ཏག་ཏག་མ་རེད། ད་ཚན་རིག་པས་མ་མཐོང་བ་ཙམ་གྱིས་མེད་པ། ཁོ་ཚོ་ཡིན་ན་ཡང་ཁོ་ཚོ་ལ་སྐད་ཆ་དྲིས་ས་འགྲོ། ང་ཡང་ཚན་རིག་པ་ཚན་རིག་ཤེས་ཀྱི་མེད་དེ་ཡིན་ན་ངས་ཚན་རིག་པ་མང་པོ་ལ་སྐད་ཆ་དྲིས་མྱོང་། ཁྱེད་རང་ཚོ་སྐྱེ་བ་སྔ་ཕྱི་དེ་ཚོ་ག་ནས་ག་ནས་ཅིག་བྱས་ནས་མེད་པ་རེད་ཟེར། མེད་པ་རེད་ལབ་ཡོད་མ་རེད། ད་ནི་ང་ཚོ་དེ་ལ་བརྟག་དཔྱད་བྱས་ཡོད་མ་རེད། ང་ཚོ་དེ་བརྟག་དཔྱད་བྱས་མེད་སོང་ཙང་ཁོ་ཚོ་མཐོང་མ་མཐོང་གི་སྐད་ཆ་དེ་ཡོད་མ་རེད་བ། ཁོ་ཚོ་བརྟག་དཔྱད་ཅིག་བྱས་ནས་ཨ་ནི་ཁོ་མཐོང་མི་མཐོང་གི་སྐད་ཆ་ཞིག་བཤད་ཡོད་རེད། ད་ལྟའི་གནས་སྐབས་ལ་ཁོ་ཚོ་ག་རེ་རེད་ཟེར་ན་མཐོང་བ་མངོན་གྱུར་གྱི་ཆ། ང་ཚོ་ཤར་ཆ་དེ་ལ་མངོན་གྱུར་ལྐོག་གྱུར་གཉིས་རེད་བ། མཐོང་བ་མངོན་གྱུར་གྱི་ཆ་གང་ཡིན་པ་དང་དེ་ཡང་འཕྲུལ་ཆས་དང་དེ་འདྲ་གི་ལམ་ནས་མཐོང་ཡང་མཐོང་ཐུབ་ཡ་རྐྱང་རྐྱང་གི་ཐོག་ལ་ཡང་བརྟག་དཔྱད་དུ་གནང་བསྡད་ཡོད་རེད། ད་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་མཉམ་དུ་ཕན་ཚུན་ནང་ཆོས་དང་འབྲེལ་བ་ཅིག་ཡོང་དུས་ད་སེམས་ཁམས་རིག་པའི་ཐོག་ལ་ཡང་ཏོག་ཙམ་བརྟག་དཔྱད་དུ་ཕྲ་མོ་ཅིག་འགྲོ་དགོས་རེད་བ། འོ་དེ་ཡིན་དུས་གང་ལ་ཡང་དེ་ཡང་མ་མཐོང་ཚན་རིག་པས་མ་མཐོང་རེད་ལབ་པ་ཡང་དེ་ཡང་ཏག་ཏག་བསྡད་ཡོད་མ་རེད། འོ་དེ་ཡིན་དུས་གང་ལ་སོ་སོ་མ་མཐོང་བ་ཙམ་རྒྱུ་མཚན་དེ་ཡང་མ་བྱེད། ཡིད་མ་ཆེས་པ་རེད་ཟེར་ཡ་དེ་ཡང་མ་བྱེད། ད་གལ་སྲིད་ཉི་མའི་སྐྱེ་བ་ཕྱི་མ་ཅིག་ཡོད་པའི་དབང་དུ་བཏང་ན། སྐྱེ་བ་ཕྱི་མ་འགྲོ་མཁན་དེ་སུ་རེད་ཟེར་དུས། ང་འགྲོ་ནས་ད་ལྟ་ཕུང་པོ་མེ་སྲེག་བཏང་བ་འདི་ག་ལ་དེ་མཉམ་དུ་ང་ཡང་མེད་པ་ཆགས་འགྲོ་གི་རེད་པས། དེ་རྩ་བ་ཉིད་ནས་ཆགས་གི་མ་རེད། ད་དེ་མ་ཡིན་ན་ང་འཇིག་རྟེན་ཕྱི་མ་ལ་འགྲོ་དུས་ག་ལ་ཡང་ན་གང་ཟག་ལོགས་ཀ་ཅིག་དཔེ་དེ་ག་ལོགས་ཀ་ཅིག་རེད། དཔེར་ན་མི་ཚེ་འདིའི་ང་སྐྱེ་བ་ཕྱི་མ་འགྲོ་དུས་ཁྱེད་རང་ནང་བཞིན་ཡང་ང་གཉིས་གང་ཟག་རྒྱུན་ལོགས་ཀ་ལོགས་ཀ་ཆགས་གི་རེད་པས། དེ་ཡང་རྩ་བ་ཉིད་ནས་ཆགས་གི་མ་རེད། དཔེར་ན་ང་ད་ལྟ་ལོ་53་རེད། 54་རེད། ད་དེ་ནས་ཡང་ང་ལོ་60་འགྲོ་གི་གལ་སྲིད་ཉི་མའི་བདེ་བ་ཡིན་ན་ལོ་60་ཕྱིན་པ་དེ་ང་རེད། དེ་ལ་དགེ་བ་དང་ན་ཡ་དང་ག་རེ་དཀའ་ངལ་ཡོང་ན་ང་ལ་དཀའ་ངལ་ཡོང་གི་རེད། དེ་ནས་ང་ལོ་80་གལ་སྲིད་ཉི་མའི་80་བསྡད་པ་ཡིན་ན་ལོ་80་ཕྱིན་པ་དེ་ལ་ཡང་ཁོ་ན་ཡ་དང་ཚ་ཡ་དང་དགེ་བའི་སྡུག་བསྔལ་ཚང་མ་དེ་ང་ལ་མྱོང་གི་རེད། ང་གཉིས་རྒྱུན་སྔ་ཕྱི་ཞིག་རེད་མ་གཏོགས། ད་ག་ནང་བཞིན་གྱི་དེ་ནས་འཇིག་རྟེན་ཕྱི་མ་ལ་ང་འགྲོ་བའི་གནས་སྐབས་ལ་དཀའ་ངལ་ག་ཚོད་ཅིག་བྱུང་མྱོང་བ་ཡིན་ན་མྱོང་མཁན་དེ་ང་རེད། བྱས་ཙང་དེ་ཡིན་དུས་གང་ལ་གང་ཟག་ལོགས་ཀ་ཅིག་མ་ཡིན་སོང་ཙང་དཀའ་ངལ་མྱོང་མཁན་དེ་ང་ཡིན་སོང་ཙང་ངའི་ཆེད་དུ་ངེས་པར་དུ་བསམ་བློ་ཅིག་ད་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། འཇིག་རྟེན་ཕྱི་མ་ལ་བསམ་བློ་ཅིག་བཏང་དགོས་ཡག་གི་རྒྱུ་མཚན་ག་རེ་རེད། འཇིག་རྟེན་ཕྱི་མ་འགྲོ་མཁན་དེ་ཡང་ང་རེད། འཇིག་རྟེན་ཕྱི་མ་ཟེར་ཡ་དེ་ཚེ་འདི་ཟེར་ན་ཡུན་ཚད་དེའི་རིང་ཐུང་དུ་སུ་ལ་རིང་གི་རེད། འཇིག་རྟེན་ཕྱི་མ་ཟེར་དུས་གང་ལ་དཔེ་ཁྱོན་ནས་གྲངས་ཀ་མེད་པ། གྲངས་མེད་པ་ཅིག་མི་ཚེ་འདིའི་ནང་ལོ་70་80་གི་སྐད་ཆ་རེད་དེ། རེད་བ་ཡ། འོ་དེ་ནི་གང་ལ་ང་ཚོ་ལོ་70་80་གི་དོན་དག་དེ་ལ་དཀའ་ངལ། མི་ཚེ་ཚང་མ་དེའི་དོན་དག་ལ་དཀའ་ངལ་100%ཐམ་པ་དེ་བརྒྱབ། དེ་ལས་དཔེ་ཐག་རིང་ང་གི་དོན་དག་ཟེར་ན་མི་འདུག་དེ་དོན་དག་ལ་བསམ་བློ་དེ་ཁྱོན་ནས་མ་བཏང་བ་དེ་བྱེད་འོ་རེད་བ། འོ་དེ་ཡང་ང་ཚོ་དེ་ཟེར་འདུག་དཔེར་ན་ང་ཚོ་ལམ་ཐག་རིང་པོ་འགྲོ་ཅིག་འགྲོ་དགོས་ཅིག་ཡོད་པ་ཡིན་ན། གྲ་སྒྲིག་དེ་ཡ་དེ་ལ་དཔེ་གྲ་སྒྲིག་སྤུས་དག་བྱེད་དགོས་རེད་མ་གཏོགས་འདི་ནས་རྡ་ཤོད་འགྲོ་དེ་འདྲ་འགྲོ་དགོས་ན་ཞེ་དྲག་གྲ་སྒྲིག་ཤུགས་ཆེན་པོ་བྱེད་དགོས་མི་འདུག་ཁོ་ཁ་ཐུག་མ་འགྲོ་ནས་ཡར་སླེབས་ཐུབ་དགོས་རེད་བ། ད་འདི་ནས་རྡོ་རྗེ་གདན་དང་དེ་འདྲ་འགྲོ་དགོས་པ་ན་དང་པོ་ནས་མགྲོན་ཁང་འགྲོ་སྔགས་ད་ཅིག་འདྲ་མི་འདྲ་མང་པོ་བྱེད་ཀྱི་འདུག་རེད་བ། གྲ་སྒྲིག་མང་པོ་བྱེད་དགོས་འདུག་ཁོ་ཐག་རིང་པོ་ཡིན་སོང་ཙང་དེ་རེད་བ། དེ་ནང་བཞིན་ང་ཚོ་ཡང་འཇིག་ཚེ་འདི་དང་ཕྱི་མ་གཉིས་བྱས་ན་ཡང་ཕྱི་མའི་དོན་དག་ལ་དེ་བསམ་བློ་མང་ཙམ་བཏང་ཐུབ་པ་ཡིན་ན། འོ་དེ་ཕན་ཐོགས་ཅིག་ཡོང་གི་རེད། ཡ་ད་དེ། འོ་འདི་ནི་ཅི་རེད། འོ་དེ། ད་དེ་རེད། ད་འོ་ན་ནི་ཤི་བའི་གནས་སྐབས་ལ་ག་རེ་ཟ་ནམ་འཆི་ལ་ངེས་མེད་བསམ་པ་ཟེར་དེ་ངེས་པར་དུ་བསམ་དགོས་རེད་ད། ཨ་ལས་ང་དེ་རིང་ཤི་འགྲོ་ན་སང་ཉིན་ཤི་འགྲོ་ན་བསམ་པ་འགྲོ། ད་འོ་ན་ཤི་བའི་ཚེ་ན་ག་རེ་ཕན་གི་རེད། ལུས་ལོངས་སྤྱོད་གི་ཡང་ཕན་གི་མ་རེད། སོ་སོ་གཉེན་ཉེ་ཚན་གི་ཡང་ཕན་གི་མ་རེད། རེད་སོང་། སོ་སོ་གི་དེ་ནས་གཉེན་ཉེ་གཅིག་གི་ཕན་གི་མ་རེད། ཟས་ནོར་ལོངས་སྤྱོད་གི་ཕན་གི་མ་རེད། སོ་སོ་གི་ལུས་པོ་འདི་གི་ཡང་ཕན་གི་མ་རེད། འོ་དེ་མ་ཕན་སོང་ཙང་ད་ཕན་ཡ་དེ་ག་རེ་གི་ཕན་གི་རེད་ཟེར་དུས། སོ་སོ་གི་སེམས་རྒྱུད་ལ་ཡ་ཆོས་ཀྱི་བག་ཆགས་ཅིག་དང་ཆོས་ལ་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཡིན་ན། དེའི་སྐབས་ལ་སོ་སོ་སེམས་འདི་དང་སོ་སོ་གཉིས་མཉམ་དུ་འགྲོ་ཡ་ཡིན་སོང་ཙང་། དེའི་སྐབས་ལ་ཏན་ཏན་སོ་སོ་དེ་གི་ཕན་གི་རེད་ཟེར་ཡ་དེ་རེད། འོ་ན་ཡང་ཁ་ཤས་ཀྱིས་འཆི་བ་མི་རྟག་པ་བསྒོམ་ན་ཏོག་ཙམ་དཀའ་ངལ་འདུག་ཟེར། འཆི་བ་མི་རྟག་པ་བསྒོམ་ན་ང་ཚོ་མི་ཚེ་འདིའི་ནང་ལོགས་ལ་མི་ཚེ་ཡ་རབས་ཅིག་དང་། བཟང་པོ་ཡོང་ཡ་ལ་འཆི་བ་མི་རྟག་པ་བསྒོམ་ན་ཕན་ཐོགས་ག་རེ་ཡོད་རེད། བྱས་ཙང་མི་རྟག་པ་དང་འཆི་བ་མི་རྟག་པ་སྒོམ་མ་ཐུབ་པ་དེ་གི་ང་ཚོ་ད་ལྟའི་གནས་སྐབས་ལ་འདོད་པ་ཆེན་པོ་ཆགས་ཡ། འདོད་ཆུང་འདོད་པ་ཆེན་པོ་ཆོག་མི་ཤེས་པ། ད་དེ་འདྲའི་ཅིག་ཡོང་ཡ་དེ་ག་རེ་རེད། གཙོ་བོ་དེ་ཆགས་པའི་དབང་གིས་ཡོང་གི་རེད། ཆགས་པའི་དབང་གིས་ཡོང་སོང་ཙང་ཆགས་པ་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ང་ཚོ་ཆགས་པ་དེ་ད་གིན་ནང་བཞིན་བྱས་ན་གཟུགས་སྒྲ་ལ་སོགས་པ་ལ་ཆགས་པའི་ཆགས་པ་དེ་ལ་བརྟེན་ནས་ཡོང་གི་རེད་པ། ད་ང་ཚོ་དེ་ཚོ་ཚང་མའི་ཐོག་ལ་ཡང་མི་རྟག་པ་དེ་ཡག་པོ་ཅིག་སྒོམ་ཐུབ། སོ་སོ་དང་སོ་སོ་གི་གནས་ལུས་ལོངས་སྤྱོད་ཚང་མ་གི་སྒང་ལ་མི་རྟག་པ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན། དེ་ཚོ་ལ་དམིགས་པའི་ཆགས་པ་དེ་ཧ་ཅང་གི་ཆུང་རུ་འགྲོ་གི་རེད། དེ་ཚོ་ལ་དམིགས་པའི་ཆགས་པ་དེ་རང་བཞིན་གྱི་ཆུང་རུ་འགྲོ་བ་ཡིན་ན། སོ་སོ་ལ་དཀའ་ངལ་དེ་རང་བཞིན་གྱི་ཉུང་རུ་འགྲོ་གི་རེད་ཟེར། ད་ང་ཚོ་གཟུགས་པོ་ན་ཚ་ཡིན་པ་གང་ཞིག་ལ་ན་ཚ་ངོས་འཛིན་བྱེད་མི་ཐུབ་པ་ཅིག་ག་རེ་འདུག་ཟེར་ཏེ། མཆིན་ནད་ན་ཚ་དེ། མངར་མོ་ན་ཚ་དེ། ཁོ་མངར་མོ་ན་ཚ་དཔེར་ན་ང་འགྲོ་ཡིན་ན་མངར་མོ་ན་ཚ་ཡོད་རེད། ཡིན་ན་ད་ལྟ་ཨ་ར་ཨ་ན་ཡོད་མ་རེད། ཁོ་ད་ལྟ་ཨ་ར་ཨ་ན་ཡོད་མ་རེད་དེ། ད་ལྟ་ངའི་མགོ་ན་ཚ་དེ་དང་ད་ལྟ་ངའི་མངར་མོ་ན་ཚ་དེ་གཉིས་བྱས་པ་ཡིན་ན་སྡུག་ཤོས་དེ་ག་རེ་ཟེར། ངའི་མངར་མོ་ན་ཚ་དེ་རེད། ཁོ་ག་ལེ་ལེ་འཇམ་པོ་ཅིག་གི་ཐོག་ནས་ངའི་མཁལ་མ་དང་མིག་དང་ཁྲག་དང་ཚང་མ་འཕྲོ་བརླག་བཏང་ནས། ད་ནམ་ཞིག་གི་ཚེ་ན་སྐད་ཀུ་ཅི་མ་ལོང་བ་ཅིག་བཟོ་ནས་ཨ་ནི་ང་བསད་གི་རེད་པ། བྱས་ཙང་ད་ཡིན་ན་ཡང་ཁོ་མངར་མོ་ན་ཚ་དེ་ཁོ་ཨ་ར་ཨ་ན་མེད་ཡོང་སོང་ཙང་ང་ཚོ་དེ་ན་ཚ་དེ་ལས་སླ་བོ་ངོས་འཛིན་བྱེད་གི་མི་འདུག་རེད་པ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་འབྲས་དཀར་པོ་མ་ཟ། ད་ཅིག་མ་ཟ་མ་ཟ་མ་མང་པོ་འདུག་ཡིན་ན་ཡང་ཁོ་དེ་ཟ་ན་ལམ་སང་ལམ་སང་ནི་ཆེ་གོ་གི་མེད་སོང་ཙང་དེ་ནི་ཁོ་ག་བ་ཡིན་ན་དེ་ཟ་ཤོར་འགྲོ་གི་ད། འོ་དེ་འདྲ་ཅིག་རེད། ད་སེམས་ཀྱི་ན་ཚ་ག་རེ་རེད་ཟེར་ཏེ། ཁོང་ཁྲོ་ཟེར་ཡ་འདྲ་བོ་དང་ང་རྒྱལ་ཟེར་ཡ་འདྲ་བོ་དང་ཕྲག་དོག་ཟེར་ཡ་འདྲ་བོ་དེ་ཚོ་ག་རེ་རེད་ཟེར། ང་ཚོ་ད་གིན་མགོ་ན་ཚ་དང་དེ་འདྲའི་ནང་བཞིན་སོ་སོའི་སེམས་ལ་དེ་སྐྱེ་འོང་དུས་སྒང་ལ་ལམ་སང་སོ་སོའི་སེམས་པ་མ་སྐྱིད་པ་དེ་ང་ཚོ་ཧ་གོ་གི་འདུག་ཨ། ཡིན་ན་ཡང་འདོད་ཆགས་ཟེར་ཡ་དེ་ང་ཚོ་སེམས་རྒྱུད་ལ་སྐྱེ་འོང་དུས་སྒང་ལ་ལས་སླ་བོ་གི་ཐོག་ནས་དེ་གིས་ང་ཚོ་ལ་མ་སྐྱིད་པ་བཟོ་གི་འདུག་བསམ་པ་དེ་ཁྱོན་ནས་ང་ཚོ་དྲན་དགོས་མ་རེད། དེ་ཡིན་དུས་སྒང་ལ་སེམས་ཀྱི་ཨ་ནི་མགོ་ན་ཚ་དང་གྲོད་ཁོག་ན་ཚ་གི་ཚོད་འདྲ་བོ་དེ་ག་རེ་རེད་ཟེར་ཏེ། ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་དེ་རེད་ཟེར། སེམས་ཀྱི་མཆིན་ནད་ན་ཚ་དེ་ག་རེ་རེད་ཟེར་དུས་སྒང་ལ་འདོད་ཆགས་དེ་རེད་ཟེར། ཧ་གོ་སོང་། འོ་ད་འདོད་ཆགས་ཟེར་ཡ་དེ་གི་རང་རོགས་ཁོར་ཡུག་ཚང་མ་དེ་འཕྲོ་བརླག་བཏང་མཁན་དེ་འདོད་ཆགས་དེ་རེད། དཔེར་ན་དེ་རིང་སང་ཉིན་ད་འཛམ་བུ་གླིང་གོ་ལ་རྡོག་རྡོག་འདི། འདི་ད་གནས་ཐུབ་དང་མི་ཐུབ། ཁ་སང་དེ་རིང་རང་ཕ་གི་བློ་གསལ་གླིང་ལ་རྒྱལ་བ་རིན་པོ་ཆེ་ཕེབས་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་གནང་གི་འདུག་ཁོ་ཉེ་ཆར་རང་རྡ་རམ་ས་ལ་ཡ་དེ་ནས་ཨ་ནི་ཚན་རིག་པ་མཁས་པ་དེ་ནས་མཉམ་དུ་བགྲོ་གླེང་བྱེད་པའི་སྐབས་ལ་དེའི་ནང་ལ་ཚན་རིག་པ་མཁས་པ་གཅིག་གིས་ག་རེ། དེ་རིང་སང་ཉིན་ད་འཛམ་བུ་གླིང་ལ་ཚ་དྲོད་དེ་ཤུགས་ཆེར་ཆེར་ཆེར་འགྲོ་གི་འདུག་ད་གཅིག་བྱས་ན་ལོ་དྲུག་བདུན་དེ་འདྲའི་གི་གཞི་ལ་ཧ་ཅང་གི་དཔེ་ཚ་དྲོད་ཆེན་པོ་ཆགས་ནས་གཅིག་བྱས་ན་དེ་ཚེ་འཛམ་བུ་གླིང་ལ་གནོད་སྐྱོན་ཆེན་པོ་ཡོང་ཡ་དེ་ནི་ཉེན་ཁ་འདུག་ཟེར་ནས་ཁོ་དེ་ལབ་སོང་ཟེར། དེ་འདྲ་ཅིག་ཡོང་དགོས་ཡ་དེ་གཙོ་བོ་ག་རེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ང་ཚོ་འཛམ་བུ་གླིང་ལ་ཡོད་པའི་མི་དེ་གི་སོ་སོ་གི་གང་འདོད་རྔམ་ཚང་མ་དེ་ཕྱི་ལོགས་ལ་གཏད། ཕྱི་ལོགས་ནས་སོ་སོ་གི་འདོད་པ་ཚང་མ་དེ་བསྐང་དགོས་འདུག་བསམ་ནས་མི་སུ་དང་སུ་ཡིན་པ་ཡིན་ན་ཕྱི་ལོགས་རྐྱང་རྐྱང་ལ་འདོད་པ་དེ་ཕར་གཏད་ནས་ངའི་འདོད་པ་ཚང་མ་དེ་ཕྱི་ལོགས་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་ཕྱི་ལོགས་རྐྱང་རྐྱང་ལ་འདོད་སོ། དཔེར་ན་ང་ཚོ་ས་ཆ་འདྲ་བོ་ཡིན་ན་ས་ཆ་འོག་ནས་ཅིག་ལྕགས་དང་ཟངས་དང་གསེར་དང་ཚང་མ་དེ་སྔོག་བཞག་དགོས་རེད། མི་གཅིག་མ་སོང་ན་ས་ཆ་འོག་ལ་ཡོད་པའི་རིན་པོ་ཆེ་གི་རིགས་དེ་ཚོ་ཚང་མ་དེ་ང་ཚོ་མི་གཅིག་ཡིན་པ་གློ་བ་དང་མཆིན་པ་དང་མཁལ་མ་དང་སྙིང་དང་རྒྱུ་མ་ནང་བཞིན་དེ་རེད་ད། དེ་ཚོ་རང་བཞིན་གྱིས་སྔོག་བཞག་པ་ཡིན་ན་ས་ཆ་ཁོ་རང་ནད་པ་བཟོ་བཞག་ད་ག་ནང་བཞིན་གྱི་ཤིང་ནགས་དང་དེ་ཚོ་ཚང་མ་ང་ཚོ་གི་སྐྲ་དང་དེ་ཡན་ལག་དང་ཉིང་ལག་ནང་བཞིན་རེད། དེ་ཚོ་ཚང་མ་མི་གི་འདོད་རྔམ་གང་གི་ཚང་མ་དེ་བཀག་བཅད་བཞག་དགོས་རེད་བ། ད་ལྟ་བྱས་ཡོང་དུས་སྒང་ལ་ད་རང་བཞིན་གྱི་ཁོ་རླུང་དང་དེ་ག་རེ་གི་ཤོག་གི་ཡིན་ན་དེ་ཁོར་ཡུག་གི་རང་བྱུང་གི་ཁོར་ཡུག་གི་ཁོ་མ་འགྲོ་སྟངས་དེ་ཚང་མ་དེ་དཀྲུགས་བཞག་ཡོད་སོང་ཙང་། ད་དཀྲུགས་དུས་སྒང་ལ་ཁོ་ག་རེ་ཡིན་ན་འབྱུང་བ་གི་འགྲོ་སྟངས་དེ་ཚང་མ་དེ་འཁྲུག་དགོས་རེད་བ། དེ་འཁྲུག་ཡ་བཟོ་ཡ་ཚང་མ་དེ་མི་གི་འདོད་རྔམ། འདོད་ཆུང་ཆོག་ཤེས་བྱས་ཙང་ནང་ཆོས་ནང་ལ་འདོད་ཆུང་ཆོག་ཤེས་ཟེར་ཡ་དེ། ཕྱི་ཁོར་ཡུག་ལ་ཕན་པ། ནང་བཅུད་ཀྱི་སེམས་ཅན་ལ་ཕན་པ། ཚང་མ་ཅིག་ཡོད་རེད། ཁ་ཤས་ཁ་ཤས་འདོད་ཆུང་ཆོག་ཤེས་བྱས་ན་ད་ང་ཚོ་དཔལ་འབྱོར་ག་འདྲ་ཅིག་བསགས་དགོས་རེད། སྒོར་མོ་ག་འདྲ་ཅིག་བསགས་དགོས་རེད། ཁྱེད་རང་ཚོ་ལ་སྒོར་མོ་མ་བསགས་ཟེར་གི་མི་འདུག་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་གསུང་གི་ཡོད་རེད་མ་གཏོགས་སྒོར་མོ་མ་བསགས་གསུང་གི་མི་འདུག་འདོད་པ་ཆུང་ཆུང་བྱེད་དགོས་རེད། ཚད་ལས་བརྒལ་བའི་འདོད་པ་བྱེད་ཀྱི་ཡོད་མ་རེད་ཟེར། དོན་དག་དེ་གསུང་གི་ཡོད་རེད་མ་གཏོགས་འདོད་པ་མ་བྱེད་གསུང་གི་མི་འདུག་བྱས་ཙང་འདོད་ཆགས་ཟེར་དེ་ཚད་ལས་བརྒལ་བའི་འདོད་པ་ཅིག་རེད་འདུག་འོ་འདི་ཡིན་དུས་སྒང་ལ། ད་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ནམ་རྒྱུན་ནས་དཔེ་ག་རེ་བཞག་དགོས་རེད་ཟེར། འདོད་ཆགས་ཟེར་ཡ་དེ། དཔེར་ན་ང་ཚོ་ཁུག་མ་འདྲ་བོ་ཅིག་ཡིན་པ་ན་རྐུབ་རལ་འགྱོ་ཅིག་རྐུབ་རལ་འགྱོ་ཅིག་གི་ནང་བཞིན་ཅིག་འོ་དེ་ཁོ་ཟེར་ནས་དེ་ནང་ལ་ཅ་ལག་འགྲོ་སློང་ས་འགྲོ་དེ་བ། ཡོད་ཁ་ནས་མར་བླུགས་དེ་ག་རྐུབ་ནས་མར་ཟ་འགྲོ་གི་ཏག་ཏག་དེ་ཟེར་ནས། ཁུག་མ་དེ་ཡར་ཁེངས་ཡ་ཁྱོན་ནས་ཡོད་མ་རེད། ད་ངས་ཁུག་མ་དེ་ཁེངས་བཅུག་གི་ཡིན་བསམ་ནས་དེ་ནང་ལ་ག་ཚོད་བླུགས་བཞག་པ་ཡིན་ན་ཁུག་མ་ཡར་ཁེངས་ཡ་ཁྱོན་ནས་ཡོད་མ་རེད། ང་ཚོ་གི་ཅིག་གི་འདོད་ཆགས་དེ་ཁུག་མ་རྐུབ་རལ་འགྱོ་ནང་བཞིན་ཅིག་རེད་འདུག་ཁོ་ག་ཚོད་ཡོད་པ་ཡིན་ན་ག་ཚོད་བྱས་པ་ཡིན་ན་ཁོ་ལ་ཚིམ་ཡ་དང་དེ་འདྲ་ད་འགྲིག་སོང་ད་ཡིན་ནི་ཚོང་དེ་ཁྱོན་ནས་མི་དགོས་ཁྱོན་ནས་ལབ་གི་མི་འདུག་དགོས་དགོས་དགོས། ད་ལྟ་དགོས། མང་པོ་དགོས། ཡག་པོ་དགོས། བཟང་པོ་རྫིག་པོ་དགོས་རྐྱང་རྐྱང་རེད་འདུག་ང་ཚོ་གི་འདོད་ཆགས་དང་། འོ་དེ་ཡིན་དུས་ཁོ་ཁུག་མ་རྐུབ་རལ་འགྱོ་ནང་བཞིན་ཅིག་རེད། ད་ང་ཚོ་ཕྱི་ལོགས་ལ་གཟུགས་ཅན་འདྲ་བོ་ཡིན་པ་ན་དེ་ནང་བཞིན་ཅིག་རེད། ཡིན་ན་ཁོ་ཤེས་པ་དེ་ལ་ཡ་ཁོ་གཟུགས་ཅན་མེད་སོང་ན་མ་ཚིམ་པའི་རང་བཞིན་ཅིག་ཚིམ་པ་མེད་པའི་རང་བཞིན་ཅིག་རེད་བ་རེད་འདུག་ཁོ་ཚད་ལས་བརྒལ་བའི་ཆེད་དེ་བྱས་ནས་དེ་ནི་འདོད་པ་ཟིག་འགྲོ་འོང་དུས་སྒང་ལ་འདོད་ཆགས། འོ་ད་དེ་འདྲ་ཞིག་རེད། ཡ་ད་འོ་དེ་ཡིན་དུས་སྒང་ལ་ཡ་ངེས་པར་དུ་ང་ཚོ་ཁོར་ཡུག་སྲུང་སྐྱོབ་དང་ག་རེ་ལ་དགོས་ཀྱི་ཡོད་པ་ཡིན་ན་ད་ཁོ་ཚད་བཀག་ག་རེ་བྱེད་དགོས་རེད་ཟེར་ཏེ་རང་རང་སོ་སོ་གི་འདོད་པ་དེ་ཚད་བཀག་བྱེད་དགོས་ཀྱི་རེད་ཟེར། འོ། ད་ལྟ་སྡོམ་གཅིག་བརྒྱབ་ནས་ག་རེ་ཡང་ཁ་ཤས་ཀྱིས་ཞུ་གི་འདུག་ཟེར། དཔེར་ན་ཚན་རིག་པ་ལ་ཟེར། རྡུལ་ཕྲན་མཚོན་ཆ་ལ་སོགས་པ་དང་ད་དེ་འདྲའི་འདྲ་མི་འདྲ་བཟོ་ཡག་གི་ཐབས་ལམ་ཚང་མ་དེ་ཚན་རིག་པ་ལ་ཡོད་རེད། ཡིན་ན་ད་དེ་རིང་སང་ཉིན་རྡུལ་ཕྲན་མཚོན་ཆ་ད་ཞེད་སྣང་ཚ་བོ་འདུག་དེ་བཀག་དགོས་ཀྱི་འདུག་ཟེར་ན་དེ་བཀག་པའི་ཐབས་ལམ་དེ་ཚན་རིག་པ་ལ་ཡོད་རེད་པས་ཟེར་ན་ད་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱལ་ཁབ་ཅིག་གིས་ཅིག་སྟོབས་ཆེན་པོ་གི་ཆུང་ཆུང་ལ་དབང་ཡོད་བྱས་ནས་ཁྱེད་རང་ཚོ་དེ་བཟོ་མི་ཆོག་ཟེར་ནས་དབང་ཡོད་བཤད་ཀ་བྱེད་ཀྱི་འདུག་བཀག་ཐུབ་ཀྱི་མི་འདུག་ད་དེ་བཀག་པ་ལ་ག་རེ་དགོས་ཀྱི་རེད། ང་ཚོ་མི་རེ་ངོ་རེ་གི་ཁོང་ཁྲོ་དེ་ཏོག་ཙམ། ཞེ་སྡང་དེ་ཏོག་ཙམ་ཤུགས་ཆུང་རུ་བཏང་བཞག་པ་ཡིན་ན། ཁོ་ཡོད་མ་ཡོད་སྐད་ཡོད་མ་རེད། རྡུལ་ཕྲན་མཚོན་ཆ་པའི་ཁང་པ་གང་ཡོད་པ་ཡིན་ན་ཡང་མི་གི་ཁོང་ཁྲོ་དེ་ཏོག་ཙམ་ཤུགས་ཆུང་རུ་འདུག་མི་རང་བཞིན་གྱི་ཁོ་བྱམས་བརྩེ་ལྡན་པ་ཅིག་བཟོ་ཐུབ་པ་ཡིན། ཁོ་སྤྱི་ཚོགས་རང་བཞིན་གྱི་བྱམས་བརྩེ་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན་ཕར་ཕྱོགས་ལ་རྡུལ་ཕྲན་མཚོན་ཆ་ག་ཚོད་ཡོད་ན་ཡོད། ཁོ་མེད་པ་དང་ཆ་རེད། ད་དེ་མ་ཚད་ང་ཚོ་ཁོང་ཁྲོ་དང་དེ་ཚོ་རང་བཞིན་བཞག་དེ་ནས་ཁྱེད་རང་ཚོ་བཟོ་ཆོག་གི་མ་རེད། ཁྱེད་རང་ཚོ་བཟོ་ཆོག་གི་མ་རེད། ག་ཚོད་ལབ་པ་ཡིན་ན་དེ་ཕན་གི་མ་རེད་དེ། རེད་བ་ཡ། འོ་དེ་བཀག་པའི་ཐབས་ལམ་དེ་ཁོ་ཚོ་ལ་ཡོད་མ་རེད། འོ་ད་དེ་འདྲ་གསུང་གི་འདུག་འོ་དེ་ཡིན་དུས་སྒང་ལ་ད་ང་ཚོ་ལ་གང་ཅིག་ཕན་ཐོགས་ཡོད་པ་དེ་ག་རེ་རེད་ཟེར་ན་གཙོ་བོ་གཙོ་བོ་དེ་ནང་གི་བསམ་བློ་ལ་འགྱུར་བ་ཅིག་བཏང་བ་ཡིན་ན་བཏང་ཐུབ་པ་ཡིན་ན་དེ་གི་ཐོག་ནས་ང་ཚོ་ལ་གང་འདོད་པའི་བདེ་བ་ཅིག་ཐོབ་ཐུབ་ཡག་གི་རེ་བ་ཅིག་འདུག་ཟེར་ནས་ད་དེ་གསུང་གི་ཡོད་རེད། འོ་དེ་ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་དོན་དག་འོ་དེ་རེད། ད་ང་ཚོ་དེ་ལས་ཕར་འཕྲོས་ནས་ད་འཇིག་རྟེན་ཕྱི་མ་ཡོད་དང་མེད་ཀྱི་སྐད་ཆ་དེ་དེ། ད་དེ་རིང་སང་ཉིན་ཡང་ང་ཚོ་ཁྱེད་རང་ཚོ་ཡིན་ན་དེ་དེབ་འདྲ་མི་འདྲ་ཀློག་ཤེས་ཀྱི་ཡོད་སོང་། དབྱིན་ཇི་ཤེས་ཀྱི་ཡོད་སོང་། དེ་སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་དེ་དེབ་དེ་ཚོ་ཀློག་དང་། དེ་ཚོ་ལ་བལྟས་ནས་དེ་ཁོ་ཚོ་ལ་སྐྱེ་བ་སྔ་མ་ཡོད་ཆོག་སྐྱེ་བ་སྔ་མ་དེ་ཤི་ནས་མེད་པ་མ་འགྲོ་ནས་ད་ལྟ་གི་མི་གཅིག་ལ་སྐྱེས་ནས་ཁོ་སྔ་མ་གི་གང་བྱས་པ་དེ་དྲན་གྱི་ཡོད་པ་ཡིན་ན། ད་ང་ཚོ་ཤི་ནས་ཡང་སྐྱེ་བ་ཕྱི་མ་ལ་མི་འགྲོ་བའི་རྒྱུ་མཚན་ག་རེ་བཤད་དགོས་འདུག་ཡང་དེ་ཚོ་ལ་ང་ཚོ་དྲི་བ་ཅིག་རེད་བ། རེད་བ་ཡ། འོ་དེ་ངེས་པར་དུ་བལྟ་དགོས་འདུག་ཡ་ད་འཆི་བ་མི་རྟག་གི་སྐོར་ལ་དེ་འདྲ་ཅིག་རེད། ད་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་དེ་འདྲ་ཅིག་ད་དེའི་འོག་ཏུ་ལ་ག་རེ། ལས་རྒྱུ་འབྲས་ནི་མདོ་བསྟན་བཅོས་མང་པོར། ད་མདོ་དང་བསྟན་བཅོས་མང་པོ་ནང་ལོགས་ལ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་བ། ད་དེ་ངེས་པར་དུ་འདི་ཚིག་གཉིས་པོ་དེ་ངོས་འཛིན་བྱེད། སོ་སོ་གི་ལས་ཀ་དེ་སྐྱ་བྱས་མེད་པ་ཡིན་ན་ནི། སོ་སོ་གི་དེ་གི་ཅིག་ག་རེ་ཟེར། ང་ཚོ་དེ་རིང་སང་ཉིན་གོ་བདེ་པོ་བྱས་ན་དེ་གི་ཆད་པ་ཉེས་པ་འདྲ་བོ་དང་ཁྲིམས་ཁང་འདྲ་བོ་དེ་དེ་འདྲ་ལ་འགྲོ་དགོས་ཡ་ཡོད་མ་རེད། ད་སོ་སོ་ལས་ཀ་ལས་སྡུག་སྐྱ་ཅིག་བྱས་ཡོད་པ་ཡིན་ན་ནི་ནམ་ཞིག་གི་ཚེ་ན་སོ་སོ་ལ་ཁྲིམས་ཆད་པ་ལ་སོགས་པ་དེ་འདྲ་ཡ་ཕོག་གི་རེད། ང་ཚོ་རྒྱལ་ཁབ་ཀྱི་ཁྲིམས་བྱས་ན། ད་ང་ཚོ་ལས་རྒྱུ་འབྲས་ཀྱི་སྐད་ཆ་དེ་བཤད་པ་ཡིན་ན་དེ་གི་རྣམ་སྨིན་དེ་ལ་ཡང་སོ་སོ་ལས་སྡུག་སྐྱ་ཅིག་བྱས་ཡོད་པ་ཡིན་ན་དེ་གི་རྣམ་སྨིན་སྡུག་བསྔལ་དེ་ནམ་ཞིག་གི་ཚེ་ན་མྱོང་གི་རེད། ད་ལས་ཀ་སྡུག་སྐྱ་བྱས་མེད་པ་ཡིན་ན་ནི་སོ་སོ་གི་རྣམ་སྨིན་སྡུག་བསྔལ་མྱོང་དགོས་ཡ་ཡོད་མ་རེད། ད་དོན་དག་དེ་གསུང་དགོས། བཞི་པའོ། ཞེས་གསུངས་པ་འདི་ནི་སོགས་ལ་སློབ་སྦྱོང་དང་འབྲེལ་ཉམས་ལེན་བྱས་ན་འདི་ཕྱི་དོན་དང་ལྡན་པར་འགྱུར་རོ། འོ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་དེ་ནི་དེ་ལ་བརྟེན་ནས་ཡོང་གི་རེད། ད་ངས་ཁྱེད་རང་ཚོ་ལ་ཡང་གཅིག་ཞུ་དགོས་འདུག་ཡང་གཅིག་ག་རེ་བཤད་དགོས་འདུག་ཟེར། ལས་རྒྱུ་འབྲས་ཟེར་ཡ་དང་ང་ཚོ་རྒྱུ་དང་འབྲས་བུ་གི་འབྲེལ་བ་ཟེར་དེ་གཉིས་ཁྱེད་རང་ཚོ་ཁྱད་པར་ཅིག་ཤེས་དགོས་འདུག་ཟེར། དཔེར་ན་ང་ཚོ་དུ་བ་དེ་མེ་ལ་བརྟེན་ནས་སྐྱེ་དགོས་རེད། ཡིན་ན་དེ་ལས་རྒྱུ་འབྲས་ཀྱི་སྐད་ཆ་ཅིག་བཤད་དགོས་ཀྱི་རེད་པས་ཟེར་ན་དེ་ལ་ལས་རྒྱུ་འབྲས་ཀྱི་སྐད་ཆ་ཡོད་མ་རེད། ཁོ་གཉིས་རྒྱུ་འབྲས་ཙམ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་མེ་ཏོག་གི་ས་བོན་ལ་བརྟེན་ནས་མེ་ཏོག་སྐྱེ་དགོས་རེད། གྲོ་གི་ས་བོན་ལ་བརྟེན་ནས་གྲོ་སྐྱེ་དགོས་རེད། དེ་ཚོ་རྒྱུ་འབྲས་ཀྱི་སྐད་ཆ་མ་རེད། ག་རེ་ལས་འབྲས་ཀྱི་སྐད་ཆ་བཤད་ཡ་ཡོད་མ་རེད། དེ་ཚོ་ཁོ་རྒྱུ་འབྲས་ཙམ་རེད་མ་གཏོགས་ལས་འབྲས་ཟེར་དེ་མ་རེད། ད་ག་ནང་བཞིན་ང་ཚོ་འོ་ན་ལས་འབྲས་ཟེར་དེ་གཙོ་བོ་གཙོ་བོ་སེམས་ཅན་གྱི་རྒྱུད་ལ་ཚུར་བསམ་བློ་བཏང་དགོས་རེད། ད་སེམས་ཅན་གྱི་རྒྱུད་ལ་ཚུར་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོ་ད་ཁོ་སོ་སོ་ཤ་ཟ་འདོད་ཡོད་པ་བྱས། ཤ་ཟ་འདོད་ཡོད་པ་བྱས་ནས་ཕར་ཕྱོགས་ནས་ཅིག་སོ་སོ་གི་སེམས་ཅན་ཅིག་བསད། བསད་ནས་དེ་ཤ་ཟ་བའི་སྐབས་ལ་ང་ཚོ་ལ་བདེ་བ་ཡོང་གི་འདུག་སེམས་ཅན་སོ་སོ་ཤ་ཟ་འདོད་ཡོད་རེད། ཤ་ཟ་འདོད་ཀྱི་དབང་གིས་སེམས་ཅན་བསད་རེད། བསད་ནས་སོ་སོ་ཤ་ཟ་གི་ཡོད་རེད། ཤ་ཟ་དུས་སྒང་ལ་སོ་སོ་ལ་བདེ་བ་ཅིག་ཡོང་གི་འདུག་འོ་ན་དེ་ཁོ་སྲོག་བཅད་པ་ལ་བརྟེན་ནས་ཁོ་ལ་བདེ་བ་ཡོང་རེད་པས་ལབ་ན། བྱས་ཙང་ད་དེ་ག་རེ་ཟེར། ཁོ་ཤ་ཟ་བའི་བདེ་བ་དེ་ད་གི་སེམས་ཅན་བསད་ནས་དེའི་ཤ་ཟ་བ་ལ་བརྟེན་ནས་ཡོང་དགོས་རེད། དེ་ག་རེ་ཟེར། རྒྱུ་འབྲས་ཀྱི་འབྲེལ་བ་ཙམ་རེད་མོ། དེ་ལ་ལས་འབྲས་ཟེར་ནས་བརྩི་ཡ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་དཔེར་ན་མི་བསད་ས་འགྲོ་བ་ཡིན་ན་ཁྲིམས་ཁང་ནང་འགྲོ་དགོས་ཀྱི་འདུག་ཁྲིམས་ཁང་ནང་འགྲོ་ནས་ལོ་10་20་བསྡད་ནས་ཡར་ཡོང་པ་ཡིན་ན། འོ་ན་དེ་མི་བསད་པའི་ལས་ཀྱི་རྣམ་སྨིན་དེ་ཁོ་ཏག་ཏག་བཏགས་སོང་བ་རེད་པས་ཟེར་ན། དེ་བཏགས་སོང་བ། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཁོ་དེ་གི་རྒྱུ་འབྲས་ཀྱི་འབྲེལ་བ་དེའི་ཐོག་ནས་ཁོ་མི་བསད་པ་ལ་བརྟེན་ནས་ཁོ་ཁྲིམས་ཁང་ལ་འགྲོ་དགོས་ཡ་དེ་ཉིད་རྒྱུ་འབྲས་ཀྱི་འབྲེལ་བ་ཙམ་རེད། ད་ལས་འབྲས་ཟེར་དེ་ག་རེ་རེད་ཟེར་ཏེ། མི་བསད་པའི་ཁོ་ལས་སྡིག་སྐྱག་ཅིག་བསགས་ཡོད་པ་དེ་སེམས་ཅན་གྱི་སྒང་ལ་བག་ཆགས་དེ་ཏག་ཏག་བཞག་བསྡད་ཡོད་རེད། ཁོ་དེ་བཤགས་སྡོམ་མ་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན། ཁོ་དེ་གི་རྣམ་སྨིན་དེ་ཏག་ཏག་མྱོང་དགོས་རེད། ཁོ་བྱས་པ་རྒྱུ་མཐུན་དེ་ལ། མྱོང་བ་རྒྱུ་མཐུན་དེ་ལ། སོ་སོ་ག་རེ་ཟེར་ཉི་མའི་མི་ལ་སྐྱེ་བ་ཡིན་ན་ཡང་ཚེ་ཐུང་ཐུང་བྱས་ནས་ཤི་འགྲོ་ཡ། མི་ལ་སྐྱེ་བ་ཡིན་ན་ཚེ་ཐུང་ཐུང་མ་ཆགས་པ་ཡིན་ན་སེམས་ཅན་བསད་པ་ལ་ཧ་ཅང་གི་དཔེ་རང་བཞིན་གྱི་འགལ་རྐྱེན་ཆེན་པོ་ཡོད་པ་དེ་འདྲ་ཡོང་གི་འདུག་འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་ཀ་ཁོ་སྲོག་གཅོད་པའི་དབང་གིས་དེ་འདྲ་ཡོང་གི་ཡོད་རེད། ད་དེ་གི་དཔེ་སྲོག་གཅོད་དེ་ལ་ཡང་སྲོག་གཅོད་ཆེན་པོ་བྱས་ན་དམྱལ་བ་ལ་སྐྱེ་བ། སྲོག་གཅོད་འབྲིང་ཆེན་པོ་ཟེར་དུས་ཀ་ག་རེ་རེད་ཟེར། སོ་སོ་ཀུན་སློང་དང་ཕར་ཕྱོགས་དཔེ་སེམས་ཅན་བསད་སྟངས་དང་། ད་སྦྱོར་དངོས་མཇུག་གསུམ་ཕར་ཚུར་ཤུགས་དྲག་པོ་གི་ཐོག་ནས་བྱས་པ་ཡིན་ན་ནི་དམྱལ་བ། ད་འབྲིང་བྱས་པ་ཡིན་ན་ཡི་དྭགས། ད་ཆུང་ངུ་བྱས་ན་དུད་འགྲོ། འོ་ད་དེ་འདྲ་ཡོང་གི་ཡོད་རེད། ཁོ་གི་རྣམ་སྨིན་དེ་ལ། འོ་དེ། དེ་ནི་གང་ལ་རྣམ་སྨིན་དང་ཡང་དེ་རྒྱུ་འབྲས་ཀྱི་འབྲེལ་བ་དང་དེ་འདྲ། ད་ནང་བཞིན་དཔེར་ན་ངས་སྒོར་མོ་འབུམ་ཞིག་ཙམ་རྐུ་མ་འདྲ་བོ་ཅིག་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན། རྐུ་མ་བརྒྱབ་ནས་ང་མ་ཡིན། ང་ཡིན་པ་མི་གཞན་དག་གིས་ཧ་མ་གོ། དེ་དེ་ངས་དཔེ་ཅིག་འཁྱམ་འཁྱམ་འགྲོ། ཅ་ལག་ཉོ། མགྲོན་ཁང་དང་དེ་འདྲ་འགྲོ་ནས་ཅིག་སྐྱིད་པོ་བཏང་བ་ཡིན། རྐུ་མ་བརྒྱབ་ནས་སྐྱིད་པོ་བཏང་ཡ་རག་སོང་། རེད་བ། དེ་ག་རེ་རེད་ཟེར། ཁོ་དེ་འབྲས་བུ་རྒྱུ་འབྲས་ཀྱི་འབྲེལ་བ་ཙམ། ཅིག་བསམ་བློ་བཏང་ན་མ་གཏོགས། ཡང་ང་ཚོ་པར་རིས་པར་རིས་ང་ཚོ་སྤྱི་ཚོགས་ནང་ལ་ཡང་པར་རིས་པར་རིས་དེ་འདྲ་ཡོང་གི་འདུག་ང་མི་ཚེ་གང་པོ་ལ་ཡང་དངོས་གནས་དྲང་གནས་སོ་སོ་དཔེ་བླ་མ་དཀོན་མཆོག་ཅན་ཡིན། དངོས་གནས་དྲང་གནས་ཅིག་དཔེ་ལས་རྒྱུ་འབྲས་ནང་བཞིན་ཅིག་ལས་རྒྱུ་འབྲས་དང་མཐུན་པ་བྱས་ནས་ང་ལས་ཀ་ཅིག་བྱས་ཡོད། ད་ཡིན་ན་ཡང་ང་ལ་སྡུག་པོ་རྐྱང་རྐྱང་མ་གཏོགས་ཡོང་གི་མི་འདུག་ཡང་མི་ཚང་ཅི་ཅི་ཅི་མ་མ་ཁོ་ཁོ་དེ་ཚོ་ཁོ་ཚོ་དཔེ་ཁོ་ཚོ་དཔེ་འདྲ་མི་འདྲ་བྱེད་ཀྱི་འདུག་རྫུན་མ་བཤད་ཀྱི་འདུག་མི་མགོ་སྐོར་གཏོང་ད་ནང་ང་ཚོ་བོད་པ་ལ་ཡིན་ན་ཁོ་ཚོ་བླ་མ་ལ་ཐམ་ཚང་དགོས་ཡོད་རེད། དགོན་པ་གཏོར་ཡོད་རེད། ཅི་བྱས་ཡོད་རེད། ཡ་ལས་ཀ་སྡུག་ཅག་ཚང་མ་བྱས་ཡོད་རེད། ཁོ་ཚོ་ལ་ནི་ཡག་པོ་རྐྱང་རྐྱང་ཡོང་གི་འདུག་ཕལ་ཆེར་ལས་རྒྱུ་འབྲས་ཟེར་ཡ་དེ་ཕལ་ཆེར་བདེན་པ་ཡིན་ས་མ་རེད། དེ་ཟེར་ནས་ལས་རྒྱུ་འབྲས་ལ་སྐུར་བ་འདེབས་མཁན་མང་པོ་ཡོང་གི་འདུག་དེ་རྩ་བ་ཉིད་ནས་མ་རེད། ཧ་གོ་སོང་། ལས་རྒྱུ་འབྲས་བདེན་པ་མ་ཡིན་པའི་རྒྱུ་མཚན་མ་རེད། ད་ལྟ་ལ་དཔེར་ན་ང་འདྲ་བོ་ཞིག་གིས་དེ་འདྲའི་སྡིག་སྐྱག་བྱས་ནས་ང་ལ་བཟང་པོ་ཡོང་ཡ་དེ་ཡ། དེའི་བཟང་པོ་ཡོང་ཡ་དེ་ད་ལྟ་ཚེ་འདིའི་སྡིག་སྐྱག་བྱས་ཡ་དེ་གི་འབྲས་བུ་དེ་སྨིན་ཡོང་གི་ཡོད་མ་རེད། ང་ཚོ་ད་ལྟ་ང་ལ་ཅིག་སྐྱིད་པོ་བདེ་པོ་ཡོང་གི་ཡོད་པ་ཡིན་ན་དེ་སྐྱེ་བ་སྔ་མ་རྣམས་སུ་བསགས་པའི་ལས་དགེ་བ་ཅིག་གི་འབྲས་བུ་དེ་ད་ལྟ་ངས་མྱོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་གཞན་དག་དཔེ་བླ་མ་དཀོན་མཆོག་ཅིག་དངོས་གནས་ལས་རྒྱུ་འབྲས་དཔང་པོ་གི་ཐོག་ནས་སོ་སོ་ལས་ཀ་ཚུལ་དང་ལྡན་པ་བྱས་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཁོ་ལ་ཡ་དེ་སྡུག་པོ་བྱུང་བ་དང་། མི་ཚེ་འདི་ལ་སོ་སོ་གི་དེ་ནས་ཡ་རབས་བཟང་སྤྱོད་བྱས་དེ་ནས་ལས་རྒྱུ་འབྲས་དང་མཐུན་པ་གི་ལས་ཀ་ལས་ནས་དེ་གི་རྣམ་སྨིན་འདི་ལ་སྡུག་བསྔལ་མྱོང་བསྡད་གི་མ་རེད་བ། སྐྱེ་བ་སྔ་མ་རྣམས་སུ་སོ་སོ་གི་ལས་སྡུག་ཅག་བསགས་དེ་གི་རྣམ་སྨིན་དེ་མི་ཚེ་འདི་ལ་དེ་ནས་སྨིན་ཡ་དེ་ནས་མང་པོ་ཡོང་གི་རེད། འོ་དེ་ཡིན་དུས་གང་ལ་ང་ཚོ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་བསམ་བློ་བཏང་མཁན་ཅིག་ཡིན་སོང་། དེ་འདྲའི་སྐོར་ལ་ཡང་དེ་ཚེ་ཡ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བཞག་པ་ཡིན་ན་ཡང་དེ་ཚེ་སེམས་པ་དེ་དེ་ཚེ་གུ་ཡངས་པོ་དང་དེ་འདྲའི་ང་ཚོ་ནམ་རྒྱུན་ནས་ཨོ་ད་དེ་ལས་རྒྱུ་འབྲས་རེད་ཟེར་ཡ་འགྲོ། ལས་ཡིན་གྱི་རེད་ཟེར་ཡ་དེ་ཕྱོགས་གཅིག་ནས་དེ་ཚེ་ཡག་པོ་འགྲོ་ཡ་འདུག་རེད་བ། འོང་དེ། འོ་ད་དེ་གཅིག་བྱས། ཨ་ནི། ད་གཞན་ཡང་ལྟ་སྤྱོད་གཙང་མ་ཞིག་བྱ་ཚུལ་མདོར་བསྡུས་ན་ད། ང་ཚོ་ལྟ་བ་དང་སྤྱོད་པ་འདི་ཚོ་ཚང་མ་དང་གཙང་མ་ཅིག་དང་མི་གཞི་བཟང་པོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་མདོར་བསྡུས་བཞག་པ་ཡིན་ན་འདི་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གི་ལུགས་གཉིས་བསླབ་བྱ་ལས། འོ་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་ལུགས་གཉིས་བསླབ་བྱ་དེ་ད་འདི་ནས་མར་སང་ཉིན་ངས་མར་ཞུ་གི་ཡིན། དེ་གོ་བདེ་བ་ཡང་ཡོད་རེད། དེ་ཚེ་ལས་སླ་བོ་འདྲ་བོ་ཅིག་རེད། ད་རྣམ་པ་ཚོ་ཕར་འདི་ཁྱེར་འགྲོ་ནས་ཨ་ནི་ཤག་ལ་འགྲོ་ནས་དེ་དེ་རིང་མགོ་ནས་མར་ཡར་ཀློག་འོ་དེ་ནས་ཅིག་ཀློག་ནས་ཡང་སང་ཉིན་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་བཏང་རོགས་གྱིས། ད་ལྟ་དྲི་བ་དང་དེ་འདྲ་ཡོད་པས། གསལ་བོ་མ་ཆགས་པ་དང་དེ་འདྲ་དང་དྲི་བ་ཡོད་པས། དྲི་བ་འདུག་གསལ་བོ་མ་ཆགས་པ་འགྲོ་དང་ཡང་ངས་བཤད་པའི་སྐབས་ལ་མ་གོ་བ་འགྲོ་དེ་འདྲ་ག་རེ་འདུག་དྲི་བ་བཏང་དགོས་རེད་ད། དྲི་བ་ཡག་པོ་དེ་འདི་ཡིན་ཚུལ་མིན་ཚུལ་བརྗོད་གཞི་འདི་དང་འབྲེལ་བ་ཡོད་མི་དགོས། ཁྱེད་རང་ཚོ་དྲི་བ་ག་རེ་ནམ་རྒྱུན་ཁྱེད་རང་ཚོ་ཅིག་དོགས་པ་དང་དྲི་བ་ག་རེ་ཡོད་པ་ཡིན་ན་ཡང་བཏང་ཆོག་གི་རེད། ཧ་གོ་སོང་ང་། ནམ་རྒྱུན་གྱི་ཁོ་ག་རེ་ཡིན་ན་དྲི་བ་ཁྱེད་རང་ཚོ་དྲི་བ་བཏང་དེ་ངས་100%ལན་རྒྱབ་ཤེས་ཀྱི་ཟེར་གི་མེད་དོ། ཡིན་ན་ང་ཚོ་ཕན་ཚུན་བགྲོ་གླེང་བྱས་པ་ཡིན་ན་ཡང་ཁོ་གསལ་བོ་ཆགས་ཀྱི་རེད་བ། རེད་སོང་། འདི་དང་འབྲེལ་བ་ཡོད་པའམ་འབྲེལ་བ་མེད་པ་ག་རེ་ག་རེ་ང་རང་ ཚོ་ག་རེ་གི་ཅིག་དེ་འདྲ་ཡོད་པ་ཡིན་ན། ཡོད་པས། ཡ་དེ་མེད་པ་ཡིན་ན་ང་ཚོ་དེ་རེད་དེ་བཞག